དེ་ཡང་ཨ་ནི་དབུ་མ་འཇུག་པ་ལས། དང་པོ་ང་ཞེས་བདག་ནི་གཞན་བརྗོད་ཀྱི། བདག་གིས་འདི་ཞེས་དངོས་ལ་ཆགས་བསྐྱེད་པ། གཟུང་འཛིན་ཞེན་བྲལ་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེའི་རྒྱུ་གང་དེ་ལ་འདུད་གསུངས་ཏེ། ཨ་ལ་ཇི་སྐད་གསུངས་པ་ནང་བཞིན་གྱི། ད་བ་ཅིག་གི་རྣམ་པར་ཤེས་པ་ཟེར་ཡ་དེ་ཐོག་ནས་ཅིག་འདུ་ཤེས་ཡོད་བསྡད་པ། དེ་དང་འབྲེལ་བའི་ཚོར་བ་ཡོད་བསྡད་པ། དེ་འདྲའི་ཅིག་གིས་ད་ཆོས་གང་དང་གང་ཡིན་ན་ཡང་གང་ལྟར་སྡུག་བསྔལ་མི་འདོད་པ་དང་བདེ་བ་མི་འདོད་མཁན་ཅིག་ད་ཡོད་པ་རེད། སེམས་ཅན་སེམས་དང་སེམས་ལྡན་གྱི་ད་གང་ལྟར་ག་ཚོད་རེད། སྐྱེ་བོ་སུ་འདྲ་ཞིག་ཡིན་ནའི། གང་ཟག་ག་འདྲ་ཞིག་ཡིན་ན་ཡང་རང་གི་ངང་གིས་ནི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཅིག་དེ་འདྲ་འདྲ་བའི་ད་བདེ་སྡུག་གཉིས་པོ་དེ་རྒྱུ་རྐྱེན་མེད་པར་གློ་བུར་དུ་བྱུང་བསྡད་པ་ཅིག་མེད་དེ། རང་རང་རྒྱུ་དང་རྐྱེན་དེ་ནས་ཡོང་བསྡད་ཡ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྡུག་བསྔལ་གྱི་རྒྱུ་ཟེར་ཡ་དེ། སྡུག་བསྔལ་ཟེར་ཡ་དེ་ད་ག་ད་ཅིག་ལུས་ཚོར་ཡིན་ནའི་འདྲ། ཅིག་སེམས་ཚོར་ཡིན་ནའི་འདྲ། ག་ད་ཅིག་མི་བདེ་བ་ཡོང་བསྡད་ཡ་གི་ཡུལ་གཙོ་བོ་རུ་གོ་ད་གཞན་ལ་ཡང་གནོད་པ་བྱེད་བསྡད་ཡ། རྒྱུ་དེ་བསགས་པའི་གནས་སྐབས་ལ་ཡང་ཕ་རོལ་པོ་ལ་ཡང་ཅིག་སྡུག་བསྔལ་སྐྱེ་ཡ་ཅིག་ཡོང་གི་ཡོད་ན། དེའི་འབྲས་བུ་ལ་ཡང་རང་ལ་ཡང་སྡུག་བསྔལ་ཡོང་བསྡད་ཡ་ཅིག་དེ་ག་རེ་བྱས་སོང་ཟེར་ན་དེ་ཆོས་ཉིད་ཡིན་ཟེར། ད་དེ་འདྲ་ཡིན་པ་ཡིན་དུས་དེ་འདྲའི་གི་ད་སྡུག་བསྔལ་འདྲེན་ཡག་གི་ལས་ངན་པ་བསགས་ཡག་ཟེར་མཁན་དེ་སེམས་མ་དུལ་བའི་དབང་གིས་ཡོང་གི་ཡོད་རེད་པ། དེ་ཡང་ཡིན། དང་པོ་ང་ཞེས་བདག་ལ་བརྗོད་ཀྱི། བདག་གིས་འདི་ཞེས་དངོས་ལ་ཆགས་བསྐྱེད་པ་ཞེས་གསུངས་པ་ནང་བཞིན་གྱི་དེ་འདྲ་ཞིག་གི་ཐོག་ནས་ད་ལས་བསགས་ནས་ཡོང་བསྡད་ཡག་དེ་ཡང་ཡང་རྗེ་རིན་པོ་ཆེ་གིས་ལམ་སྒྲོན་ནང་གསུངས་པ་ནང་བཞིན་གྱི། ཤུགས་དྲག་ཆུ་བོ་བཞིན་གྱི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བས་ཕུར་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། ཟེར། ད་རྒྱུ་དེའི་རིགས་ཀྱི་ཐོག་ནས་ཡོང་གི་ཡོད་པ་རེད། དེའི་འབྲས་བུ་དེ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་བསྡམས་ཟེར་གསུངས་པ་ནང་བཞིན་གྱི། ད་གང་ལྟར་ཡིན། ཕུང་པོ་ལ་དམིགས་ནས། གང་ལྟར། ཕུང་པོ་བློ་ཡུལ་དུ་ཤར་བའི་ཐོག་ནས་ང་ཟེར་ཡ་ཅིག་དང་ཕོ་ལོག་ལ་ཤར་གྱི་ཡོད་པ་ཡིན་དུས་ཙང་ནས། སྔོན་ལ། ཨ་ནི་ཕུང་པོ་བློ་ཡུལ་དུ་ཤར་བའི་ཁ་ཐུག་ནས་གང་ལྟར་ཡིན། བདེན་གྲུབ་སྣང་བསྡད་ཡ་ཅིག་དང་རང་བཞིན་གྱིས་གྲུབ་པ་སྣང་བསྡད་མཁན་ཅིག་དང་། དེ་འདྲའི་འབྲས་བུ་དང་ཕུང་པོ་རང་བཞིན་གྱིས་གྲུབ་པ་སྣང་བསྡད་མཁན་དེའི་ཐོག་ནས་དེ་ལ་བརྟེན་ནས་བཏགས་བཞག་པའི་ང་ཅིག་བློ་ལ་ཡ། ང་ཚུགས་ཐུབ་པ་ཞིག་དང་བློ་ལ་ཤར་བསྡད་ཡ། དེ་འདྲའི་བྱུང་གི་ཡོད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ས་ནས། བདག་འཛིན་ལྕགས་ཀྱི་དྲ་བས་ཕུར་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་ལ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་བསྡམས་ཟེར། འོ་ན་དེ་ལ་བརྟེན་ནས་ད་ལས་བསགས། དེའི་ཐོག་ནས་ད་སྡུག་བསྔལ་ཟམ་མ་ཆད་པ་ཅིག་ཡོང་བསྡད་ཡ་དེ་སོང་བ་རེད། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་བསྡམས་གསུངས་བསྡད་ཡ་རེད། ད་སྡུག་བསྔལ་དེ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། འདུ་བྱེད་ཀྱི་སྡུག་བསྔལ་གསུངས་ཏེ། ད་དེའི་ནང་ནས་ང་རང་ཚོ་སངས་རྒྱས་པའི་ཆོས་པ་ཅིག་གིས་ད་འདུ་བྱེད་ཀྱི་སྡུག་བསྔལ་བསམ་ཡ་དེ་གཙོ་བོ་རེད་ཡ་རེད། དེ་ཡང་ཡིན་ན་དཔེ་ཆ་ཕལ་ཆེར་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས། འཁོར་བའི་ཉེས་བརྒྱ་སེམས་པའི་ཚུལ། མང་ཡང་སྡུག་བསྔལ་སྡུག་བསྔལ་གྱིས། འཇིགས་ནས་ཐར་འདོད་ཕྱུགས་ལའང་ཡོད། ཟག་བཅས་ཚོར་བ་བདེ་བ་ལས། ཡིད་འབྱུང་ཕྱི་རོལ་པ་ལའང་མཆིས། དེས་ན་འདུ་བྱེད་སྡུག་བསྔལ་གྱི། ག་ས་ཉེ་བར་ལེན་པའི་ཕུང་པོ་འདི། སྡུག་བསྔལ་སྒྲུབ་དང་སྒྲུབ་པའི་སྣོད། ནད་དང་འབྲས་དང་ཟུག་རྔུ་དང་། དམིགས་ནས་བསྒོམས་ན་བྱིང་ཡོད་ལ་ཟེར་ནས་གསུངས་པ་ནང་བཞིན་གྱི། ད་སྡུག་བསྔལ་གྱི་སྡུག་བསྔལ་དེ་ཡིད་སུན་པ་དུད་འགྲོ་ལ་ཡོད་པ་རེད། སྡུག་བསྔལ་གྱི་སྡུག་བསྔལ་དེ་ཐར་འདོད་ད་དུད་འགྲོས་ཀྱང་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། ཨ་ནི་འགྱུར་བའི་སྡུག་བསྔལ་དེ། འགྱུར་བའི་སྡུག་བསྔལ་སྡུག་བསྔལ་དུ་ཤེས་པའི་ཐོག་ནས་དེ་ལས་ཐར་འདོད། ཨ་ནི་ཆོས་འདི་ལས་ཕྱི་རོལ་དུ་གྱུར་པའི་མུ་སྟེགས་པ་ཅིག་བསམ་གཟུགས་ཀྱི་ད་ཏིང་ངེ་འཛིན་སེམས་ཀྱི་ཡོན་ཏན་དེ་འདྲའི་དོན་དུ་གཉེར་མཁན་ཚོས་ཨ་ནི་འོག་ས་ལ་ཡང་ཉེས་དམིགས་སུ་བལྟས་ནས་ཨ་ནི་གང་ལྟར་ག་ཚོད་རེད་པའི་འགྱུར་བའི་སྡུག་བསྔལ་འོ་དེ་ཚོའི་གྲས་དེ་ལ་མི་འདོད་པ་བལྟས་ནས་དེ་ལས་ཐར་འདོད་ད་མདོར་ན་ཚོར་བ་བཏང་སྙོམས་ཨ་ནི་དོན་དུ་གཉེར་ཡ་དེ་འདྲའི་ཡོང་གི་ཡོད་པ་རེད། བསམ་གཏན་བཞི་པ་ཡན་ཆད་ཀྱི། གང་ལྟར་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ང་རང་ཚོ་སངས་རྒྱས་པའི་ད་ཆོས་ཀྱི་འོ་ད་གོམས་ཡ་གཙོ་བོ་དེ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་རེད། ལས་དང་ཉོན་མོངས་པའི་གཞན་དབང་དུ་གྱུར་ནས་དེའི་དབང་གིས་གྲུབ་བཞག་པའི་ད་ཉེ་བར་ལེན་པའི་ཕུང་པོ་འདི་སྐྱེ་བ་བླངས་ཕྱིན་ཆད་ལ་ཡ་ཨ་ནི་ད་མ་འོངས་པ་ནས་སྡུག་བསྔལ་དེ་ག་ཡོང་ཡ། ད་ལྟ་སྡུག་བསྔལ་བསྟན་ཞིང་། མདོར་ན་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་ནང་ལོགས་ལ་ཡ་ཡིན། གང་ཟག་དེ། མདོར་ན་ཉེ་བར་ལེན་པའི་ཕུང་པོ་ལྔ་སྡུག་བསྔལ་བ་ཞེས་གསུངས་པ་ནང་བཞིན་གྱི་སྡུག་བསྔལ་བརྒྱད་བསམ་པའི་ཐོག་ཏུ་ད་གསུངས་བསྡད་ཡ་ད་དེ་དངོས་གནས་རེད་ཤག་སྐྱེ་བ་སྡུག་བསྔལ་གྱི་གནས་སུ་གྱུར་པའི་སྡུག་བསྔལ། སྐྱེ་བ་ཉོན་མོངས་ཀྱི་གནས་སུ་གྱུར་པའི་སྡུག་བསྔལ། སྐྱེ་བ་ནི་ག་རེ་ཡིན་ན་གནས་ངན་ལེན་རྗེས་སུ་འབྲེལ་བའི་སྡུག་བསྔལ་ད་འདི་གསུངས་བསྡད་ཡ། ད་དེ་འདྲ་འདྲ་བའི་ད་ལྟ་ནས་ཉེར་ལེན་གྱི་ཕུང་པོ་འདི་བླངས་ཕྱིན་ཆད་ལ་ཡང་བཀྲ་མི་ཤིས་པ་ཅིག་ཡོང་སྟེ། དེའི་རྩ་བ་རྩ་བ་རུ་དེ་ལུས་ཁོ་རང་སྡུག་དྲགས་པ་ཡིན་ཏེ། ཁོ་སྐྱེ་མཆེད་རྒྱུ་ཁོ་སྡུག་དྲགས་ཙང་ཁོ་ཡོང་གི་ཡོད་པ་རེད། ཨ་ནི་དེ་ནས་ཡང་ང་ཚོ་གཉིས་ཀྱི་ཁོང་མ་རིག་པ་ཟེར་ནས་མིང་ཁོ་རང་བཀྲ་མི་ཤིས་པ་དེ་རེད། ཤེས་པའི་ཐོག་ནས་ཨ་ནི་འོ་ག་ཡིན་ནའི་ཁོ་ཅིག་མུན་པ་སངས་བསྡད་པ་སོགས་ཅིག་མི་ཤེས་པ་སུ་ཟེར་ནས་དངོས་གནས་ཁོ་ཕ་གི་ད་ག་ཞུ་རུ་ཕ་གི་བཀྲ་མི་ཤིས་པ་ཞིག་བསྡད་པ་རེད། ད་དེ་འདྲ་ཞིག་ཡིན་དུས་ཙང་ནས་ང་རང་ཚང་མ་ལ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཁོ་རྒྱུ་མཚན་བསམ་མི་དགོས་པ་རང་གི་ནང་གི་ཡོད་རེད་དེ། ཡིན་ནའི་སྡུག་བསྔལ་ཡོང་བསྡད་ཡ་དེ། མ་རིག་པའི་དབང་གིས་མི་ཤེས་པའི་དབང་གིས་ད་ནི་བླང་དོར་མེད་པར་རྨོངས་བྱས་ད་ཡོང་བསྡད་ཡ་དེའི་རྩ་བ་དེ་ཕྱིན་ཅི་ལོག་དང་པོ་དེའི་དབང་གིས་ད་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ་འདི་གིས་དེ་འདྲའི་གི་ད་སྡུག་བསྔལ་རྩ་བ་བྱས་བསྡད་མཁན་གྱི་ཨ་ནི་རྨོངས་པ་མ་རིག་པ་ཟེར་བསྡད་ཡ་ད་དེ་ཨ་ནི་ཟློག་ཐབས་ཅིག་ད་དེ་མེད་པ་བཟོ་ཡ་ཅིག་གི་ད་བཅོམ་ལྡན་འདས་ཀྱི་ད་གསུང་གི་གཙོ་བོ་དེ་ནུས་པ་དེ་ད་དེའི་ཐོག་ནས་ཡོང་གི་ཡོད་པ། གསུང་གི་ཁྱད་ཆོས་དེའི་ཐོག་ནས་ཡོང་གི་ཡོད་རེད། ད་དེ་ལ་ཡ་ཕྱིན་ཅི་ལོག་གི་བློ་དེ་ལྡོག་པ་ལ་ཡ་བློ་དེ་ཇི་ལྟར་བཟུང་བ་ནང་བཞིན་གྱི་ཨ་ནི་ཡུལ་ལ་ཞེན་པའི་ཡུལ་དེ་ད་མེད་པ་ཅིག་ངེས་པའི་ཐོག་ནས། ད་ཕྱིན་ཅི་ལོག་གི་བློ་དེ་ལྡོག་པ་ཅིག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཕྱིན་ཅི་ལོག་གི་ལྟ་བ་ཞིག་སྐྱེ་བའི་ཐོག་ནས་ཕྱིན་ཅི་ལོག་གི་བློ་དེ་ལྡོག་པ་ཡ་དེ་འདྲ་ཡིན་པ་ཡིན་དུས་ལྟ་བ་ཟབ་མོ་དབུ་མའི་ལྟ་བ་ཟེར་ནས་ཞེ་པོ་ཅིག་གལ་ཆེན་པོ་ཆགས་ཡོད་རེད། ཨ་ནི་ལྷག་པར་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་ང་རང་ཚང་མ་ལོག་དེ་ཆུང་ཆུང་སྒང་ནས་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཟེར་ཡ་ཅིག་གི་སྣང་བ་ལ་འཆང་བསྡད་ཡ། ས་དགེ་བཀའ་རྙིང་རིས་སུ་མ་ཆད་པ། མདོར་ན་ལས་དང་དང་བཅས་པའི་ཨ་ནི་གསང་སྔགས་ད་ཉམས་ལེན་རྩ་རླུང་གི་ཉམས་ལེན་མང་པོ་ཅིག་ད་ཡོང་བསྡད་ཀྱི་ཡོད་རེད། ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ཕལ་ཆེར་ཅིག་ད་ཅིག་ད་ཆོས་བྱེད་དགེ་འདུན་ཞུ་དགོས་རེད། ད་གང་ལྟར་དེ་ད་ཕལ་མོ་ཆེ་ཕལ་ཆེར་འཚོ་བ་བརྟེན་ས་དེ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་སྐོར་ཅིག་ཐོག་ནས་ཕལ་ཆེར་འཚོ་བ་བརྟེན་གྱི་ཡོད་ཚུལ་ཧ་ལམ་ཧ་ལམ་ཆགས་བསྡད་ཀྱི་ཡོད་རེད། ཟེར་དེ་འདྲ་ཡིན་པ་ཡིན་དུས་གསང་སྔགས་ཀྱི་ཆོས་དཔེ་ཁྱབ་གདལ་ཆེ་དྲགས་པའི་ག་སོགས་རེད། ད་རྟགས་མཚན་དུ་བྱེད་པ་ཡ་ང་ཚོ་བོད་ཀྱི་ཆོས་ཟེར་ལབ་ན་འཆམ་འཁྲབ་བསྡད་ཡ་སོགས་ཅིག་ལ་ཅིག་དུང་དང་རྒྱ་གླིང་བཏང་བསྡད་ཡ་ཅིག་ཕལ་ཆེར་ཅིག་ཡོང་བསྡད་ཀྱི་འདུག་བ། རྩ་བ་དེའི་རིགས་ང་ཚོ་བོད་ལ་གསང་སྔགས་ཀྱི་ཆོས་ཞེ་པོ་ཁྱབ་བསྡད་ཡོད་རེད། ང་རང་ཚོ་མི་ཚོ་ཡིན་ནའི་ཚེ་དབང་ཡོད་རེད། དབང་ཡོད་རེད་ཟེར་ན་ཚང་མས་དཔེ་ཞེ་པོ་ཅིག་དགའ་པོ་བྱེད་བཞིན་བསྡད། ཁྲིད་ཡོད་ཟེར་ན་དེ་རང་མེད་རེད་ཟེར་ཅིག་ཡོང་བསྡད་ཡོད་རེད། ད་གསང་སྔགས་ཆོས་ཀྱི་ད་རུང་དགའ་པོ་ཡོད་པ་ཞིག་ནི་དབུ་མའི་ལྟ་བ་མི་མཐུན་པ་རེད། གསང་སྔགས་ཀྱི་ཆོས་ཉམས་ལེན་མ་བྱས་པ་བྱས་བྱས། ད་འདུག་སེ་བསྡད་མཁན་ཞིག་ནི་དབུ་མའི་ལྟ་བ་མ་བྱུང་ནས་ཁོ་རང་གནས་སྐབས་གཅིག་པུ་ག་ལ་གང་འཚམ་ཅིག་ཁོ་ད་ཉམས་ལེན་བྱེད་ཐུབ་ཡ་ཡོང་མདོག་ཁ་པོ་རེད། གསང་སྔགས་ཀྱི་ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན། གསང་སྔགས་ཀྱི་ཆོས་ལ་མོས་པ་ཡོད་པ་ཅིག་ཡིན་པ་ཡིན་ན། དབུ་མའི་ལྟ་བ་ཟེར་ཡ་དེ་མ་ཤེས་པ་ཐབས་མེད་དེ་གི་ཅིག་ད་འདི་ནི་ང་ཚོ་ཨུ་ཚུགས་རྒྱག་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་ཤག་དེ་བཞིན་དུ་ད་གསང་སྔགས་རྡོ་རྗེ་ཐེག་པའི་ཆོས་དེ་རྣམ་མཁྱེན་ཐོབ་ཡག་གི་ད་ཐུན་མོང་མ་ཡིན་པའི་ད་ཉེ་རྒྱུ་གཅིག་པ་ཡིན་དུས་ཙང་ནས། དེའི་རྣམ་མཁྱེན་ཐོབ་ཡག་གི་རྒྱུ་རུ་འགྲོ་དང་མི་འགྲོ་ཟེར་ཡ་དེ་བསམ་པ་བཟང་པོ་བྱང་ཆུབ་སེམས་ཀྱིས་ཟིན་པ་དེ་དེ་ལ་རག་རེད། བྱང་ཆུབ་སེམས་ཡོད་མེད་ཁོ་ནའི་རྗེས་སུ་འགྲོ་བ་ཡིན་དུས་ཙང་ནས། ཐར་པའི་གཞན་བྱེད་པའི་བྱང་ཆུབ་སེམས་ཟེར་ཡ་དེ་ལ་ཡ་ད་ང་རང་ཚོ་བློ་སྦྱོང་ཡ་གལ་ཆེན་པོ་ཟེར་ཡོད་དེ་ན། བྱང་ཆུབ་སེམས་ཉམས་ལེན་བྱེད་ཡ་དེ་དང་འབྲེལ་ཡོད་པའི་ཟབ་མོ་དབུ་མའི་ལྟ་བ་ཉམས་ལེན་བྱེད་ཡ། ཡང་དབུ་མའི་ལྟ་བ་ལ་ཡང་གོ་བ་ཡག་པོ་ཆགས་པ་ཡིན་ན་བྱང་ཆུབ་ཟེར་ཡ་ཅིག་ཡོང་སྲིད་པ་ཡིན་པ་ཅིག་སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་ད་ང་ཚོ་འཁོར་བ་ལ་འཁོར་ཡག་གི་རྒྱུ་རྩ་བ་དེ་ཕྱིན་ཅི་ལོག་བློ་ཡིན་པ་ཅིག་ཤེས་ཐུབ་བྱུང་ན། ཨ་ནི་དངོས་གནས་ཅིག་བྱང་ཆུབ་དོན་གཉེར་གྱི་བློ། གཞན་དོན་དོན་གཉེར་གྱི་བློ་ཡག་པོ་ཅིག་ཡོང་ས་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དབུ་མའི་ལྟ་བ་དེ་ཐོག་མཐའ་བར་གསུམ་གལ་ཆེན་པོ། མདོར་ན་དཔེ་སྐྱབས་འགྲོ་རྣལ་མ་ཞིག་ཡོང་བ་ལ་ཡང་ཕལ་ཆེར་ཅིག་ད་སངས་རྒྱས་ཀྱི་ཆོས་ཚུལ་ལ་ཤེས་ནས་མི་ཕྱེད་པའི་དད་པ་ཡོད་ཡག་གི་ཡ་དབུ་མའི་ལྟ་བ་གལ་ཆེན་པོ་ཆགས་ཡོད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་ཟབ་མོ་དབུ་མའི་ལྟ་བ་ཟེར་ཡག་དེ་མདོ་དང་སྔགས་ཀྱི་ད་ཉམས་ལེན་ག་འདྲ་བྱེད་ཡག་དེ་ཤིན་ཏུ་གལ་ཆེན་པོ་ཆགས་ཡོད། དེ་འདྲ་ཡིན་དུས་མི་ཤེས་ན་ཡང་ཨུ་ཚུགས་རྒྱག་དགོས་ཡ། མ་འཇོན་ན་ཡང་ད་ཨུ་ཚུགས་རྒྱབ་ནས་བྱེད་དགོས་ཡ། ག་ས་སོ་མེད་ཀྱི་སྙིང་གི་ལས་སོ་བ་ནང་བཞིན་བྱས་ནས་ད་ང་ཚོ་རིག་པ་སྒྲིམ་བྱེད་དགོས་ཡ་དེ་འདྲ་རེད་ཤག་དེ་ལྟར་ན་ད་སྐབས་སུ་བབ་པ་ཨ་ནི་རྗེ་རིན་པོ་ཆེ་གིས་ད་ཟབ་མོ་དབུ་མའི་ལྟ་བ་བསྟན་པ་འདི་ལ་ཡིན་ད་ལེགས་བཤད་རྨད་དུ་བྱུང་བ། ཨ་ནི་དྲང་ངེས་ལེགས་བཤད་སྙིང་པོ་ད་བཤད་ལུང་རྒྱུན་ཙམ་ཞིག་འབུལ་བ་ལ་ཡ། དེ་ནས། ད་རྣམ་རིག་པའི་ཨ་ནི་མདོ་སྡེ་དགོངས་འགྲེལ་ལ་བརྟེན་ནས། གཙོ་བོ་མདོ་སྡེ་དགོངས་འགྲེལ་ལ་བརྟེན་ནས་ཨ་ནི་རྣམ་རིག་པའི་ད་དབུ་མའི་ལྟ་བ་ཇི་ལྟར་ཡོད་པ་དེ་དེ་གསུངས་ཟིན། དེ་ནས་བློ་གྲོས་མི་ཟད་པའི་མདོ་ལ་བརྟེན་པའི་ད་དབུ་མའི་ལྟ་བ་ད་ངོ་མ་དེ་ཨ་ནི་ད་སྟོན་པའི་ག་སོགས་སྡེ་ཚན་དེ་བྱས་ནས་ད་དེ་ལ་ཡང་ནང་གསེས་ཀྱི་རྩ་བ་ནི་ག་སོགས་ཀྱི་འཁོར་ལོ་བར་པའི་ད་མདོ་ཡི་རྗེས་སུ་འབྲངས་ནས་གང་ལྟར་ཆོས་ཐམས་ཅད་པའི་ བདེན་པར་མ་གྲུབ་པའི་ཞལ་གྱིས་བཞེས་མཁན་ཡིན་པ་བཅུ་ལ་ཡང་ནང་གསེས་ཀྱི་ཡང་ག་ཞུ་དགོས་རེད། ལྟ་བའི་ཟབ་ཁྱད་མི་འདྲ་བ་ཞིག་རེད་བ། མཆོག་དམན་གྱི་ཁྱད་པར་ནང་གསེས་ཤིག་ཐོན་བསྡད་ཡོད་ཙང་། ད་དེ་འདྲ་ཡིན་པའི་ཡིན་དུས་ང་ཚོ་དེ་ག་རེ་བ་ཡ། དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་ཟེར་གསུངས་བཞག་པའི་དབུ་མ་རང་རྒྱུད་པའི་གྲུབ་མཐའི་རྣམ་གཞག་གསུང་ཡག་དང་། ད་དེ་ལ་ཡང་སློབ་དཔོན་ཡོན་ཏན་དང་ཞི་བ་འཚོ་བྱས་ད་ཞི་བ་འཚོས་གཞུང་གིས་གསུང་གི་ཡོད་པ་རེད། ད་དེ་ལ་ད་དེའི་མཚམས་ཀྱི་བཞི་པ། དོན་དམ་པར་ཡོད་པ་འགོག་པའི་རིགས་པའི་གཙོ་བོ་གང་ལ་ཕྱིར་བསྟན་པ་དེ་ལ་གཉིས། རིགས་པའི་དགག་བྱ་ངོས་བཟུང་བ་དང་། དེ་ཇི་ལྟར་འགོག་པའོ། དང་པོ་ནི། གལ་ཏེ། ཆོས་རྣམས་ལ་རང་གི་མཚན་ཉིད་ཀྱིས་གྲུབ་པའི་རང་བཞིན་ཙམ་ཞིག་ཐ་སྙད་དུ་འདོད་ན། ད་གོང་གི་གཞུང་འདིའི་སྟེང་གི་ད་ལྟ་དབུ་མ་པ་རིགས་གཅིག་གིས་ད་ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་པའི་ཅིག་ད་གསལ་པོ་ཆགས་ཡོང་བ་ཡིན་དུས་ཙང་ནས་ཆོས་ཐམས་ཅད་བདེན་པར་མ་གྲུབ་པ་ཞལ་གྱིས་བཞེས་ཀྱི་ཡོད་དེ་ཡིན་ནའི། ང་རང་ཚོ་ལ་ཡ་ཕྱི་དང་ནང་གི་ཆོས་སྣང་དུས་ཉིད་ནས་སྟོང་པ་དེ་ཕལ་ཆེར་མེད་པ་ཅིག་ད་གང་ལྟར་སྣང་ཙམ་དེ་ཁོ་རང་ཡུལ་གྱི་ངོས་ནས་ད་གྲུབ་བསྡད་པ་ཅིག་དེ་འདྲའི་གི་ད་རང་མཚན་ཅན་དེ་འདྲའི་གི་ཅིག་ད་ག་སོགས་ཀྱི་ཆོས་ཤིག་མེད་ན་ཨེ་ཁོ་ད་གཏན་ནས་འཇོག་མི་བྱེད། ད་ལྟ་མིང་གང་དུ་འཇུག་སའི་དོན་ཅིག་ཡུལ་སྟེང་ནས་ཡོད་པ་ཞིག་མེད་ན་ཨེ་ད་ཡུལ་སྟེང་ནས་གྲུབ་པ་ཞིག་མེད་ན། ཡུལ་སྟེང་རང་ཉིད་ནས་གྲུབ་པ་ཞིག་མེད་ན་ཨེ་ད་ག་ཞུ་རེད། ཐ་སྙད་དུ་སྐུར་འདེབས་ལ་འགྲོ་གི་འདུག་དགོངས་ནས་རང་མཚན་ཅིག་ཞལ་གྱིས་བཞེས་ནས་ཡོད་པ་ཡིན་དུས་དེ་ལྟར་ཡིན་ན། འོ་ན་དེ་ཙམ་མིན་པའི་བདེན་པ་དང་ཡང་དག་པ་དང་དོན་དམ་པར་གྲུབ་པ་ཞེས་བརྗོད་པས། ད་དབུ་མ་པས་གང་དུ་བཟུང་ན་སྒྲོ་འདོགས་བློ་ལ་ཆགས་ཀྱི་ཡོད་པ་དང་བདེན་འཛིན་ཅན་སྲིད་པ་འཁོར་བ་ལ་འཁོར་ཡག་གི་རྒྱུ་བྱེད་མཁན་ནོ། དེ་འདྲ་འདྲ་བའི་བདག་ཏུ་འཛིན་པའི་བདེན་འཛིན་དེ་གི་ཞེན་ཡུལ་འགོག་དགོས་ཡག་གི་བདེན་གྲུབ་ཟེར་ཡག་དེ་ག་འདྲ་ཞིག་རེད་ཟེར་ན། འདིར་བདེན་པར་གྲུབ་པ་སོགས་སུ་འཛིན་པའི་འཛིན་ལུགས་སམ། དེ་ཡིས་ཇི་འདྲ་ཞིག་ཏུ་བཟུང་བའི་དགག་བྱའི་སྤྱི་ལེགས་པར་མ་ཤར་བར་དེ་རྣམས་གྲུབ་པ་མི་སྲིད་ཅེས་པའི་བདག་ནི་ལྷག་པ་ཙམ་ལ་བརྟེན་ནས། ད་འདི་དཔེ་ཆ་ཁ་ཤས་ལ་ཡང་གི་གུ་བརྒྱབ་ཤག་བདག་འཇིག་པ་ཙམ་གི་གུ་འདུག་གས། གི་གུ་འདུག་གས། གི་གུ་འདུག་ཨང་། བདག་འཇིག་པ་ཙམ་དེ་ཕལ་ཆེར་དེ་ཕལ་སྐད་གསུངས་ཡོད་ཤག་སྤྱིར་བཏང་གི་ད་ཕལ་སྐད་ཞིག་ས་གི་གུ་བཀག་ན་གོ་ཡག་སོང་ཙང་། གི་གུ་བཀག་གི་གུ་བཀག་ཡང་འཇུག་ས་བརྒྱབ་པ་ཡིན་ན། ཨེ་ནི་འཇིག་པར་བྱེད་པ་ཟེར་ཡག་གི་འཇིག་བྱེད་ཟེར་ཡག་གི་འཇིག་བྱེད་ཆགས་རེད། ཨེ་ནི་བདག་འཇིག་པ་ཟེར་བ་ནི་བདག་རྫིག་པོ་དངོས་གྲུབ་འགྲུབ་པའི་འཇིག་པ། ད་ཡང་རྐྱེན་བཞི་གི་འཇིག་བྱེད་ཆགས་ཡིན་ན་ཡང་འཇུག་ས་མོ་བ་བྱས་ཡིན་ན་དེའི་རང་བཞིན་གྱིས་གྲུབ་པའི་བདག་འཇིག་པ་ཙམ་ཟེར་ཡག་རང་བཞིན་གྱིས་གྲུབ་པ་རང་མཚན་གྱིས་གྲུབ་པ་ཟེར་ཡག་བདག་འཇིག་པ་ཙམ། འདིར་གོ་ཡག་བྱས་ཡིན། ད་དེ་འོ་བྱ་ག་ས་འཇག་ཟེར་ན། ང་ཚོ་ནམ་རྒྱུན་སྦྱོར་འཇགས་ཟེར་གསུངས་འདུག་བ། ད་དེ་རྒྱུན་འཇགས་ལ་ཕྱིན་པ་རེད་ཟེར། བྱས་ན་ད་དེ་བདག་འཇགས་པ་དང་སྣང་བ་ལ་འཇགས་པ། དེ་འདི་ནི་ཟེར། བྱས་ཙང་ད་ང་རང་ཚོ་ནམ་རྒྱུན་ད་ཕལ་ཆེར་ང་ཚོ་འདིར་དེ་མང་ཆེ་དེ་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད་ཟེར་ང་ཚོ་རྟག་པར་ཁ་ལ་བཤད་བསྡད་པ། རང་བཞིན་ཟེར་ཡག་གི་ཚོར་བ་མང་པོ་འདི་ནང་ལོགས་ལ་གལ་མེད་པ་བྱས། ཚོར་བ་དེ་ངོ་སྐྱེ་མ་འཕྲོད། སེམས་ཀྱི་མྱོང་སྣང་གང་ལ་མ་བྱེད། ཚོར་བ་ཁོ་ངོ་མ་འཕྲོད་བྱས་ཁ་ནས་མ་ཨོ་ཐལ་འགྱུར་རང་བཞིན་གྲུབ་པ་ཐ་སྙད་དུ་ཁས་ལེན་མ་རེད་ཟེར་ང་ཚོ་བས་བཤད་ཤག་ཤག་ཅིག་ཡིན་ཤག་ཤག་ཅིག་ག་ཚོད་ཞུས་པ་ནང་བཞིན་རེད། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད་ཟེར་ས་ནས་ཨེ་ནི་ཅིག་འཇིགས་སྣང་ལ་ཡག་སོར་ག་ཡག་རེད་བསམ་པའི་སེམས་ནང་ལོགས་ལ་ཚོར་བ་མེད་དེ་ཁ་ནས་མ་བཏང་ང་ས་བདག་སྦྱངས་པ་ཙམ་བདག་སྣང་བ་ལ་སྦྱངས། ས་ཐལ་འགྱུར་བའི་ལུགས་ནི་དགག་བྱ་རང་མཚན་གྱིས་གྲུབ་པ་རེད་ཟེར་ནས་ཁོ་རང་མ་ཁ་ནས་མ་ཅིག་བཤད་བསྡད་ཡག་རེད། དེ་ཡོད་ན་ཡང་རྣམ་པ་གང་ཟག་ལྟ་བུ་རྣམ་པ་བདུན་དུ་བཙལ་ཡིན་ན་གཉིས་དགོས་ཡ་རེད། ད་ཡོད་མ་རེད་ཟེར་ནས་ཁ་ནས་མ་བཤད་བསྡད་ཡག་རེད། སེམས་ནང་ལོགས་ལ་ཡང་ཚོར་བ་མི་འདུག་ད་འདི་གསུང་གི་ཡོད། ད་འདི་ང་རང་ཚོ་ནམ་རྒྱུན་ད་བརྡ་ཆད་བརྡ་སྐད་རེད་ཟེར་ནས་བརྡ་ཆད་རེད། འདི་སྣང་བ་ལ་སྦྱངས་པ་ཙམ་མ་གཏོགས་དེ་སེམས་ནང་ལོགས་ལ་ངོ་ཚ་བ་མ་འཕྲོད་ན་ཨེ་ནི་དབུ་མའི་ལྟ་བ་ག་ཚད་ཀྱི་ད་ཆོས་རྣམས་རང་བཞིན་གྱིས་མེད་པའི་ཚུལ་གསུངས་བཞག་པ་དེ་དེ་ཨ་ནི་ཚིག་ཙམ་ཞིག་ད་སྐྱོར་བ་དེ་ཙམ་ཞིག་མ་གཏོགས་སེམས་ལ་གོ་རྒྱུ་ཐེབས་ཡ་ཞིག་མི་འདུག་ག་ད་དེ་འདྲ་ཡིན་པ་ཡིན་དུས་ཨ་ད་དེ་རྗེ་རིན་པོ་ཆེ་གིས་དགག་པར་བྱ་བའི་སྤྱི་ལེགས་པར་མ་ཤར་བ། དེ་རྣམས་སུ་གྲུབ་པ་མི་སྲིད་ཅེས་པའི་བརྡ་སྣང་བ་ལ་འཇགས་པ་ཙམ། བདག་སྣང་བ་ལ་འཇགས་པ་ཙམ་ལ་བརྟེན་ནས་དེ་ལྟར་གྲུབ་ན་གནོད་པ་འདི་ཡོད་དང་མ་གྲུབ་མི་འགྲུབ་ཅིང་འདིའོ་ཞེས་མང་དུ་སྨྲས་ཀྱང་དོན་ལེགས་པོར་མི་གོ་བས། ད་ནི་བློ་ལ་གོ་རྒྱུ་དེ་ཡང་ཅིག་མི་ཡོང་བ་རེད། དེ་འདྲ་ཡིན་དུས་དོན་ལེགས་པོར་མི་གོ་བས་དགག་བྱ་ངོས་བཟུང་བ་ནི་ཤིན་ཏུ་གལ་ཆེའོ། ད་འོ་ན། ད་དགག་བྱ་དེ་ངོས་དགག་བྱ་ངོས་འཛིན་པ་གལ་ཆེན་པོ་ཡིན་ཟེར་ནས་ད་དབུ་མ་པས་ད་ཆོས་ཐམས་ཅད་བདེན་པར་མ་གྲུབ་པ་རེད་གསུངས་བསྡད་ཡག་གི་བདེན་པ་ག་འདྲ་ཞིག་ལ་བརྩི་དགོས་ཀྱི་ཡོད་རེད། ད་འདི་ཡ། དེ་ཡང་ས་ལ་སོགས་པ་དོན་དམ་པར་འབྱུང་བའི་ངོ་བོ་ཉིད་མ་ཡིན་ཞེས་གསུངས་པའི་འགྲེལ་པར་རྟོག་གེ་འབར་བ་ལས། དོན་ཞེས་བྱ་བ་ནི་ཤེས་པར་བྱ་བ་ཡིན་ཕྱིར། དོན་དེ་བརྟག་པར་བྱ་བ་དང་གོ་བར་བྱ་བ་ཞེས་བྱ་བའི་ཐ་ཚིག་གོ། དེ་ལྟར་དོན་དམ་དུ་མ་གྲུབ་ཟེར་ཡག་གི། ད་དོན་དམ་ཟེར་ཡག་གི་ཚིག་གི་དོན་དག་གསུངས་ཡོད་རེད། ད་འདི་དོན་ཞེས་བྱ་བ་བློས་ཤེས་པར་བྱ་བ་བློས་བརྟག་པར་བྱ་བའི་དོན་ཡིན་པའི་ཆ་ནས་དོན་ཟེར། དེ་ནས་བརྟག་པར་བྱ་བ་དང་གོ་བར་བྱ་བ་ཞེས་བྱ་བའི་ཐ་ཚིག་གོ་ཟེར་ས་ནས། ཐ་ཚིག་གོ། ད་དེ་ནས་དམ་པ་ཞེས་པ་ནི་མཆོག་ཅེས་བྱ་བའི་ཚིག་གི་སྒྲ་ཡིན། ཟེར་དུས་ད་དོན་ཟེར་ཡག་གི་ད་ཤེས་པར་བྱ་བའི་གནས། དམ་པ་ཟེར་དུས་ཤེས་པར་བྱ་བའི་གནས་ཀྱི་མཆོག་ཏུ་གྱུར་པ་ཞིག་ཟེར་ས་ནས་གཉིས་ཀ་ཡུལ་ལ་སྦྱར། དོན་དང་དམ་པ་གཉིས་ཀ་ཡུལ་ལ་སྦྱར། དོན་དམ་པ་ཞེས་བསྡུ་བ་ནི་དེ་དོན་ཡང་ཡིན་དམ་པ་ཡང་ཡིན་པས་ན་དོན་དམ་པའོ། ཞེས་དོན་དམ་ཞེས་གཅིག་བྱས། ཡང་ན་དམ་པའི་དོན་དེ་རྣམ་པར་མི་རྟོག་པའི་ཡེ་ཤེས་དམ་པའི་དོན་ཡིན་པས། དམ་པའི་དོན་ཡིན་པར་གསུངས་དུས་དམ་པ་དེ། དམ་པའི་དོན་དེ་ས། དམ་པ་དེ་རྣམ་པར་མི་རྟོག་པའི་ཡེ་ཤེས་སུ་སྦྱར་ནས་ཡུལ་ཅན་དུ་སྦྱར། དེ་ཡིས་ཤེས་པར་བྱ། དེ་ཡིས་ཤེས་པར་བྱ་བ་དེ་ཡིས་རྙེད་པའི་དོན་ཡིན་པས། དམ་པའི་དོན། དེ་ནི་ད་ཡུལ་དང་ཡུལ་ཅན། དོན་ཟེར་ཡག་དེ་ཡུལ་ཅན་དུ་སྦྱར། དམ་པ་ཟེར་ཡག་དེ་ཡུལ་དུ་སྦྱར། ཡང་ན་དོན་དམ་པ་དང་མཐུན་པ་དེ། དོན་དམ་པ་དང་མཐུན་པ་དེ། དོན་དམ་པ་རྟོགས་པ་དང་རྗེས་སུ་མཐུན་པའི་ད་དོན་དམ་པ་མངོན་སུམ་དུ་རྟོགས་པ་དང་རྗེས་སུ་མཐུན་པའི་ཤེས་རབ་ལ་དོན་དམ་པ། ཤེས་རབ་ལ་དོན་དམ་པ་ཞེས་ཡོད་པས་དོན་དམ་པ་དང་མཐུན་པའོ། ཟེར་ཙང་ནས་དོན་དང་དམ་པ་གཉིས་ཀ་ཡུལ་ཅན་དུ་སྦྱར། གསུངས་པ་ཡིན་པ་ལས་ཞེས་གསུམ་གསུངས་ཏེ། ཕྱི་མ་ནི་སྐབས་ཀྱི་དོན་ཡིན་ཏེ། ད་སྐབས་འདི་དོན་དམ་པར་གྲུབ་པ་ཡོད་མ་རེད་ཟེར་ཡག་གི། འགོག་ཡག་གི་དོན་དམ་གསུང་ཡག་གི། ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ལ་དོན་དམ་དུ་བྱས་པའི་དོན་དམ་དེར་མ་གྲུབ། དོན་དམ་དེ་རིང་མོ་མེད་པ། དོན་དམ་ད་གང་ལྟར་དེ་ཁོ་ན་ཉིད་ལ་དཔྱོད་པའི་བློའི་བློ་ངོར་ཡང་ཚུགས་མི་ཐུབ་པ། ད་འདི་ཅིག་ཞུ་དགོས་རེད། སྐབས་ཀྱི་དོན་ཡིན་རྟོག་གེ་འབར་བ་ལས། དོན་དམ་པ་ནི་རྣམ་པ་གཉིས་ཏེ། ད་དེ་ནས་འདི་ལ་ད་དོན་དང་དམ་པ་གཉིས་ཀ་ཡུལ་ཅན་དུ་སྦྱར་ནས་དེ་འདྲའི་གི་ད་དོན་དམ་པ་དེ་ལ་ཡང་རྣམ་པ་གཉིས་ཏེ། རྣམ་པ་གཉིས་ཏེ། དེ་ལ་གཅིག་ནི་མངོན་པར་འདུ་བྱེད་པ་མེད་པར་འཇུག་པའི་འཇིག་རྟེན་ལས་འདས་པ། སོ་སོའི་ཆ་ནས། མངོན་པར་འདུ་བྱེད་པ་མེད་པ་སོ་སོའི་ཆ་ནས་དོན་སྤྱི་བརྒྱུད་དེ་ཡུལ་དུ་བྱས་པའི་མངོན་པར་འདུ་བྱེད་པ་མེད་པར། མངོན་པར་འདུ་བྱེད་མེད་པར་འཇུག་པའི་འཇིག་རྟེན་ལས་འདས་པ། མདོར་ན་མཉམ་གཞག་ཟག་མེད། དྲི་མས་བསླད་པར་མེད་པའི། ཟག་པ་མེད་པ། དེ་འདྲའི་ཁ་ཤོ་སྟོང་ཉིད་མངོན་སུམ་དུ་ངེས་བསྡད་མཁན་གྱི་བློའི་རང་ངོ་ལ་སྤྲོས་པ་མེད་པའོ། ད་གཉིས་པ་དེ། གཉིས་པ་ནི་མངོན་པར་འདུ་བྱེད་པ་དང་བཅས་པ་དེ་ཙམ་ནས་གཉིས་སྣང་དང་བཅས་པ། ཀུན་རྫོབ་གཉིས་སྣང་དང་བཅས་པ། དོན་སྤྱི་གཉིས་སྣང་དང་བཅས་པ་དེ་འདྲའི་འབྲས་བུ་མངོན་པར་འདུ་བྱེད་པ་དང་བཅས་པར་འཇུག་པ། མཉམ་གཞག་སྐབས་ཀྱི་ཅིག་ད་ཡེ་ཤེས་ཀྱི་ཚོགས་རྗེས་སུ་མཐུན་པ། ད་ལྟ་མངོན་པར་འདུ་བྱེད་པ་དང་བཅས་པར་འཇུག་པ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རྗེས་སུ་མཐུན་པ། དག་པ་གསུངས་ས་ནས། ད་རྗེས་ཐོབ་ཡེ་ཤེས་གསུངས། རྗེས་ཐོབ་ཡེ་ཤེས་གསུངས་ས་ནས། ད་སྟོང་ཉིད་སོ་སོར་རྟོགས་པའི་ཉམས་མྱོང་སྐྱེས་ཟིན་པའི་རྗེས་གསུང་གི་ཡོད་པ་མིན་འགྲོ། དེ་ནས་རེད་པས། ད་རྗེས་ཐོབ་ཀྱི་གནས་སྐབས་ཀྱི་སྟོང་ཉིད་དོན་སྤྱིའི་ཚུལ་ངེས་ནས་དེ། ཨ་ནི་མཐོང་སྤང་གི་དག་པ་ཡིན་པས་དག་པ། འཇིག་རྟེན་པ་ཐ་སྙད་པའི་ཡེ་ཤེས་ཞེས་བྱ་བ། སྤྲོས་པ་དང་བཅས་པ་སྟེ་ཞེས། བློ་ངོ་ལ་ཡང་གཉིས་སྣང་གི་སྤྲོས་པ་དང་བཅས་པ་སྟེ། ལའོ། དོན་དམ་གཉིས་བཞག་ཡུལ་ཅན་དོན་དམ་དང་ཡུལ་དོན་དམ་གཉིས་བཞག་འདིར་ཞེས་ལ་དོན་དམ་དུ་མེད་ཟེར་ཡ་གི་དགག་བྱ་དེ་བཤད་པའི་སྐབས་ལ་ཡང་། དེ་དམ་བཅས་པའི་ཁྱད་པར་ཉིད་དུ་བཟུང་བས་ཉེས་པ་མེད་དོ་ཞེས་གསུངས་ཏེ། དོན་དམ་དུ་དཔྱོད་པའི་རིགས་ཤེས་ཀྱང་དེར་འདོད་དགོས་ཀྱི་ཚུལ་ཙ་ནས། འཕགས་པའི་རྗེས་ཐོབ་ཡེ་ཤེས་ཙམ་དུ་མ་ཟད་པས། ད་ལྟ་འདི་གསུང་ཡ་འདི། དག་པ་ཞེས་མཐོང་སྤང་དག་པ་གསུངས་ཟིན་ན་འཕགས་པའི་རྗེས་ཐོབ་ཡེ་ཤེས་ལ་གསུངས་པའི་ཚེ། ཟེར་ཚེ་འདི་ཡིན་དུས་འཕགས་པའི་རྗེས་ཐོབ་ཡེ་ཤེས་ཙམ་དུ་མ་ཟད་པས། དོན་དམ་དཔྱོད་པའི་རིགས་ཤེས། ད་འཕགས་ལམ་མ་ཐོབ་གོང་དུ། ད་ག་ཏུ་སོ་སྐྱེའི་གནས་སྐབས་ཀྱི་དོན་དམ་དཔྱོད་པའི་རིགས་ཤེས། རྟོག་བཅས་ཀྱང་དེར་འདོད་དགོས་ཀྱི། འཕགས་པའི་རྗེས་ཐོབ་ཀྱི་རིགས་ཤེས་ཁོ་ན་མིན། དེ་ལྟར་ན། དབུ་མ་པ་དང་གཞན་དག་ཡོད་མེད་དཔྱོད་པའི་གཞི་དེ། དོན་དམ་པར་མེད་ཅེས་པའི་དོན་ནི་གཞི་དོན་དམ་དཔྱོད་པའི་རིགས་ངོ་མེད་པ་སྟེ་དེ་མ་གྲུབ་ཅེས་པའོ། མདོར་ན་ཆོས་རྣམས་ཀྱི་ཡིན་ལུགས་དཔྱོད་པའི་བློ་དེ་ངོ་ལ་ཡང་ཡིན་ལུགས་མ་ཡིན་ངེས་ཆོས་དེ་ཁོ་དེའི་སྣང་བ་ནུབ་འགྲོ་བ་ཆོས་ཅན་དེ་འགག་འགྲོ་བ་རེད། འོ་རིགས་ངོ་མེད་པ་དེ་དེ་མ་གྲུབ་ཅེས་པའོ། སློབ་དཔོན་འདིའི་གཞུང་གི་སྐོར་ནས་དེ་ལས་གསལ་བར་མ་བཤད་པ། སློབ་དཔོན་ལེགས་ལྡན་གྱི་གཞུང་གི་སྐོར་ནས་འདི་ལས་གསལ་བར་མ་བཤད་པ། སློབ་དཔོན་ཡེ་ཤེས་སྙིང་པོས་བདེན་གཉིས་ཀྱི་སྐོར་དང་། སློབ་དཔོན་ཡེ་ཤེས་སྙིང་པོའི་བདེན་གཉིས་ཀྱི་སྐོར་དང་། མཁན་ཆེན་ཞི་བ་འཚོའི་དབུ་མ་རྒྱན་རང་འགྲེལ་དུ་བཤད་པ་ལས་ཀྱང་གསལ་བར་ངོས་བཟུང་བར་མི་སྣང་སྟེ། དེ་ནི་ད། དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་བའི་དོན་དམ་ཟེར་ཡ་དེ་ལ་ཡང་། ཡང་། ད་ལྟ་དེ་གསུངས་པ་ནང་བཞིན་བྱས་ནས་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ལ་དོན་དམ་དུ་བྱས་ནས། དེར་གྲུབ་མ་གྲུབ་དཔྱད་ཡ་ཞེས་བྱས། ད་ཡང་། བློ་གནོད་མེད་ལ་སྣང་བ་བཞག་པ་མ་ཡིན་པའི་ཡུལ་ལ་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་དང་དོན་དམ་དུ་བྱས་བྱས་པའི། དགག་བྱའི་ཕྱོགས་འཇོག་ཚུལ་གཉིས་ཡོད་པའི་ནང་གི་ད་ལྟ་དེ་ཕྱི་མ་དེ་གཞུང་དེ་ལས་གསལ་པོ་མི་འདུག་གསུངས་འདུག་དེ་ལས་གསལ་བ་མ་གསུངས་འདུག་ན། ད་དབུ་མ་སྣང་བ་ལས། དབུ་མ་སྣང་བ་ལས། ཡང་དག་པའི་དོན་ཐོས་པ་དང་བསམ་པ་དང་བསྒོམ་པ་ལས་བྱུང་ནས་ཤེས་པ་ཐམས་ཅད་ནི། དོན་དམ་པ། ཡང་དག་པའི་དོན་ཐོས་པ་དང་བསམ་པ་དང་བསྒོམ་པ་ལས་བྱུང་བའི་ཤེས་པ་ཐམས་ཅད་ནི། ཕྱིན་ཅི་མ་ལོག་པའི་ཡུལ་ཅན་ཏེ། ཡུལ་དོན་དམ་པ་ངེས་པའི་བློ་ཡིན་དུས་ཕྱིན་ཅི་མ་ལོག་པའི་ཡུལ་ཅན་ཡིན་པའི་ཕྱིར་དོན་དམ་པ་ཞེས་བྱ་སྟེ། ནོ་དེ་དོན་དམ་པར་གྲུབ་མ་གྲུབ། ཨ་ནི་དཔྱད་པའི་དོན་དམ་པ་འདིའི་དོན་དམ་པ་ཡིན་པའི་ཕྱིར་རོ། ཐོས་བསམ་སྒོམ་གསུམ་གྱི་ཤེས་རབ་གསུམ་པོ་དེ་ལ་མངོན་སུམ་དུ་བརྒྱུད་པས་བྱས་པའི་ཁྱད་པར་ནི་ཡོད་དེ། དེ་དག་གི་བསམ་པའི་དབང་གིས་སུ་ཡང་དག་པའི་ཤེས་པ་དེ་དག་གིས་དེ་ཁོ་ན་ཉིད་དུ་དཔྱོད་པའི་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་དེ་དག་གི་བསམ་པའི་དབང་གིས་སུ་དེ་དག་གི་བསམ་པའམ་དཔྱད་སྟོབས་ཀྱིས་དངོས་པོ་འདི་དག་ཐམས་ཅད་མ་སྐྱེས་པ་ཁོ་ནར་ཤེས་སོ། དེས་ན་འདི་སྐད་དུ། དོན་དམ་པར་སྐྱེ་བ་མེད་དོ་ཞེས་བྱ་བ་ནི། འདི་དག་ཡང་དག་པའི་ཤེས་པས་སྐྱེ་བ་མ་གྲུབ་བོ་ཞེས་བྱ་བ་ཡིན་ནོ་ཞེས་བཤད་པར་འགྱུར་རོ་ཞེས། ཤེས་རབ་གསུམ་ནི་ཡུལ་དོན་དམ་པ་ཡིན་པས་དོན་དམ་དུ་བརྟགས་ནས་བཤད་ལ། ཡང་དག་པའི་ཤེས་པས་སྐྱེ་བ་མ་གྲུབ་པས། དེའི་བསམ་པའི་དབང་གིས་མ་སྐྱེས་པར་བཤད་ཅིང་། བདག་མེད་གཉིས་ནི། གང་ཟག་དང་ཆོས་ཀྱི་བདག་མེད་གཉིས་པོ་ནི། ཨ་ནི། རིགས་པ་དང་ལྡན་པའི། རིགས་པ་དང་ལྡན་པའི་དམ་པ་ཡང་ཡིན་ཀྱང་། བདག་མེད་དེ། རིགས་པའི་སྒྲུབ་བྱེད་དུ་ཡོད་པ། དངོས་སུ་གྲུབ་པའི་ད་རིགས་པ་གཅིག་དུ་བྲལ་བ་སོགས། རྣམ་བདུན་གྱི་རིགས་པ་ལ་སོགས་པ་དེ་འདྲའི་གི་ད། རྣམ་བདུན་ཟེར་བ་ཡང་མིན་མེད་ཟེར་ན། བྱས་ནས་ད་ག་ལ་གཅིག་དུ་བྲལ་སོགས་པ་དང་། རྒྱུད་ནས་གྲུབ་པ་རྡུལ་ཆ་མེད་སྤོང་བར་གསུངས། འོ་དེ་འདྲའི་གི་རིགས་པ་དང་ལྡན་པའི་དམ་པ་ཡང་ཡིན་པ། སྒྲིབ་པ་སྤོང་འདོད་པས་རྟོགས་བྱའི་ཆེད་དུ། མ་རེད། རྟོགས་བྱའི་ཆེད་དུ་དོན་དུ་གཉེར་བར་བྱ། ཡེ་ཤེས་དམ་པ། འཇིག་རྟེན་ལས་འདས་པའི་ཟག་མེད་ཡེ་ཤེས་དམ་པ་ཕྱིན་ཅི་མ་ལོག་པའི་དོན་དེ་ཡུལ་ཡིན་པས་དོན་དམ་མཚན་ཉིད་པར་བཤད། དེ་བཞིན་དུ་ཡང་དག་པ་ལ་ཡང་ཆོས་རྣམས་ཡང་དག་པར་མ་གྲུབ་གསུང་ཡག་གི་ཡང་དག་པ་ཞེས་པ་ཡང་རིགས་ཤེས་ལ་བྱས་ནས། དེའི་དབང་གིས་རིགས་ཤེས་དེས་རྣམ་པར་དཔྱད་ན། དོན་དམ་པར་གྲུབ་པའི་རང་བཞིན་མེད་ཀྱི། ཐ་སྙད་ཀྱི་ཤེས་པས། དེ་བཞིན་དུ་ཡང་དག་པ་ཡང་རིགས་ཤེས་ལ་བྱས་ནས་དེའི་དབང་གིས་རང་བཞིན་མེད་ཀྱི། ཐ་སྙད་པའི་དབང་གིས་རང་བཞིན་མེད་པར། ཀུན་རྫོབ་ཆོས་ཅན། ཐ་སྙད་པའི་ཤེས་པས་དཔྱད་པའི་དབང་གིས་མིན་པར། ཡང་ན། ཡང་ན། དེ་ཁོ་ན་ཉིད་ཀྱི་ངོ་བོ་ལ་བྱས་ནས། ཡང་ན། ཡང་དག་པར་ཤེས་པ་རྗེས་དཔག་གིས་རྟོགས་པར་བྱ་བའི་རྟོགས་བྱའི་ཡུལ་ལ་བརྩིས་ན་དེ་ཁོ་ན་ཉིད་ཀྱི་ངོ་བོ་ལ་བྱས་ནས། དེ་ཁོ་ན་ཉིད་ཀྱིས་རྣམ་པར་དཔྱད་ན་མེད་དོ། དེ་ཁོ་ན་ཉིད་ཀྱི་ངོ་བོ་ལ་བྱས་ནས། ངོ་བོ་ལ་བྱས་ནས། ཆོས་ཐམས་ཅད་རང་རང་གི་དེ་ཁོ་ན་ཉིད་དང་རང་རང་གི་གནས་ལུགས་སུ་གྲུབ་མ་གྲུབ་དཔྱད་ན་དེར་མི་འགྲུབ་པ་ཁོ་ན་ཡིན། འོ་དེ་ལས་དེ་ཁོ་ན་ཉིད་ཀྱིས་ཇི་ལྟར་བྱས་ན། དེ་ཁོ་ན་ཉིད་ཀྱིས་རྣམ་པར་དཔྱད་ན་མེད་དོ། ཡང་ཇི་ལྟར་རེ་བའི་དབང་དུ་བྱས་ན། དེ་ཁོ་ན་ཉིད་ཀྱིས་རྣམ་པར་དཔྱད་ན་མེད་དོ་ཞེས་རྒྱན་གྱི་འགྲེལ་བཤད་ལས་བཤད་དོ། དངོས་པོའི་སྐྱེ་བ་ལ་སོགས་པ་དེ་ཁོ་ན་ཉིད་དུ་ཡོད་ན་དེ་དག་གི་དོན་དམ་པ་དང་། དེ་དག་དངོས་པོའི་སྐྱེ་བ་ལ་སོགས་པ་ཡང་དག་པ། ཀྱི་དོན་དམ་པར་ཡོད་ན། དེ་ཁོ་ན་ཉིད་དུ་སྐྱེ་བ་ཡོད། དེ་ཁོ་ན་ཉིད་དུ་ཡོད་ན་དེ་དག་གི་དོན་དམ་པ་དང་། དེ་དག་གི་དོན་དམ་པ་ཡིན་ན། དོན་དམ་པར་འཇལ་བའི་བློས་སྒྲུབ་དགོས་ན་དེས་མ་གྲུབ་པའི་ཕྱིར་སྐྱེ་བ་ལ་སོགས་པ་དངོས་པོ་རྣམས་ཀྱི་དེ་ཁོ་ན་ཉིད་དུ་མ་གྲུབ་ཅེས་སྟོན་པ་ཡིན་པས་དེ་ཉིད་ལ་དོན་དམ་པར་སྐྱེ་བ་མེད་པ་ཞེས་ཀྱང་བྱའོ། འོ་ན་སྐྱེ་བ་ཇི་འདྲ་ཞིག་ཏུ་གྲུབ་ན་དེ་ཁོ་ན་ཉིད་དུ་གྲུབ་པ་ཡིན་སྙམ་ན། དཔེར་ན། སྒྱུ་མའི་རྟ་གླང་དུ་སྤྲུལ་པའི་གཞི། ཤིང་དང་བོང་བ་ལ་སོགས་པ་དེ་མིག་བསླད་པ་ན་རྟ་གླང་དུ་སྣང་ན། རྟ་གླང་དུ་སྣང་བ་ན། དེའི་ཤེས་པ་དེར་སྣང་བ་ཙམ་ཡིན་གྱི་ཤིང་ལ་སོགས་པ་དེར་མི་སྣང་ཞེས་སྨྲ་མི་ནུས་པ་བཞིན་དུ། སྨྲ་མི་ནུས་ཏེ། དེ་ལྟར་ན་སྣང་ཡུལ་འཁྲུལ་པ་མི་སྲིད་པར་ཐལ་བར་འགྱུར་བ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས། དེ་བཞིན་དུ་མྱུ་གུ་ས་བོན་ལས་སྐྱེ་བར་སྣང་བ་ན། ཤེས་པ་ལ་དེར་སྣང་བ་ཁོ་ནར་ཟད་ཀྱི། དེ་ལས་འབྲས་བུ་དེ། རྒྱུ་དེ་ལས་སྐྱེས་པ་མིན་ནོ་ཞེས་བྱར་མི་རུང་། འོ་ན་མྱུ་གུ་རང་ངོས་ནས་ས་བོན་ལས་སྐྱེས་པའི་དོན་དམ་པར་སྐྱེའོ་སྙམ་ན་སྐྱོན་མེད་དེ། དཔེར་ན་སྤྲུལ་གཞིའི་ངོས་ནས་ཀྱང་རྟ་གླང་དུ་སྣང་བ་ཅིག་ཡོད། དེ་ནི་སྐྱོན་མེད་དེ། སྤྲུལ་གཞིའི་ངོས་ནས་ཀྱང་རྟ་གླང་དུ་སྣང་བ་ཡོད་མོད་ཀྱང་མིག་བསླད་པའི་ཤེས་པའི་དབང་གིས་ཀྱང་དེ་ལྟར་སྣང་བ་ཡིན་གྱི། འཕྲལ་གྱི་འཁྲུལ་རྒྱུས་མ་བསླད་པས་རང་གི་གཉུག་མའི་རྒྱུ་རྐྱེན་ལས་དེར་དེ་སྣང་དུ་སྐྱེས་པ་མིན་ཏེ། གཞན་དུ་ན་མིག་མ་བསླད་པ་ལས་དེར་སྣང་བར་འགྱུར་བའི་ཕྱིར་རོ། དེ་བཞིན་དུ་ས་བོན་ལས་མྱུ་གུ་སྐྱེ་བ་ཡང་ཐ་སྙད་པའི་བློ་ལ་དེ་ལྟར་སྣང་བ་མ་བཞག་པར་མྱུ་གུ་རང་གི་གནས་ལུགས་ཀྱི་དབང་དུ་སྐྱེ་བ་ཡིན་ནོ། མྱུ་གུ་རང་གི་གནས་ལུགས་སམ་བློ་གནོད་མེད་ལ་སྣང་བ་ལ་མ་ལྟོས་པར། ད་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་བློ་གནོད་མེད་ལ་སྣང་བ་ལ་བཞག་པ་མ་ཡིན་པར་ཡུལ་རང་གི་ངོས་ནས་རང་དབང་གིས་ཕར་གྲུབ་པ་བྱུང་ན་དེ་ནི་ག་ཞུ་བ་རེད། ག་ཞིག་བདེན་གྲུབ་ཚད་མེད་དེ་སོང་ཡིན་པ་རེད། དེ་ལྟར་ཡིན་པ་ལ། དེ་ལྟར་ཡིན་པ་ལ་རང་གི་ཡུལ་ཅན་གྱི་བློའི་སྣང་བའི་དབང་གིས། སྣང་བའི་དབང་ མ་བཞག་པར་མྱུ་གུ་རང་གི་གནས་ལུགས་ཀྱི་དབང་གིས་སྐྱེ་བ་ཡོད་པར་འཛིན་པ་ནི་དོན་དམ་པར་སྐྱེ་བ་ཡོད་པར་འཛིན་པ་ཡིན་ལ། དེ་ཡི་དོན་དམ་པར་དེ་ཁོ་ན་ཉིད་དུ་སྐྱེ་བ་ཡོད་པའི་ཤེས་པ་ལས་ཤེས་པར་བྱ་ལ། ཡོད་ད། ཡུལ་ཅན་གྱི་བློ་ཡི་སྣང་བ་དེ་ཟེར་ན་བློ་ལ་སྣང་བ་དེ་བཞག་པ་མ་ཡིན་པར་ཟེར་ཚུལ་ནི་ད་བློ་དེ་ཆོས་ཅན་ང་རང་ཚོ་ལ་ཡང་སྣང་ཙམ། སྣང་དུས་ཉིད་ཡིན་ལ་ཆོས་ཅན་དེ་ཁོ་རང་གི་རང་མཚན་དུ་མི་འདོད་པ་ཅིག་སྣང་ཡོང་གི་ཡོད་རེད། ད་འདི་ཁོ་ཐ་སྙད་དུ་ཡོད་པའི་སྒྲུབ་ཚིག་བཞག་ཡོང་བ་ཡིན་དུས་ཐ་སྙད་དུ་ཡོད་པའི་ཡོད་ཚད་ལུགས་འདིས་ཐ་སྙད་དུ་ཡོད་པའི་ཡོད་ཚད་ལ་བཞག་ཡོང་བ་ཡིན་དུས། རང་མཚན་སྣང་བ་ལ་ལྟོས་ཏེ་མི་བསླུ་བའི་ད་བློ་ལ་བཞག་རང་མཚན་ལ་ཚང་བ་སོང་ནས་བློ་གནོད་མེད། དེ་ལ་གནོད་པ་དབང་གིས་མ་བཞག་པར་མྱུ་གུ་རང་གི་གནས་ལུགས་ཀྱི་དབང་གིས་སྐྱེ་བ་ཡོད་པར་འཛིན་པ་ནི་དོན་དམ་པར་སྐྱེ་བ་ཡོད་པར་འཛིན་པ་ཡིན་ལ། དེ་དོན་དམ་པར་དེ་ཁོ་ན་ཉིད་ལ་སྐྱེ་བ་ཡོད་པའི་ཤེས་པ་ལས་ཤེས་པར་བྱ་ལ། ཆོས་གཞན་ཐམས་ཅད་ཀྱི་དོན་དམ་པར་དེ་ཁོ་ན་ཉིད་དུ་ལ་བདེན་པའི་སྐྱེ་བ་སོགས་ཡོད་མེད་ཀྱང་ཤེས་པར་བྱའོ། ད་འདི་ནི་དབུ་མ་སྣང་བ་རེད། འདི་ནི་དབུ་མ་སྣང་བ་རེད། དེ་ཡང་ད་དབུ་མ་དགོངས་པ་རབ་གསལ་ནང་ལ་ལུང་དབུ་མ་སྣང་བའི་ལུང་དང་པོ་ཞིག་ལ་གསུངས་བཞག་ད་འདིའི་དོན་མཇུག་ཏུ་འདི་ནང་བཀོད་པ་རེད། འདི་ནི་དབུ་མ་སྣང་བ་རེད། དེ་ཡང་ད་བདེན་འཛིན་ལྷན་སྐྱེས་བརྟགས་པས་གསུངས། དེ་འདྲ་ནི་བདེན་འཛིན་ལྷན་སྐྱེས་དེ་ཡང་སྲོག་ཆགས་ཐམས་ཅད་ལ་ཟེར་ཙ་ནས། གྲུབ་མཐས་བློ་བསྒྱུར་མ་ཐུབ་པའི་སྲོག་ཆགས་ཐམས་ཅད་ལ། ཡང་དག་པར་དངོས་པོའི་བདག་ཉིད་ལྟ་བུ་ཉེ་བར་སྟོན་པ་དང་། དེ་དུས་ཡང་དག་པར་སྒྲུབ་པ་དང་། བདེན་པའི་དངོས་པོའི་བདག་ཉིད་ལྟ་བུ་ཉེ་བར་སྟོན་པ་དང་། མཐོང་བར་འགྱུར་ཏེ། དེའི་ཕྱིར། དེ་དག་གི་ས་དང་བ་སོ་སོའི་ཆ་ནས་ལྟ་བ་བདེན་འཛིན་གྱི་དབང་གིས་གྲུབ་མཐས་བསླད་མ་བསླད། ད་ད་ལྟ་གི་སེམས་ཅན་ཐམས་ཅད་ལ་ཡང་གྲུབ་མཐས་བསླད་མ་བསླད་ན། ཅིག་ད་ལྟ་སེམས་ཅན་ཐམས་ཅད་ལ་རང་གི་ངང་གིས་ཡུལ་གྱི་ངོས་ནས་ག་སོགས་རེད། བློ་ལ་སྣང་བ་སོགས་མ་ཡིན་པ་ཡུལ་རང་གི་ཐུན་མོང་མ་ཡིན་པའི་ཡུལ་གྱི་ངོས་ནས་གྲུབ་པ་ཞིག་དེ་ནི་སྣང་ནས་དེ་ལྟར་དུ་ཞེན་པའི་ད་བློ་མ་རིག་པ་མ་རིག་པ་ལྷན་སྐྱེས་འདི་བཞག་ནས་འདི་ངོས་བཟུང་ནས། དེ་ལྟ་བུའི་ད་བདེན་འཛིན་འདི་ཁོ་ཕྱིན་ཅི་ལོག་བློ་ཆགས་ནས་ཡོང་གི་ཡོད་པ་ཡིན་དུས། དེས་ན་ཆོས་ག་སོགས་ད་སྣང་ཞིང་ཞེས་པའི་ཐ་སྙད་དུ་ཡོད་པའི་ཆོས་ཀུན་བདེན་འཛིན་ལ་སྣང་བའི་དབང་གིས་ཡོད་པར་འཇོག་ཏུ་མི་རུང་བ་དེའི་ཕྱིར། འདི་བློ་ལོག་ཤེས་ཤིག་འཁྲུལ་བའི་ཤེས་པ་བྱས། ད་ལོག་ཤེས་ཤིག་ད་འདི་འཁྲུལ་བའི་ཤེས་པ་ཟེར་གྱི་འདུག་ལོག་ཤེས་འཁྲུལ་བའི་ཤེས་པ། འཁྲུལ་བའི་ཤེས་པས་ཡུལ་འཇོག་མི་ཐུབ། འཁྲུལ་བའི་ཤེས་པ་ཡིན་པ་ཚད་མ་མིན་པས། ཚད་མས་ཚད་མ་གཅིག་གིས་ཡུལ་འཇོག་ཡ་མ་གཏོགས། འཁྲུལ་བའི་ལོག་ཤེས་ཤིག་ཡིན་དུས་ད་འཁྲུལ་བའི་ཤེས་པས་ཡུལ་འཇོག་མི་ཐུབ་པ་ཡིན་དུས་ད་ནས་དེའི་ཕྱིར། དེའི་ཕྱིར་བདེན་འཛིན་གྱི་སྣང་ཞེན་མ་གྱུར་བའི་སེམས་ཅན་དེ་དག་གི་བསམ་པའི་དབང་དུ་དངོས་པོ་རྫུན་པའི་ངོ་བོ་ཐམས་ཅད་ནི་ཀུན་རྫོབ་ཏུ་ཡོད་པ་ཁོ་ནའོ་ཞེས་བྱའོ། ཞེས། དོན་དམ་པར། དོན་དམ་པར་རང་བཞིན་མེད་པ་ལ་ཡོད་པར་འཁྲུལ་བའི་བློ་ཀུན་རྫོབ་པ། ཐོག་མ་མེད་པའི་བག་ཆགས་ལས་བྱུང་བ་དེས་སེམས་ཅན་རྣམས་ལ་ཆོས་ཀུན་ཡང་དག་པར་དངོས་པོ་ཡོད་པར་སྟོན་པས། སྟོན་པས། དེ་དག་གི་བསམ་པའི་དབང་གིས་ཟེར་ཙ་ནས་དེ་དག་གི་བསམ་པ། བློ་གནོད་མེད། འཕྲལ་གྱི་དུས་ཀྱི་གནོད་པ་མེད་པ་ད་ག་ད་འོ་རེད། བློ་གནོད་མེད་ལ་སྣང་བའི་དབང་གིས། བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པའི་ཡོད་པ་ལ། ཨ་ནི་ཡོད་པ་སོགས། ཡང་སྣང་གནས་མི་མཐུན་པའི་སྣང་ཚུལ་དུ་བཅས་པ་ཡིན་ཙང་ནས་ཀུན་རྫོབ་ཅེས། ད་མདོར་ན་ཀུན་རྫོབ་ཏུ་ཡོད་པར་གསུངས་པས། དེ་ཡི་ལྡོག་ཕྱོགས་ལ་དོན་དམ་པར་ཡོད་པར་བྱ་དགོས་པས། ཀུན་རྫོབ་ཏུ་ཡོད་ཚད་བཤད་པ་དེ་ལ་བརྟེན་ནས་དགག་བྱའི་གྲུབ་ཚད་བཤད་དེ། དབུ་མ་རང་རྒྱུད་པ་ཐམས་ཅད་ཀྱི་ལུགས་ཀྱང་འདི་དང་འདྲའོ། བདག་འཛིན་ལྷན་སྐྱེས། ཟག་རྒྱ་མཚོ་ཆོས་ཀྱི་རྒྱལ་མཚན་ལྷན་སྐྱེས་གཉིས་ལྟ་བུ་མ་དཔྱད་པའི་བློ་ཡིན་ཡང་། ཡིན་ཡང་དེ་ལ་སྣང་བའི་དབང་གིས་ཐ་སྙད་དུ་ཡོད་པར་འཇོག་མི་ནུས་ཀྱང་། ཐ་སྙད་པའི་ཤེས་པ་ཚད་མ་གཞན་གྱིས་མི་ནུས་པ་ལ་སྣང་བའི་དབང་གིས་ནི་ཐ་སྙད་དུ་དོན་ཡོད་པར་འཇོག་ནུས་སོ། འདི་པའི་ལུགས་ལ། འདི་པའི་ལུགས་ལ་འདི་འདྲ་བའི་ཤེས་པ། ད་ཚད་མ་གཞན་གྱིས་མི་ནུས་པའི་ཐ་སྙད་པའི་ཤེས་པ་འདི་འདྲ་བའི་ཤེས་པ་ལ་སྣང་བའི་དབང་གིས་བཞག་པའི་ཐ་སྙད་པའི་གནས་ལུགས། ཐ་སྙད་པའི་གནས་ལུགས་ཀྱང་ཡོད་པས། ཐ་སྙད་པའི་གནས་ལུགས་སུ་ཟེར་ནས་ཐ་སྙད་པའི་གནས་ལུགས་དེ་རང་མཚན་གྱིས་གྲུབ་པ་ཡང་ཡོད་པས། ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་པ་ཡིན་དུས། གང་ལྟར་ཡུལ་གྱི་ངོས་ནས་གྲུབ་ཆ་ཅིག་ཡོད་པ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཐ་སྙད་པའི་གནས་ལུགས་དེ་རང་མཚན་གྱིས་གྲུབ་པ་ཡང་ཡོད་པས། དགག་བྱའི་སྒྲུབ་ཚད་སྟོན་པ་ན། རང་གི་ཡུལ་ཅན་གྱི་བློ་གནོད་མེད་ལ་སྣང་བའི་དབང་དུ་མ་བཞག་པས་ཞེས་ཁྱད་པར་སྨོས་སོ། བློ་ལ་སྣང་བའི་དབང་དུ་བཞག་སྟེ། བློ་ལ་སྣང་བའི་དབང་དུ་མ་བཞག་པས་ཞེས་ཁྱད་པར་སྨོས་སོ། བདེན་འཛིན་གྱི་ཡུལ། བདེན་འཛིན་གྱི་ཞེན་ཡུལ། བདེན་གྲུབ་དེ། སྟོང་གཞི་དེ་དག་སྟོང་པའི། སྟོང་ཉིད། སྟོང་གཞི་དེ་དག་གི་དོན་དམ་པའི་གནས་ལུགས་སུ་འདོད་མོད་ཀྱང་། སྟོང་པ་དེ་དག་ཀྱང་རང་གི་ཡུལ་ཅན་ལ་སྣང་བའི་དབང་དུ་བཞག་པ་མིན་པས་གནས་ལུགས་ཀྱི་དབང་དུ་མ་གྲུབ་བོ། སྟོང་པ་ཉིད་ཀྱང་སྟོང་པ་ཉིད་རེད་གསུངས་ཡ་དེ་ཡིན་པ་རེད། དེ་ལས་མྱུ་གུ་བདེན་གྲུབ་ཀྱིས་སྟོང་པ་མྱུ་གུའི་གནས་ལུགས་སུ་གྲུབ་ཀྱང་། དེ་ཡང་གནས་ལུགས་སུ་མ་གྲུབ་པ། སེམས་ཙམ་པས་བཤད་པ་ནང་བཞིན། སེམས་ཙམ་པས་གསུངས་པ་ནང་བཞིན་བྱས་ནས་ཡོངས་གྲུབ་བདེན་པར་གྲུབ་པ་མ་ཡིན་པ། མྱུ་གུ་བདེན་སྟོང་མྱུ་གུའི་ཆོས་ཉིད་ཡིན་ཀྱང་། ཁོ་རང་གི་ཁོ་རང་ཁོ་རང་གི་གནས་ལུགས་སུ་གྲུབ་པ་མེད་པ། ཡང་ཁོ་རང་ཡང་རྙེད་རྒྱུ་མེད་དེ། བློ་ལ་སྣང་བ་བཞག་པ་མ་ཡིན་པ། ཡུལ་རང་གིས་གྲུབ་པ། ཡུལ་རང་གཟུགས་མེད་སྡུག་ཀུན་གྱི་ངོས་ནས་གྲུབ་པས་སྟོང་། འདིས་ནི་སྟོང་པ་ཉིད་སྟོང་པ་ཉིད་ཀྱི་དོན་ཡང་ཤེས་པར་བྱའོ། སྔར་བཤད་པའི་བདེན་འཛིན་དེ་ནི་འདི་པའི་ལུགས་ཀྱི་ལྷན་སྐྱེས་ཀྱི་བདེན་འཛིན་ཡིན་ལ། བློ་ལ་སྣང་བ་བཞག་པ་མ་ཡིན་པ། ཡུལ་རང་གི་ཐུན་མོང་མ་ཡིན་པའི་སྡུག་ཀུན་གྱི་ངོས་ནས་གྲུབ་པར་སྣང་ཞིང་ཞེན་པའི་བློ་དེ་རང་གི་ངང་གིས་ཡོང་བའི་ཞེན་ནས་གྲུབ་འབྲས་བསླད་པ་ཡོད་པ་ཡིན་དུས་ལྷན་སྐྱེས་ཀྱི་བདེན་འཛིན་ཡིན་ལ། བདག་མི་ཤེས་པའི་སེམས་ཅན་ལ་ཡང་དེ་དག་གི་མིང་དོན་སྦྱོར་བའི་ཚུལ་དུ་བྱེད་པ་མེད་ཀྱང་དོན་ནི་ཡོད་དོ། དེས་ན། བདེན་འཛིན་གྱི་ཡུལ་དེར་གྲུབ་ན། ད་བདེན་འཛིན་ལྷན་སྐྱེས་ཀྱིས་ཇི་ལྟར་བཟུང་བ་ལྟར་གྱི་ཡུལ་དེར་གྲུབ་ཡོད་ན། མཐར་ཐུག་དཔྱོད་པའི་རིགས་པས་དཔྱད་བཟོད་དང་ཆ་མེད་ཀྱི་དངོས་པོ་དང་རང་བཞིན་ཁྱད་པར་གསུམ་ལྡན་སོགས་སུ་ཡོད་པར་འགྱུར་རོ་ཞེས་འཕེན་མོད་ཀྱི། དེ་དག་ལ་འཛིན་པ་བདེན་འཛིན་གྱི་དོན་མིན་ཏེ། དེ་བཀག་ཀྱང་བདེན་མེད་ཀྱི་དོན་མི་འགྲུབ་པའི་ཕྱིར། འདི་པའི་བདེན་འཛིན་གྱི་དོན་ལེགས་པར་ངོས་མ་ཟིན་པས། འདི་པའི་ད་བདེན་འཛིན་ལྷན་སྐྱེས་དེས་བཟུང་བ་ལྟར་གྱི་དོན་ལེགས་པར་ངོས་མ་ཟིན་པས། ཨ་ནི། རིགས་ཤེས་ལ་གཞལ་བྱ། རིགས་ཤེས་ལ་གཞལ་བྱ་ཡོད་ན། བདེན་གྲུབ་ལས་འོས་མེད་བསམ་པའི་བདེན་གྲུབ་ཏུ་འགྲོ་རྒྱུ་མ་གཏོགས་འོས་མེད་བསམ་པའི། ཨ་ནི་དེ་འདྲའི་ཡིན་ན་ག་ཤོག་རེད། ད་ག་ཚོད་ད་དགོངས་ཚུལ་སོགས་དེ་འདྲ་ཡིན། ད་དགོངས་ཚུལ་གྱི་སྔོན་གྱི་མཁས་པ་དག་ཀྱང་ཁ་ཅིག་དོན་དམ་བདེན་པ་བདེན་གྲུབ་ཡིན། ཆོས་ཉིད་བདེན་གྲུབ་ཡིན་གསུངས་ནས་ཡོད་པ་རེད། ཁ་ཅིག་དེ་ཉིད་འདོད་ལ། ད་དེ་ཁོ་ན་ཉིད་ཤེས་པའི་རིགས་ཤེས་ཀྱིས་རྙེད་པའི་དོན་ཡིན་དུས་ཙ་ནས་དེ་ཉིད་བདེན་གྲུབ་ཏུ་འདོད་ལ། ལ་ལ་རིགས་ཤེས་ཡུལ་མེད་དུ་བཞེད་པ་དང་། གཞན་དག་སུ་ད་ཁ་ཅིག་སུ་ཡང་དེ་ཕྱྭ་པ་གསུངས་ཡོད་ས་རེད། ཕྱྭ་པ་ཡིན་ནི་ཆོས་ཉིད་བདེན་གྲུབ་ཏུ་བཞེད་པ། ཡང་རྔོག་ལོ་ཆེན་པོ་ལྟ་བུ་རིགས་ཤེས་དོན་དམ་དཔྱོད་པའི་རིགས་ཤེས་ཡུལ་མེད་ལ་བཞེད་པ། གྲོ་ལུང་པ་ཆེན་པོ་ལྟ་བུ་གཞན་དག་གྲོ་ལུང་པ་ཡིན་ཟེར། གྲོ་ལུང་པ་ལྟ་བུ་རིགས་པ་དང་རྗེས་དཔག་གི་ལྡོག་པ་ཕྱེ་ནས་ཡུལ་ཡོད་མེད་འཇོག། དོན་དམ་དཔྱོད་བྱེད་ཀྱི་བློ་གཅིག་ལ་ལྡོག་ཆས་བྱས་ཏེ་རིགས་ཤེས་ཡོད་མེད་དང་རྗེས་དཔག་ལ་སོགས་པའི་ཡུལ་ཡོད་ཟེར། ད་ལྷ་མདོ་ཆེན་མོ་ནང་ནས་གསུངས་བཞག་པ་ཡིན་པ། ལྷ་མདོ་ཆེན་མོ་གཉིས་ཀའི་ནང་གསུངས་བཞག་པ་དེ་ཡིན་པ་རེད། རིགས་པ་དང་རྗེས་དཔག་གི་ལྡོག་པ་ཕྱེ་ནས་ཡུལ་ཡོད་མེད་དུ་འཇོག་གོ། མདོར་ན་ཆོས་ཀྱི་བདག་འཛིན་ལྷན་སྐྱེས་དེ་ངོས་ཟིན་པར་བྱས་ལ་ཆོས་བདག་འགོག་པའི་རིགས་པ་ཐམས་ཅད་འདི་འགོག་པ་དངོས་དང་དེའི་ཡན་ལག་ཏུ་ཤེས་པར་བྱ་ཡིན། འགོག་པ་དངོས་དང་ཟེར། ཡང་ཅིག་ཁ་སང་གཅིག་ཏུ་འབྲེལ་བའི་རིགས་པ་དེའི་ཡན་ལག་སོགས་དང་། ཡང་ཅིག་ཁྱད་པར་གསུམ་ལྡན་གྱི་བདག་འགོག་ཡག་དེ་མིན་འགྲོ། བྱས་ཏེ། ཉན་པ་དང་བཤད་པ་དང་བསམ་པས་རང་རྒྱུད་ཀྱི་འཛིན་པ་དེ་ཅི་ཙམ་ཞིག་སྔོན་དུ་སོང་བ་ཡང་ཡང་བརྟག་པ་ནི་དམ་པའི་དོན་པོར་ཤེས་པར་བྱ་སྟེ། ད་དངོས་གནས་རེད་ད་འདི། ང་རང་ཚོ་ཁ་ཕྱིར་བལྟས་དེ་ནི་ཅིག་སློབ་གཉེར་སྒང་ལ་ཕྱིན། ཡང་ཅིག་བཤད་ཡམས་སྒང་ལ་ཕྱིན་པ་དེ་འདྲའི་གི་ཐོག་ནས་ང་ཚོ་འཐུས་ཤོར་ཞིག་འགྲོ་གི་ཡོད་རེད། ཉན་པ་དང་བཤད་པ་དང་བསམ་པས་རང་རྒྱུད་ཀྱི་འཛིན་པ་དེ་ཅི་ཙམ་ཞིག་སྔོན་དུ་སོང་བ་ཡང་ཡང་བརྟག་པ་ནི་དམ་པའི་དོན་པོར་ཤེས་པར་བྱ་སྟེ། རང་སྡེའི་བདག་མེད་འཆད་པའི་སྐབས་གཞན་དུ་ཡང་དེ་བཞིན་དུ་བལྟའོ། ཅེས་པ་ཞིག་བསླབ་བྱ་དེ་བསྐྱོན་པ་རེད། སེམས་འགྲེལ་ནང་བཞིན་ཡིན་མ་གཏོགས་གཞན་དེ་རྗེ་རིན་པོ་ཆེའི་གསུང་ཕལ་མོ་ཆེ་ནང་ལོགས་ལ་ཡོད། གང་ལྟར་དཀའ་གནད་རེ་རེ་གསུངས་པའི་མཇུག་དེ་ལ་ཡང་ང་ཚོ་རྒྱུད་དུ་ཆགས་ནས་རྒྱུད་ཐུལ་བ་ཞིག་དགོས་རེད་ཟེར་ནས་ཡང་ཡང་གསུངས་འདུག་བ། དགེ་ཚོགས་ཐམས་ཅད་ཀྱི་རྣམ་བཤད་སྙིང་རྒྱན་ནང་ལ་ཡང་ཡང་གསུངས་འདུག་བ། དེ་འདྲ་ཡིན། ད་དེ་ནས་བཞི་པ་མ་བཞི་པ་ཟེར་གཉིས་པ། དེ་ཇི་ལྟར་འགོག་པའི་ཚུལ་ནི། དེ་ལྟ་བུའི་དགག་བྱ་དེ་འགོག་པའི་རིགས་པའི་གཙོ་བོ་གང་ལ་བྱེད་ཅེ་ན། ལུགས་འདིའི་དགག་བྱ་འགོག་པའི་རྟགས་ནི། འགལ་ཟུང་མ་གཏོགས་པ། ད་རྟེན་འབྲེལ་གྱི་གཏན་ཚིགས་ལ་སོགས་འགལ་ཟླ་དམིགས་པའི། འགལ་ཟུང་མ་གཏོགས་པ་འབྲེལ་ཟླ་མ་དམིགས་པའི་རྟགས་ལ་བརྟེན་ནས་བྱེད་ལ། དེ་ཡང་འཕགས་པ་ལང་ཀར་གཤེགས་པ་དང་ཡབ་སྲས་མཇལ་བ་ལས་གསུངས་པ་ལ་བརྟེན་ནས་གཅིག་དང་དུ་བྲལ་གྱི་རྟགས་ཉིད་ཀྱིས་གྲུབ་པ་ནི་དབུ་མ་རྒྱན་ལས་བཤད་དེ། དབུ་མ་རྒྱན་གྱི་དབུ་དག་ནས། བདག་དང་གཞན་མེད་དངོས་འདི་དག་ཡང་དག་ཏུ་ནི། གཅིག་པ་དང་དུ་མའི་རང་བཞིན་བྲལ་བའི་ཕྱིར། རང་བཞིན་མེད་པའི་གཟུགས་བརྙན་བཞིན་ཞེས། གཅིག་དུ་བྲལ་གྱི་གཏན་ཚིགས་འདི་ག་ད་གཙོ་བོ་གསུམ་བྱས་ཡོང་གི་འདུག་བ། གཅིག་དུ་བྲལ་གྱི་གཏན་ཚིགས་གཙོ་བོ་ཞིག་གསུངས་བཞག་དབུ་མ་སྣང་བ་ལས་ནི་རྡོ་རྗེ་གཟེགས་མ་དང་། ད་དེ་མཐའ་བཞི་སྐྱེ་བ་འགོག་ཡ། བདག་དང་བདག་སྐྱེ་དེ་བཞིན་བདག་ལས་སྐྱེ་བ་དང་གཞན་ལས་སྐྱེ་བ་གཉིས་ཀ་སྐྱེ་བ་མུ་ལས་ཀུན་གཞི་ད་ལྟ་དེ་གཉིས་ཀ་རྒྱུ་མེད་ལས་སྐྱེ་བ་ཟེར་ཡ་དེ་འདྲ་འདྲ་བས་ན། སྐྱེ་བ་འགོག་པའི་རྡོ་རྗེ་གཟེགས་མའི་གཏན་ཚིགས་དང་། ཡང་ཡོད་ཕྱིར་ཡོད་པ་སྐྱེ་མི་འགྱུར་ཞེས་གསུངས་པ་ནང་བཞིན་གྱི་ཡོད་མེད་སྐྱེ་འགོག་དང་། ཡང་རྒྱུ་གཅིག་གིས་འབྲས་བུ་དུ་མ་དང་གསུངས་ཡ་བའི་དེ་འདྲ་འདྲ་བའི་མུ་བཞི་སྐྱེ་འགོག་དང་། ཡང་གཅིག་དང་དུ་བྲལ་ཡང་གསུངས་པ། རྟེན་འབྲེལ་གྱི་གཏན་ཚིགས་ཀྱང་། རྟེན་འབྲེལ་གྱི་གཏན་ཚིགས་ཀྱང་གསུངས་ཏེ། དེ་ནི་འགལ་ཟླ་དམིགས་པའི་རྟགས་སོ། ཕ་རོལ་ལ་བདེན་གྲུབ་སྟོན་པའི་མཚམས་མཐར་ཐུག་པ་ནི། རང་གཞན་གྱི་སྡེ་པས་འདོད་པའི། ནོ་རེད། རང་གཞན་སྡེ་པས་འདོད་པའི་ཆོས། ཚད་མས་གྲུབ་པ་ཇི་འདྲ་ཞིག་ཁས་བླངས་པ་ན་ཡང་། དུས་ཀྱི་རིམ་པའམ་ཟེར་ན་དུས་ཀྱི་ཆ་ཕྱེ་ནས། དུས་ཀྱི་ཆ་ཕྱེ་ནས་དུས་ཀྱི་རིམ་པའམ། གཟུགས་ཅན་ཞིག་ན་ནི། ཤེས་པ་ལྟ་བུ་ཡིན་ན་ད། ཁོ་གཟུགས་ཅན་མ་གྲུབ་པ་ཡིན་ཙང་ནི། དུས་ཀྱི་རྒྱུན་གྱི་སྒང་ནས་ཡོད་བསྡད་པ་ཞིག་ཡིན་ན་དུས་ཀྱི་ཆ་ཕྱེ། གཟུགས་ཅན་གྱི་ཆོས་ཡིན་པ་ཡིན་ན་ཡུལ་གྱི་ཆའམ། ཡུལ་གྱི་ཆའམ། ཤེས་པའི་ཡུལ་གྱི་རྣམ་པ། ཤེས་པའི་ཡུལ་གྱི་རྣམ་པ་སོགས་ཟེར་ན་ད། ཡུལ་འདྲ་མིན་སྣ་ཚོགས་ཆགས་བསྡད་ཡ་ཤེས་པ་ཡོང་གི་ཡོད་དུས་ཙང་ནས་དེ་འདྲའི་ཐོག་ནས་ཤེས་པ་ཆ་ཕྱེ་ཡ་ཡོང་གི་རེད་པ། སྔོན་ལ་དབང་པོ་ཤེས་པ་དང་ཨ་ནི། ཡུལ་རྟོག་པ་དང་ཨ་ནི་སོ་སོ་ལ་ཡོད་ད། ཡུལ་འདྲ་མིན་པ་དེ་དང་དེ་འཛིན་པའི་ཤེས་པ་འདྲ་མིན་མང་པོ་ཡོང་གི་ཡོད་དུས་ཙང་ནས་དེ་འདྲའི་འདྲ་བའི་ཡུལ་གྱི་རྣམ་པ་འཆར་ཚུལ་གྱི་རིམ་པས་ཨ་ནི་ཆ་དུ་མ་མེད་པའི་ཆ་མེད་མི་སྲིད་པར་བསྟན་ནས། མདོར་ན་གཞི་གྲུབ་ན་ཆ་བཅས་ཡིན་པས་ཁྱབ། ཆ་མེད་གཞི་བཅས་པ་མི་སྲིད་པར་གྲུབ་ནས། དེ་ནས་ཆ་དུ་མ་དང་ལྡན་པར་གྲུབ་ན། ཆོས་གཅིག་གཞི་བུམ་པ་ལྟ་བུའི་ཆོས་གཅིག་ལྡོག་ཆ་དུ་མའི་བདག་ཉིད་དུ་ཡོད་པ་ཐ་སྙད་པའི་དོན་ལ་མི་བདེན། དོན་དམ་པར་གྲུབ་པ་ཞིག་ཡིན་ན། ཁོ་གནས་ལུགས་སུ་གྲུབ་པ། ཁོ་བདེན་པར་གྲུབ་པ་ཞིག་ཡིན་པ་ཡིན་ན། ཆ་དང་ཆ་ཅན་གཉིས། ཨ་ནི་བློ་ལ་ང་རང་ཚོ་ཆ་དང་ཆ་ཅན་ཟེར་ནས་ཁྱད་གཞི་ཁྱད་ཆོས་འདུག་ཨོ་རེད། དེ་འདྲས་ཀྱི་ཅིག་རྩ་བ་དང་ཡན་ལག་གི་ཁྱད་པར་དེ་འདྲ་ཅིག་བློ་ལ་ཡ་གཉིས་ཆོས་ཀྱི་བློ་ལ་ཤར་བསྡད་ཡ་དེ་བདེན་པ་ཅིག་ཡིན་ན་ཇི་ལྟར་ཤར་བ་ཞིག་དོན་ལ་གནས་དགོས་ཡ་ཅིག་ཡིན་པ་ཡིན་དུས་ཆ་དང་ཆ་ཅན་གཉིས་ངོ་བོ་ཐ་དད་ན། བདེན་པའི་ཐ་དད་ན། འབྲེལ་མེད་དོ། ཆ་དང་ཆ་ཅན་གཉིས་བདེན་པའི་གཅིག་ཏུ་ཡོད་ན་ཆ་རྣམས་ངོ་བོ་གཅིག་ཏུ་ན། ཆ་རྣམས་གཅིག་ཏུ་འགྱུར་བ་དང་། ཡང་ན་ཆ་དུ་མ་ཡོད་པ་བཞིན་དུ་ཆ་ཅན་ཡང་དུ་མར་འགྱུར་བའི་གནོད་པ་བསྟན་ནས། ཆོས་ཀུན་ཕྱི་དང་ནང་གི་ཆོས་མདོར་ན་སྣང་ཞིང་སྲིད་པའི་ཆོས་ཐམས་ཅད་ཆ་དང་བཅས་པའི་ཆོས་གང་དང་གང་ཡིན་ན་ཡང་། དེ་ཐམས་ཅད་དོན་དམ་པར་གྲུབ་པ་འགོག་སྟེ་འཕགས་པ་ལས། ཚིག་ལས་སོར་མོ་གཞན་མེད་དེ་ཞེས་སོགས་གསུངས་པའི་རིགས་པ་ལ་རྩལ་དུ་བཏོན་ནས་འཆད་པའོ། དཔེར་ན་གཞན་སྐྱེ་འགོག་པ་ལ་ཡང་། དོན་དམ་པར་གཞན་ལས་སྐྱེ་ན་རྟག་མི་རྟག་གཉིས་སུ་ཁ་ཚོན་བཅད་ནས། རྟག་པ་ལས་སྐྱེ་བ་བཀག་རྟག་མི་རྟག་གཉིས་སུ་ཁ་ཚོན་བཅད་ནས། ད་རྟག་པ་ལས་སྐྱེ་བ་ཡིན་ན་ནི། ཡང་ན་ནི་གཏན་དུ་མི་སྐྱེ་བ། ཡང་ན་ནི་རྟག་ཏུ་སྐྱེ་བ། སྔ་ཕྱི་རིམ་པ་བྱས་ནས་སྐྱེ་བའི་རྒྱུ་མཚན་མེད་པ་རེད། རྟག་པ་ལས་སྐྱེ་ན་རྒྱུ་དེ་རྟག་ཏུ་ཡོད་ནས་དེ་འདྲ་ཞིག་མེད་ན་འབྲས་བུ་དེ་རྟག་ཏུ་ཡོད། ཡང་ན་ནམ་ཡང་མི་སྐྱེ་བ་དེ་མ་གཏོགས་འགྲོ་ས་མེད་པ་ཡིན་དུས་རྟག་པ་ལས་སྐྱེ་བ་བཀག་མི་རྟག་པ་ལ་དུས་མཉམ་པ་དང་། རྒྱུ་འབྲས་གཉིས་དུས་མཉམ་པ་དང་མི་མཉམ་པ་གཉིས་སུ་བྱས་ནས། དུས་མཉམ་ལས་སྐྱེ་ན། སྐྱེ་བྱ་སྐྱེད་བྱེད་ཀྱི་རྣམ་གཞག་མི་འཐད། ཁོ་སྐྱེད་བྱེད་ཀྱི་སྔོན་ལ་གྲུབ། སྐྱེད་བྱ་དེ་རྗེས་ལ་གྲུབ། དེ་མེད་པ་བྱས་པ་ཡིན་ན་དུས་མཉམ་ལས་སྐྱེ་བ་དེ་མི་འཐད། ཁོ་ཕན་འདོགས་བྱེད་ཆགས་ཀྱི་མ་རེད། གྲུབ་ཟིན་པ་ཡིན་ན། དེ་འདྲ་ཡིན་དུས་དུས་མཉམ་ལས་སྐྱེ་བ་བཀག་མི་མཉམ་པ་ལ། རྒྱུ་འབྲས་དུས་མི་མཉམ་པ་ལ། ཞིག་མ་ཞིག་གཉིས་སུ་དབྱེ་བ་ཕྱེ་ནས་གཉིས་སུ་ད་ཕྱེ་ནས། ཞིག་པ་ལས་སྐྱེ་བ་བཀག་དང་། རང་ཉིད་སྐད་ཅིག་སྐད་ཅིག་གིས་འཇིག་ནས་ཐ་མ་པའི་ག་སོགས་ཀྱི་རྒྱུན་འགག་པ་ཟེར་ནས་མི་འདུག་དེ་ཕར་འགག་འགྲོ་ས་ནས་ཞིག་པ་ཟེར། ད་ཞིག་པ་ལུགས་འདི་ཞིག་པ་དངོས་མེད་ལ་འདོད་པ་ཡིན་པའི་ཆ་ནས་ཞིག་པ་ལས་སྐྱེ་བ་བཀག་གལ་ཏེ་ཞིག་པ་ལས་སྐྱེ་ན་རྒྱུ་མེད་དུ་སྐྱེ་བ་ཐལ་འགྲོ་ཡ་རེད། ཡིན་དུས་ཙང་ནས་ཞིག་པ་ལས་སྐྱེ་བ་བཀག་སྔ་མ་མ་ཞིག་པ་ལས་སྐྱེ་བ་ལ། ཨ་ནི་སྔ་མ་མ་ཞིག་པ་ལས་སྐྱེ་བ་ལ། རྒྱུ་འབྲས་གཉིས་ཀྱི་བར་དུ་ཆོད་མ་ཆོད། སྔ་མ་མ་ཞིག་པ་ལས་སྐྱེ་བ་ལ། བར་དུ་ཆོད་མ་ཆོད་གཉིས་སུ་བཅད་ནས། བར་དུ་ཆོད་པ་ལས་སྐྱེ་བ་བཀག་བར་དུ་ཆོད་ན་རྒྱུ་དེ་ལས་འབྲས་བུ་དེ་དངོས་སུ་སྐྱེ་བ་མི་སྲིད་པར་ཐལ་བ། ཐལ་བའི་སྐྱོན་ཡོད་པ་ཡིན་དུས་བར་དུ་ཆོད་པ་ལས་སྐྱེ་བ་བཀག་སྟེ་དེ་ན་འགོག་པ་ཅུང་སླའོ། དེ་ནས་མ་ཆོད་པ་ལས་སྐྱེ་བ་ལ་བདག་ཉིད་ཐམས་ཅད་ཀྱིས་མ་ཆོད་པ་དང་ཕྱོགས་རེས་མ་ཆོད་པ་གཉིས་སུ་བཅད་ནས། སྔ་མ། བདག་ཉིད་ཐམས་ཅད་ཀྱིས་མ་ཆོད་པ་ན་དུས་སྔ་ཕྱི་གཉིས་འདྲེས་དགོས་ཏེ། དཔེར་ན་རྡུལ་ཕྲ་རབ་འདབ་ཆགས་པ་གཉིས་བདག་ཉིད་ཐམས་ཅད་ཀྱིས་བར་མ་ཆོད་ན་ཡུལ་གཅིག་ཏུ་འདྲེས་དགོས་པ་ལྟར། ཕྱོགས་རེས་མ་ཆོད་པ་ཡིན་ན་ནི་ཕྱི་མ་ཕྱོགས་ཕྱི་མ་ལྟར་ཏེ་ཕྱོགས་རེས་མ་ཆོད་པ་ཡིན་ན་ནི་ཆ་དང་བཅས་པའི་ཕྱོགས་གཅིག་ལ་བར་དུ་ཆོད་ཕྱོགས་གཅིག་ལ་བར་དུ་མ་ཆོད་པ་ཞིག་ཡིན་པ་ཡིན་ན་ཁོ་ཆ་བཅས་ཆགས་ཡོད་པའི་ཐོག་ནས་ཆ་དང་བཅས་པ་ཆ་དང་བཅས་པ་ཡིན་པས་ཀུན་རྫོབ་པར་འགྱུར་རོ་ཞེས་དབུ་མ་སྣང་བ་ལས་འཆད་དེ། གནོད་པ་སྟོན་མཚམས་མཐར་ཐུག་པ་ནི་ཆ་དང་ཆ་ཅན་ལ་གཅིག་ཐ་དད་ཀྱི་བརྟག་པ་བྱས་ནས་འགོག་པར་འདུའོ། དེས་ན་གཞན་སྐྱེ་ལྟ་བུ་ཞིག་འགོག་པ་ལ་ཡང་གནོད་བྱེད་སྟོན་པའི་རིགས་པའི་སྒོ་མང་ངོ་། སློབ་དཔོན་ཡེ་ཤེས་སྙིང་པོས་བདེན་གཉིས་སུ། ད་ཡོད་མེད་སྐྱེ་འགོག་ཟེར། ཡིན་ན། མ་རེད་མ་རེད། མུ་བཞི་སྐྱེ་འགོག་ཟེར། བདེན་གཉིས་ཀྱི་ཚིག་དུ་མས་གཅིག་དུ་མས་གཅིག་གི་དངོས་མི་བྱེད། དུ་མས་དུ་མ་བྱེད་མ་ཡིན། གཅིག་གིས་དུ་མའི་དངོས་མི་བྱེད། གཅིག་གིས་གཅིག་ཕྱིར་སྤང་བ་མིན་ཟེར་བ་དང་དེ་གི་བདེན་གྲུབ་འགོག་པའི་རིགས་པའི་དངོས་གཞི་མུ་བཞི་སྐྱེ་འགོག་ལ་མཛད་པའི་གནོད་པ་མཐར་ཐུག་པ་ཡང་། གནོད་པ་མཐར་ གཏུགས་པ་ཡང་ཞི་བ་སོགས་ཡབ་སྲས་དང་འདྲའོ། ད་འདི་ནི་ཞི་བ་སྟོང་ཐུན་གྱི་ས་བཅད་ཅིག་དང་ཡང་ཆ་ཚང་སུ་བཀོད་གནང་ཡོད། ད་དེ་ལྟར་བདེན་གྲུབ་འགོག་པའི་རིགས་པའི་སྒོ་མི་འདྲ་བ། དབུ་མ་པ་ཆེན་པོ་དེ་དག་གིས་གཏན་ལ་ཕབ་བྱས་པ་འདི་དག་ཀྱང་མགོན་པོ་ཀླུ་སྒྲུབ་ཀྱི་རྗེས་སུ་འབྲང་བའི་རིགས་པའི་ལམ་ཆེན་པོ་སྟེ། ཨ་ནི་དོན་དམ་དཔྱོད་བྱེད་ཀྱི་རིགས་པ་ལ་ཡང་བློ་རྒྱས་པར་འདོད་པས་རིགས་པའི་སྒོ་འདི་དག་ལ་ཡང་བསླབ་པར་བྱའོ་གསུངས་ཤིང་། རང་རྒྱུད་ཀྱི་ཕྱོགས་ལ་འདི་དག་གི་རིགས་པ་ཤེས་ན་གཞན་རྣམས་ཀྱི་རིགས་པ་ཡང་བདེ་བླག་ཏུ་ཤེས་པར་འགྱུར་བས་རྒྱ་མ་བསྐྱེད་དོ། ད་དེ་ཡན་ཆད་ཀྱི་ཀླུ་སྒྲུབ་ཀྱི་རྗེས་སུ་འབྲང་མཁན་ད་ཀླུ་སྒྲུབ་ག་སོགས་རེད་པས། ཀླུ་སྒྲུབ་ཡབ་སྲས་གཉིས་ཀྱི་ད་རྗེས་སུ་འབྲང་མཁན་གྱི་ད་མཁས་པའི་དབང་པོ་ནང་ལ་ཡང་གཙོ་ཆེ་བ་ཞིག་བཞེད་ཚུལ་ཕྲན་བུ་ཅིག་ཡང་བཞེད་ཚུལ་མི་འདྲ་བ་གཉིས་ཐོན་ཡག་གི། ད་རང་རྒྱུད་ཀྱི་སྐོར་དེ་ད་ཐ་སྙད་དུ་རང་མཚན་བདེན་པ་བཀག་ནས་ཐ་སྙད་དུ་རང་མཚན་ད་བཞེད་མཁན་གྱི་སྡེ་ཚན་གཅིག་དང་མི་བཞེད་མཁན་སྡེ་ཚན་གཅིག་གཉིས་ཡོད་གཉིས་བྱུང་བའི་ནང་ནས་ད་ག་ས་ཞིག་ཐ་སྙད་དུ་རང་མཚན་བཞེད་མཁན་གྱི་སྡེ་ཚན་དེ་ད་བཞེད་པ་དེའི་ལྟ་བའི་རྣམ་གཞག་གསུངས་པ་གྲུབ་ཟིན། ད་དེ་ནས་གཉིས་པ་ཐལ་འགྱུར་བ་རྣམས་ཀྱིས་འཕགས་པའི་དགོངས་པ་ཇི་ལྟར་བཀྲལ་བ་ནི། གང་ཟག་དང་ཆོས་ལ་རང་བཞིན་ཡོད་པ་ཇི་ལྟར་བཤད་པ་དང་། དོན་དམ་དུ་གྲུབ་པ་འགོག་པའི་རིགས་པའི་གཙོ་བོ་གང་ཡིན་བསྟན་པའོ། དང་པོ་ལ་གསུམ། གང་ཟག་དང་ཆོས་ལ་རང་བཞིན་འགོག་པའི་ཁྱད་པར་བཤད་པ། དེ་ལ་བརྟེན་ནས་འཕགས་པའི་དགོངས་པ་འགྲེལ་ཚུལ་ཐུན་མོང་མ་ཡིན་པ་བསྟན་པ་དང་། ཐུན་མོང་མ་ཡིན་པ་བསྟན་པ་དང་། ཚུལ་དེ་ལ་མདོ་སྡེ་རྣམས་ལ་དགེ་བ་སྤངས་པའོ། དང་པོ་ལ་གཉིས། རང་གི་མཚན་ཉིད་ཀྱིས་གྲུབ་པའི་རང་བཞིན་འགོག་པ་ཁྱད་པར་ཡིན་པར་བསྟན་པ་དང་། དགག་བྱ་དེ་ངོས་བཟུང་ནས་ཇི་ལྟར་བ་བསྟན་པའོ། དང་པོ་ནི། ད་སློབ་དཔོན་སངས་རྒྱས་ཀྱིས། ཀླུ་སྒྲུབ་ཀྱི་ད་ཞེ་ས་མ་ཞེ་ས་པའི་དགེ་ཕྲུག་བགྲེས་པའི་གྲས་ཡིན་ཟེར། བྱས་ནས་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་རྩ་བ་ཤེས་རབ་ཀྱི་འགྲེལ་པ་མཛད་པ་ལ། འགྲེལ་པ་བུདྡྷ་པཱ་ལི་ཏ་ཁོ་རང་གིས་ད་འདི་ག་སོགས་མཛད་པ་པོའི་མཚན་ཁོ་རང་སྨྲས་ཆོག་པ་ལས་མཚན་རྫོགས་པོ་ག་གེ་མི་འདུག་བ། བྱས་ནས་རྩ་བ་ཤེས་རབ་ཀྱི་འགྲེལ་པ་བུདྡྷ་པཱ་ལི་ཏ་མཛད་པ་ལ། ལེགས་ལྡན་གྱི་སྐྱོན་མང་པོ་བཟུང་ཡང་། བདག་མེད་གཉིས་ལ་མི་མཐུན་པ་ཡོད་པའི་སྒོ་ནས་སྐྱོན་མ་བརྗོད་ལ། ན་བདག་མེད་ཀྱི་དོན་བཤད་པ་ན་རང་བཞིན་འགོག་པ་ལ་མི་མཐུན་པ་ཡོད་པའི་སྒོ་ནས་སྐྱོན་མ་བརྗོད་ལ། ད་འདི་འགྲེལ་པ་ཤེས་རབ་སྒྲོན་མེའི་ད་ག་སོགས་ཀྱི་འགྲེལ་པ་སྤྱན་རས་གཟིགས་བརྟུལ་ཞུགས་ཀྱི་ཤེས་རབ་སྒྲོན་མེའི་འགྲེལ་པར་ཐ་སྙད་དུ་ཕྱི་ནང་གི་རྟེན་འབྲེལ་སྒྱུ་མ་ཙམ་དུ་བྱ་བྱེད་བྱ་བ་བྱེད་ནུས་སུ་ཡོད་ཅིང་དོན་དམ་པར་ངོ་བོ་ཉིད་མེད་པར་ཤེས་པ་ནི་འཕགས་པ་ཡབ་སྲས་དང་ལེགས་ལྡན་འབྱེད་དང་སངས་རྒྱས་བསྐྱངས་ལ་སོགས་དབུ་མའི་ལམ་སྨྲ་བ་རྣམས་ཀྱིས་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་ཚུལ་སྟོན་པའོ་ཞེས་བྱས་ཏེ། དེ་ལེགས་ལྡན་ལ་སོགས་པའི་འཕགས་པ་ཡབ་སྲས་དང་། ལེགས་ལྡན་འབྱེད་དང་སངས་རྒྱས་བསྐྱངས་ལ་སོགས། ད་ངོ་ཐོག་བསླབ་པ་སུ་བྱེད་ཡིན་སངས་རྒྱས་བསྐྱངས་ལེགས་ལྡན་འབྱེད། གང་ལྟར་མགོན་པོ་ཀླུ་སྒྲུབ་པའི་དགེ་ཕྲུག་ནང་ཚང་ཡིན་པས་དེ་བྱེད། དབུ་མའི་ལམ་སྨྲ་བ་རྣམས་ཀྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཚུལ་བསྟན་པའོ་ཞེས་འཆད་དེ། ཐ་སྙད་དུ་སྒྱུ་མ་ཙམ་དུ་ཡོད་པ་དང་དོན་དམ་པར་ངོ་བོ་ཉིད་མེད་ཚུལ་ལ། སློབ་དཔོན་སངས་རྒྱས་བསྐྱངས་དང་སློབ་དཔོན་ལེགས་ལྡན་གཉིས་འདྲ་བར་བཤད་དོ། ཡེ་ཤེས་སྙིང་པོ་དང་། ད་སློབ་དཔོན་ལེགས་ལྡན་གྱི་རྗེས་སུ་འབྲང་མཁན་གྱི་རྗེས་སུ་ཞུགས་མཁན་གྱི་སློབ་དཔོན་ཡེ་ཤེས་སྙིང་པོ་དང་། ཨ་ནི་སློབ་དཔོན་ཞི་བ་འཚོ་དང་ཀ་མ་ལ་ཤཱི་ལ་ལ་སོགས་པ་རྣམས་ཀྱིས། སངས་རྒྱས་བསྐྱངས་དང་ཟླ་བ་གྲགས་པའི་ལུགས་དང་རང་གི་ལུགས་གཉིས་ལ་བདག་མེད་ཀྱི་ཁྱད་པར་ཡོད་པའི་ཚུལ་མ་བཤད་དོ། ནི་གང་ཞིག་མ་གོ་བ་ནི་རྩ་ནས་མ་ཤེས་པ། ཚུལ་མ་བཤད་དོ། ཟླ་བ་གྲགས་པས་ནི་སངས་རྒྱས་བསྐྱངས་ཀྱིས་འཕགས་པའི་དགོངས་པ་ཇི་ལྟ་བ་བཞིན་དུ་བཀྲལ་བས། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་འགྲེལ་པ་བུདྡྷ་པཱ་ལི་ཏའི་གསུང་སྟངས་འདི་ད་མིང་ཙམ་བཏགས་ཙམ་ཞིག་ག་ད་འགྲེལ་པ་བུདྡྷ་པཱ་ལི་ཏའི་ག་རེ་ཡིན་ན་དེ་རབ་བྱེད་གཅིག་ཡིན་ན་ཁྱད་པར་མ་སྟོན་ཡོད་དུས་ཙང་ནས་ག་ས་ངོ་བོ་ཉིད་ཀྱིས་གྲུབ་ན་དེ་ཉིད་བཞག་པས་ཆོག་པས་བརྟེན་ནས་བཏགས་པས་ཅི་བྱ། ཅེས་གསུངས་བཞག་དེ་ཞིབ་ཏུ་བ་བསམ་ནས་ཕན་པོ་ཞིག་བྱེད། བརྟེན་ནས་བཏགས་པ་གསུངས་དུས་ཙང་ནས་ཁོ་དེ་ ཁོ་རང་ཡོད་དུས་ནས་དོན་གྱི་ངོས་ནས་གྲུབ་པ་ཞིག་ཡོད་ན་ཁོ་གཏན་ནས་བཏགས་པ་ལ་གྲུབ་པ་ཁོ་རང་ད་ག་འདི་རེད་ཟེར་བ་ཞིག་འགྲིག་ཡོད་རེད། དེ་ཡིན་དུས་ངོ་བོ་ཉིད་ཀྱིས་གྲུབ་ན། དེ་ཉིད་བཞག་པས་ཆོག་པས་གཏན་ནས་བཏགས་པས་ཅི་བྱ་ཞེས་འདི་གསུངས་ཡོད། ད་ཚིག་འདི་ཇི་མ་ཇི་བཞིན་ཡིན་མིན་མི་ཤེས་ཀྱང་ད་དོན་དག་ད་ག་རང་ཡོང་དེ། ས་དེ་འདྲ་ཡིན་པ་ཡིན་དུས། སངས་རྒྱས་བསྐྱངས་ཀྱིས་མིང་ཙམ་བཏགས་ཙམ་གྱི་ཐ་སྙད་ཅིག་བཞག་པ་མ་གཏོགས་ཡོད་དུས་ནས་གྲུབ་པ་དུས་སུ་ཡང་མི་འདུག་པ་ཞིག་ད་གསུངས་ཀྱི་ཡོད་པ་རེད། སྐྱེ་བ་ཆོད་པ་ཐ་སྙད་ཙམ་དུ་གྲུབ་པ་སོགས་སྐྱེ་བ་ཆོད་པ་ཐ་སྙད་ཙམ་དུ་སོགས། ཐ་སྙད་ཙམ་དུ་གྲུབ་པ་ཡིན་ནོ་ཟེར་ཡག་འདྲ་བོ་དེ་འདྲ་གསུངས་ཏེ་འདུག་པ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། སངས་རྒྱས་བསྐྱངས་ཀྱིས་འཕགས་པའི་དགོངས་པ་ཇི་ལྟ་བ་བཞིན་དུ་བཀྲལ། དེ་དང་སློབ་དཔོན་ཟླ་བ་རང་གི་ལུགས་ཀྱི་དོན་དམ་པ་དང་ཀུན་རྫོབ་པའི་འཇོག་ཚུལ་ཁྱད་པར་མེད་པར་བཞེད། དེ་མིན་དཔལ་ལྡན་ཟླ་བ་རང་ཉིད་ཀྱིས་རང་གི་ལུགས་དེ་ནི་དབུ་མ་པ་གཞན་གྱིས་བཀྲལ་བ་དང་ཐུན་མོང་མ་ཡིན་པར་བཞེད་དེ། ད་ལེགས་ལྡན་ལ་སོགས་པ་ཞི་བ་འཚོ་ལ་སོགས་པ་དེ་དག་གིས་བཀྲལ་བ་དང་མི་འདྲ་བའི་ཁྱད་པར་ཡོད་གསུངས་ཀྱི་ཡོད་པ་རེད། དེ་ཡང་འཇུག་འགྲེལ་ལས། ཇི་ལྟར་དབུ་མའི་བསྟན་བཅོས་མ་གཏོགས་པ། ད་དབུ་མའི་བསྟན་བཅོས་ནི་རྩ་བ་ཤེས་རབ་བྱས་ནས། རྩ་བ་ཤེས་རབ་གཙོ་བོར་གྱུར་པའི་ད་དབུ་མའི་བསྟན་བཅོས་མ་གཏོགས་པར་དངོས་སྨྲའི་བསྟན་བཅོས་གཞན་ཞིག་དངོས་སྨྲ་བའི་བསྟན་བཅོས། དངོས་སྨྲ་བའི་བསྟན་བཅོས་ལས་སྟོང་པ་ཉིད་ཅེས་བྱ་བའི་ཆོས་འདི་ཕྱིན་ཅི་མ་ལོག་པར་མི་ཆུད་པ་བཞིན་དུ་དེ་དཔེ་ལ་བཀོད་ནས། ད་དེ་ཡོངས་གྲགས་བྱས་པ་ད་དེ་དཔེ་ལ་བཀོད་ནས། ཁོ་བོ་ཅག་གིས་འདིར་ལུགས་གང་ཞིག་བརྒལ་ལན་དང་བཅས་པར་བསྙད་པའི་ལུགས། འདི་ནས་འབྱུང་བ་དབུ་མ་འཇུག་པ། ཨ་ནི་རྩ་བ་ཤེས་རབ་ཀྱི་དོན་འགྲེལ་དབུ་མ་འཇུག་པ་ཡིན། དབུ་མ་འཇུག་པ་འདི་ནས་འབྱུང་བ་དེ་ཡང་སྟོང་པ་ཉིད་ཀྱི་ཆོས་ལྟར། ཨ་ནི་བསྟན་བཅོས་གཞན་ལ་མེད་དོ་གསུངས་ཙང་ནས་དབུ་མ་པ་གཞན་གྱིས། ད་དབུ་མ་པའི་ད་སྟོན་པ་གཞན་གྱིས་སློབ་དཔོན་གཞན་གྱིས་མཛད་བཞག་པའི་ཨ་ནི་བསྟན་བཅོས་ལ་ངས་འདི་ནི་བཤད་པ་ཡིན། བཤད་པའི་རྟེན་འབྱུང་ཕྲ་མོའི་དོན་འདི་གཞན་ལ་གསལ་མེད་གསུངས་ཤིང་། ཞེས་མཁས་པ་རྣམས་ཀྱིས་ངེས་པར་མཛད་དུ་གསོལ། དེའི་ཕྱིར་ཁ་ཅིག་གིས་དབུ་མ་པ་ཁ་ཅིག་གིས། མདོ་སྡེ་པ་རྣམས་ཀྱི་ལུགས་དོན་དམ་པར་སྨྲས་པ་དེ་ཉིད་དབུ་མ་པ་རྣམས་ཀྱི་ཀུན་རྫོབ་ཏུ་འདོད་དོ་ཞེས་སྨྲས་པ་གང་ཡིན་པ་དེ་ནི་དབུ་མའི་བསྟན་བཅོས་ཀྱི་དེ་ཁོ་ན་ཉིད་མངོན་པར་མི་ཤེས་པ་ཁོ་ནས་སྨྲས་པ་ཡིན་ནོ་ཞེས་ཤེས་པར་བྱའོ། ཞེས་གསུངས་ཤིང་། བྱེ་བྲག་ཏུ་སྨྲ་བའི་ལུགས་ལ་ཡང་དེ་བཞིན་དུ་གསུངས་པའི་མཐར། འདི་ལྟར་འཇིག་རྟེན་ལས་འདས་པའི་ཆོས། འཇིག་རྟེན་ལས་འདས་པའི་ཆོས་གསུངས་དུས་ད། ཡིན་ལ། ད་འཕགས་པ་རྣམས་ཀྱི་སྒོམ་ཡག་གི་ཆོས་ཡིན་པ་ཡིན་དུས་ཙང་ནས། ཨ་ནི་འཇིག་རྟེན་ལས་འདས་པའི་ཆོས་སོགས་མི་འགྲོ། གང་ལྟར་འཇིག་རྟེན་ལས་འདས་པ་ད་གང་ལྟར་འཕགས་པའི་ཡེ་ཤེས་རྒྱུད་ལ་སྐྱེས་པ་ལ་ཡང་གནས་ལུགས་དེ་ཁོ་ན་ཉིད་ཀྱི་སྒོམ་ནས་ཡོང་དགོས་པ་ཡིན་དུས་ཙང་ནས། འཇིག་རྟེན་ལས་འདས་པའི་ཆོས། མདོར་ན། དེ་ཉིད་ཀྱི་ཚུལ་ལས་མ་ཉམས་པའི་འཇིག་རྟེན་ལས་འདས་པའི་ཆོས་ཐལ་འགྱུར་བའི་ལུགས་དེ་ནི། འཆད་པར་འགྱུར་བའི་ད་ལུགས་འདི་ནི། འཇིག་རྟེན་པའི་ཆོས་གསུངས་དུས་ད། དེ་ལས་དྲངས་པའི་འཇིག་རྟེན་པའི་ཆོས་དེ། དེ་ནི་འདོད་པའི་ད་དེ་ཉིད་ཀྱི་ཚུལ། ད་དེ་ཉིད་ཀྱི་ཚུལ་ལས་ད་ཉམས་པ། དེ་ཉིད་ཀྱི་ཚུལ་ཇི་ལྟ་བ་བཞིན་དུ་སྟོན་པ་ལས་ཉམས་པའི་རང་བཞིན་སྨྲ་བའི་ལུགས། འཇིག་རྟེན་པའི་ཆོས་བྱས། འཇིག་རྟེན་པའི་ཆོས་དང་དེ་ཉིད་འཇོག་ཚུལ་གྱི་སྐབས་གང་དུ་ཡང་། ད་དོན་དམ་དང་ད་ག་ནང་བཞིན་གྱི་ཀུན་རྫོབ་ཀྱི་ཆོས་འཇོག་ལུགས་ཡང་ལུགས་འདིར་ཐ་སྙད་དུ་ཡང་རང་མཚན་གཞན་དུ་མི་ཤེས་པར་བྱས། དེ་འདྲ་ཡིན་དུས་བློ་གནོད་མེད་ལ་སྣང་བའི་དབང་གིས་ཟེར་ཡག་གི་བློ་རང་མཚན་སྣང་བ་ལ་ལྟོས་ཏེ་མ་འཁྲུལ་བ། མི་བསླུ་བའི་ད་བློ་དེ་འདྲ་མ་ཡིན་པར་རང་མཚན་སྣང་བ་ལ་ལྟོས་ཏེ་འཁྲུལ་པའི་བློ་འབའ་ཞིག་མ་གཏོགས་མེད་དེ་གསུངས་ཀྱང་ཡིན་པ་ཡིན་དུས་ཙང་ནས། སྐབས་གང་དུ་ཡང་མཚུངས་པར་མི་རིགས་ཏེ། བདེན་པ་གཉིས་འཇོག་ཚུལ་སྐབས་གང་དུ་ཡང་མཚུངས་པར་མི་རིགས་པའི་ཕྱིར་ཏེ། འོ་ཡང་། ཀ་ས་ཅིག་དབུ་མ་འཇུག་པའི་སྐབས་ནས་གསུངས་བཞག་པའི་ལུགས་འདི་ནི། ཐུན་མོང་མ་ཡིན་པའོ། དབུ་མ་པ་གཞན་དང་། ཨ་ནི། ད་ག་ཚོད་རེད། དངོས་སྨྲ་བ་ལ་སོགས་པ་དེ་ཚོ་དང་ཐུན་མོང་མ་ཡིན། དེ་ཚོ་དང་མི་འདྲ་བའི་ཐུན་མོང་མ་ཡིན་པ་ཡིན་པ་དང་ཨ་ཅང་ཅང་དེ་དབུ་མ་པར་ག་ཚོད་རེད། དབུ་མ་གསུང་མཁན་གྱི་ད་ག་ན་སློབ་དཔོན་ཆེན་པོ་དེ་དག་གི་བཞེད་པ་དང་ཡང་མི་འདྲ་བའི་ཐུན་མོང་མ་ཡིན་པའི་ཁྱད་པར་ཡོད་གསུངས་ཡོད་པ་རེད། ཞེས་མཁས་པ་རྣམས་ཀྱིས་ངེས་པར་བྱའོ་ཞེས་གསུངས་སོ། རང་གི་ལུགས་དབུ་མ་པ་གཞན་དང་ཐུན་མོང་མ་ཡིན་པའི་གཏན་ཚིགས་ཀྱིས་དོན་སྨྲ་གཉིས་ཀྱི་དོན་དམ་པར་སྨྲས་པ་རྣམས། དབུ་མ་པས་ཀུན་རྫོབ་ཏུ་འདོད་པར། དབུ་མ་པས་ཀུན་རྫོབ་ཏུ་འདོད་པར་འཆད་པས་དབུ་མའི་དེ་ཁོ་ན་ཉིད་མི་ཤེས་པར་འཇོག་པའི་རྒྱུ་མཚན་ནི། རང་གི་ལུགས་ལ་ཐ་སྙད་དུ་ཡང་ ད་ནི་མཚན་ཉིད་ཀྱིས་གྲུབ་པའི་ཆོས་མི་འདོད་ལ། དོན་སྨྲ་དེ་དག་ནི་ཆོས་གང་འཇོག་ཀྱང་དེའི་སྟེང་དུ་འཇོག་པ་ཤ་སྟག་ཡིན་པའི་ཕྱིར་རོ། དེ་དགོངས་པ་རབ་གསལ་ནང་ཡོད་པ་དང་། དགོངས་པ་རབ་གསལ་ཡོད་པ་དང་གཅིག་པ་ཡིན། ལྷག་མཐོང་ཆེན་མོའི་ནང་ན་ཕྲན་བུ་མི་འདྲ་ཞིག་བྱས་ཀྱི་ཡོད་རེད། བྱས་ནས་བདེན་པ་གཉིས་གང་རུང་གཅིག་ལས་ཉམས་ན་ཅིག་ཤོས་ལས་ཉམས་པར་འགྱུར་བས་དེ་གཉིས་ཀྱི་ཚུལ་ལས་མ་ཉམས་པའི་འཇིག་རྟེན་ལས་འདས་པའི་ཆོས་ནི་དེ་གཉིས་ལས་ཉམས་པའི་འཇིག་རྟེན་པའི་ཆོས་དང་། དེ་གཉིས་གང་དུ་ཡང་ས་དེ་གཉིས་འཇོག་ཚུལ་གྱི་སྐབས་གང་དུ་ཡང་མཚུངས་པར་མི་རིགས་པས་འཕགས་པའི་ལུགས་འདི་ནི་དོན་དམ་དུ་མ་ཟད་ཀུན་རྫོབ་ཏུ་ཡང་དངོས་པོ་སྨྲ་བའི་གྲུབ་མཐའ་དང་ཐུན་མོང་བ་མ་ཡིན་ནོ། དེ་ཉིད་རང་འགྲེལ་ལས། དེ་ཉིད་རང་འགྲེལ་ལས། གཞན་གྱིས་དོན་དམ་བྱས་གང་ཡིན། དེ་ནི་གཞན་གྱི་ཀུན་རྫོབ་སྟེ། གཞན་གྱིས་མ་འདོད་གང་ཡིན་པ། གཞན་གྱི་ཆུང་མར་ཡང་འདོད་བཞིན། ཞེས་ཁུངས་སུ་དྲངས་པ། ད་བྱས་ནས། ད་འདི་མ་རེད། ཞེས་ཁུངས་སུ་དྲངས་པ་དེ་ཀླུ་སྒྲུབ་ཀྱི་ཡིན་ཞེས་དེའི་འགྲེལ་བཤད་དུ་འཆད་མོད་ཀྱང་དེ་མིན་པར་འཇུག་འགྲེལ་གྱིས་ཤེས་སོ། ད་ཚིགས་སུ་བཅད་པ་འདིའི་དོན་འདི། གཞན་དངོས་སྨྲ་བ་རྣམས་ཀྱིས་དོན་དམ་དུ་བྱས་པ་གང་ཡིན་པ་དེ། གཞན་དབུ་མ་པས་ཀུན་རྫོབ་ཏུ་འདོད་པ་དེ། དཔེར་ན། གཞན་གྱི་བུ་ཡི་མར་འདོད་པ་གང་ཡིན་པ། གཞན་ཕ་ཡི་ཆུང་མར་འདོད་པ་བཞིན་ཟེར་འདི་ཞིག་ཡིན་པ་རེད། དེ་ནི་ད་དེ་ཀླུ་སྒྲུབ་ཀྱི་ཡིན་ཞེས་འགྲེལ་བཤད་དུ་འཆད་མོད་ཀྱང་དེ་མིན་པར་འཇུག་འགྲེལ་གྱིས་ཤེས་སོ། འགྲེལ་བཤད་དེ་རྩོམ་པ་པོ་ཞི་བ་འཚོ་ཡིན་ཞེས་པ་ཡང་མིང་མཐུན་པའམ་ཁ་ཡར་བ་ཡིན་གྱི་དབུ་མ་རྒྱན་ལ་སོགས་པ་རྩོམ་མཁན་ནི་མིན་ཏེ། འདིས་བསྟན་བཅོས་རྩོམ་པའི་དགོས་པ་བཤད་པ། ཀ་མ་ལ་ཤཱི་ལའི་ཚད་མའི་དེ་ཁོ་ན་ཉིད་བསྡུས་པའི་འགྲེལ་པར་བཀག་པའི་ཕྱིར་དང་། གཟུང་འཛིན་ཇི་ལྟར་སྣང་བ་བཞིན་དུ་མེད་པར་སྨྲ་བ་མངོན་སུམ་དང་འགལ་ཞིང་གྲགས་པས་ཀྱང་གནོད་པ་དེ་ཉིད་རང་འགྲེལ་ལས་བཤད་པ་སྒྲ་སོར་བཞག་གི་དོན་འཐད་ཕྱོགས་སུ་འགྲེལ་བའི་ཕྱིར་རོ། ཞི་འཚོ། ཕྱི་དོན་ཞལ་གྱིས་མི་བཞེས་པ་ཞིག་ཡིན་དུས་ཙང་ནས་གཞུང་འདི་གི་ཕྱི་དོན་ཡོད་པ་ཅིག་བཤད་བཞག་ཡིན་དུས་ཞི་འཚོའི་ཡོང་དོན་མི་འདུག་གསུངས། གཞན་ཡང་འཇུག་འགྲེལ་ལས། དོན་དམ་པར་སྐྱེ་བ་མེད་པས་བདག་དང་གཞན་ནི་སྐྱེ་བ་བཀག་པ་རང་མེད། གཟུགས་དང་ཚོར་བ་ལ་སོགས་པ་གང་དག་མངོན་སུམ་དུ་རྗེས་སུ་དཔག་པ་དག་གིས་དམིགས་པ་འདི་དག་གི་རང་བཞིན་གདོན་མི་ཟ་བར་གཞན་ལས་སྐྱེ་བར་འགྱུར་རོ། ཅི་སྟེ་དེ་ལྟར་མི་འདོད་ན་ནི་བདེན་པ་གཉིས་ཅི་སྟེ་བརྗོད་དེ་བདེན་པ་གཅིག་ཁོ་ནར་འགྱུར་རོ། དེའི་ཕྱིར་གཞན་ལས་སྐྱེ་བ་ཡོད་པ་ཉིད་དོ་ཞེས་གསུངས་ཏེ། ད་གོང་དུ་རང་མཚན་གྱིས་གྲུབ་པའི་རྒྱུ་འབྲས་བཀག་པ་ལ། ཨ་ནི་ཕྱོགས་སྔས་དོན་དམ་པར་སྐྱེ་བ་མེད་པས་བདག་དང་གཞན་ལས་སྐྱེ་བ་བཀག་པ་འགྲིག་འདུག་དོན་དམ་པའི་ཁྱད་པར་སྦྱར་ནས་བདག་སྐྱེ་དང་གཞན་སྐྱེ་ཟེར་ཡ་དེ་ཚོ་བྱས། ད་བདག་སྐྱེ་ལ་འགྲིག་རེད་དེ། གཞན་སྐྱེ་ལ་དོན་དམ་པའི་ཁྱད་པར་སྦྱར་ནས་གཞན་སྐྱེ་འགོག་དགོས་པ་རེད་མ་གཏོགས་དོན་དམ་པའི་ཁྱད་པར་མ་སྦྱར་བར་གཞན་སྐྱེ་འགོག་ན་ཨེ་ནི་ང་ལ་མངོན་སུམ་ལ་སྐྱོན་ཡོང་གི་འདུག་བ། གང་ལྟར་ཡིན། བསྐྱེད་བྱའི་འབྲས་བུ་གང་དང་གང་ཡིན་ན་ཡང་དེ་ལས་གཞན་པའི་རྒྱུ་ལས་སྐྱེ་དགོས་པ་ཞིག་ཡིན་པ་ཡིན་ཙང་གཞན་སྐྱེ་ཐ་སྙད་དུ་ཡོད་པར་སྨྲ། དེ་མི་འདོད་ན་ཨེ་ནི་ག་སོགས་ཡིན་མངོན་སུམ་ལ་སྐྱོན་གྱི་འདུག་སོགས་ཡིན་ཀྱང་གཟུགས་དང་ཚོར་བ་ལ་སོགས་པ་གང་དག་མངོན་སུམ་དུ་རྗེས་སུ་དཔག་པ་དག་གིས་དམིགས་པ་དེ་དག་གི་རང་བཞིན་གདོན་མི་ཟ་བར་གཞན་ལས་སྐྱེ་བར་འགྱུར་རོ། ཅི་སྟེ་དེ་ལྟར་མི་འདོད་ན་ནི། བདེན་པ་གཉིས་ཅི་སྟེ་བརྗོད། ཨེ་ནི། ཨོ་སྐྱེ་བྱ་སྐྱེད་བྱེད་ལ་སོགས་པ་དེ་ནི་གང་ལ་འཇོག་མི་ཤེས་པ་ཆགས་ཡོང་བ་ཡིན་ཙང་ནས། ཨེ་ནི། དོན་དམ་བདེན་པ་དང་དོན་དམ་བདེན་པ་གང་ལ་བརྟེན་སའི་ཀུན་རྫོབ་བདེན་པ་ཟེར་ཡག་གི་ཀུན་རྫོབ་བདེན་པ་ཁོ་རང་དཔེ་གཞི་མེད་དུ་ཆགས་ཡོང་བ་ཡིན་དུས་བདེན་པ་གཉིས་ཅི་སྟེ་བརྗོད་དེ་བདེན་པ་གཅིག་ཁོ་ནར་འགྱུར་རོ། དེའི་ཕྱིར་གཞན་ལས་སྐྱེ་བ་ཡོད་པ་ཉིད་དོ་ཞེས་གསུངས་ཏེ། གོང་དུ་རང་མཚན་གྱིས་གྲུབ་པའི་རྒྱུ་འབྲས་བཀག་པ་ན་དོན་དམ་པར་དེ་བཀག་ནས་གཞན་སྐྱེ་འགོག་པར་རིགས་ཀྱང་། སློབ་དཔོན་ལེགས་ལྡན་གྱིས་གཞན་སྐྱེ་ཐ་སྙད་དུ་བཞེད་པ་བྱས་ནས། སློབ་དཔོན་ལེགས་ལྡན་ལ་སོགས་པས་གཞན་སྐྱེ་ཐ་སྙད་དུ་བཞེད་པ་བྱས་ནས་འདི་འགོག་པ་ན་དོན་དམ་པའི་ཁྱད་པར་ངེས་པར་འཇོག་དགོས་གསུངས། དཔལ་ལྡན་ཟླ་བས་གཞན་སྐྱེ་ཐ་སྙད་དུ་ཡང་མི་བཞེད་པས། འོ་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་འོ་ད་ཡིན་ན་ཕ་རོལ་པོའི་ག་ཤོག་རེད། ཚུར་ཡིན་རྒོལ་བ་ལ་གཞན་སྐྱེ་འགོག་པར་རིགས་ཀྱང་ཐ་སྙད་དུ་རང་བཞིན་ནམ་རང་མཚན་ཉིད་ཀྱིས་སྐྱེ་བའི་གཞན་སྐྱེ་འདོད་དགོས། དེ་མི་འདོད་ན་ཀུན་རྫོབ་ཏུ་ཡང་བདེན་པ་མེད་པས་ཀུན་རྫོབ་ཀྱི་བདེན་པ་མེད་པར་འགྱུར་རོ་ཞེས་རྒོལ་བ་ལ། ཞེས་རྒོལ་བ་ལ་རིམ་པ་བཞིན་དུ་ རང་གི་མཚན་ཉིད་ཀྱིས་སྐྱེ་བ་བདེན་པ་གཉིས་སུ་མེད་པར་གྲུབ་སྟེ། ད་དབུ་མ་འཇུག་པའི་ནང་ལ་ཡང་། ཁ་སང་། འགྲོ་གི་མི་འདུག་དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས་བདག་དང་གཞན་ལས་སྐྱེ་བ་རིགས་པ་རིགས་མཐར་གྱིས་ཀྱང་ཆོས་ཀྱི་སྐྱེ་བ་གང་ཡིན་པ་དེ་སུ་ཡང་མེད། འོ་ད་འདི་ཚོའི་གྲས་ཡིན། ད་གང་ལྟར་རང་རྒྱུད་པ་འགོག་ཡག་གི། དོན་དམ་པར་གཞན་སྐྱེ་མེད། ཐ་སྙད་དུ་གཞན་སྐྱེ་ཡོད་ཟེར་ནས་ད་ཐ་སྙད་དུ་གང་ལྟར་རང་མཚན་གཞན་སྐྱེ་བྱེད་མཁན་གྱི་དབུ་མ་པ་ལ་དམིགས་སུ་བསལ་བའི་ད་དགག་པ། ད་གཤམ་ནས་འཆད་པར་འགྱུར་བའི་ད་དགག་པ་དེ་འདི་གསུངས་ཡོད། ད་ཡིན་ན་འཕགས་པ་ཡིན་ཙང་དངོས་པོ་རིགས་རྒྱུར་ཐལ་བ། ཨ་ནི། ག་སོགས་དེ་དོན་དམ་པར་སྐྱེ་བ་མེད་པར་ཐལ་བ་སོགས་པ་དེ་འདྲ་ཡོད། ད་གཤམ་དེ་ན་གསུངས་བསྡད་ཡ་རེད། རིགས་པ་དེའི་དེ་འགོག་ཡོང་བ་ཡིན་དུས། རང་མཚན་ཉིད་ཀྱིས་སྐྱེ་བ་བདེན་པ་གཉིས་ཆར་དུ་མེད་པར་གྲུབ་སྟེ། འདི་ནི་དབུ་མ་པ་དོན་དམ་པར་མི་བདེན་ཡང་ཐ་སྙད་དུ་རང་གི་མཚན་ཉིད་ཀྱིས་སྐྱེ་བ་ཡོད་པར་འདོད་པར་གྲུབ་ཀྱི་དངོས་པོ་སྨྲ་བ་མིན་པས། དབུ་མ་པ་གཉིས་ལ་སོགས་ཐ་སྙད་དུ་རང་མཚན་གཞན་སྐྱེ་བཞེད་པ་དང་མི་བཞེད་པའི་དབུ་མ་པ་གཉིས་ལ་དགག་བྱའི་ཁྱད་པར་དེ་ཙམ་ཡོད་ན་ཟླ་བ་གྲགས་པས་དེ་ལ་དམིགས་བསལ་ཅན་གྱི་དགག་པ་ཅིའི་ཕྱིར་མ་མཛད་ཅེས་ད་གསུང་མཁན་དེ་འདྲ་ཡོང་མི་འདུག་འདི་འདྲ་གསུང་བ་འདི་མི་རིགས་སོ། ཅེས་སྨྲ་བ་མི་རིགས་སོ། ད་དེ་ནས་གཉིས་པ་དགག་བྱ་དེ་ངོས་བཟུང་ནས་ཇི་ལྟར་མེད་པར་བསྟན་པ། ད་དེ་ལྟར་ཟླ་བ་གྲགས་པས་ཨ་ནི་དབུ་མ་པ་ཆེན་པོ་གོང་མ་ཚོས་ད་ལྟ་གསུངས་བཞག་པ་དེ་ཚོ་དང་མི་འདྲ་ཡིན། ཐུན་མོང་མ་ཡིན་པའི་ཁྱད་པར་ཡོད་ཟེར་ད་གསུང་ཡ་དེ་གི་ད་གཙོ་བོ་དེ་གོང་གི་དབུ་མ་པ་ཆེན་པོ་དེ་གི་ཐ་སྙད་དུ་རང་མཚན་ཞལ་བཞེས་ཡིན་པ་རེད། དོན་དམ་པར་ཨ་ནི་མ་གྲུབ་པར་གསུངས་པ་མ་གཏོགས་ད་ནི་ཐ་སྙད་དུ་རང་མཚན་ཞལ་བཞེས་ཡིན། དེ་འདྲ་ཡིན་པ་ཡིན་དུས་ད་ལུགས་འདི་ད་ཐུན་མོང་མ་ཡིན་པའི་ད་དགག་བྱའི་འཇོག་ཚུལ་ག་འདྲ་རེད་ཟེར། ད་གསལ་བར་སྟོན་ཡོང་བ་རེད། ཞིབ་ཚགས་ཀྱི་ཐོག་ནས་ད་དཔྱད་ནས་ད་ཞིབ་ཚགས་ཀྱི་ཐོག་ནས་ཕར་ཉམས་ཞིབ་གནང་ནས་ད་དཔལ་ལྡན་ཟླ་བ། དཔལ་ལྡན་ཟླ་བའི་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་གསུངས་སྟངས་ག་རེ་ཡིན་གསུངས་ཡོད་པ། ད་འདི་སངས་རྒྱས་བསྐྱངས་ཀྱི་དགོངས་པ་དེ་འདྲ་ལ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཡབ་སྲས་ཀྱི་ད་དགོངས་པ་མཐར་ཐུག་དེ་འདི་རང་ཡིན། དེ་ཡིན་པའི་སྒྲུབ་བྱེད་དེ་ད་རིགས་པས་དཔྱད་ན་ལུགས་འདི་ནས་བཤད་པ་ནང་བཞིན་ཅིག་བསམ་བློ་བཏང་པ་ཡིན་ན་ད་འདི་ལ་གནོད་པ་ཁྱོན་ནས་མེད་པ། འཇིག་རྟེན་གྱི་ཐ་སྙད་གང་དང་ཡང་དེ་ལ་མི་འགལ་བ་ཡོད་རེད་ཡ། ཞེས་རང་མཚན་གྱིས་བཤད་པ་ཡིན་ན་བསམ་བློ་བཏང་ན་ཏོག་ཙམ་མ་བདེ་ཡོད་རེད་ཡ། དེ་འདྲ་ཡོད་རེད། རིགས་པའི་གནོད་པ་ཡོད་འགལ་འདུ་ཡོད་རེད། དེ་འདྲ་ཡོང་བ་ཡིན་དུས་ད་རིགས་པའི་གང་ལ་རིགས་པའི་གནོད་པ་མེད་འདུག་པ་དེ་ད་ག་སོགས་དེ་ཡག་ཤོས་ཤིག་བརྩི་རྒྱུ་རེད། རིགས་པའི་གནོད་པ་ཡོད་པ་དེ་དེ་གནས་ལུགས་དགོས་པའི་དབང་གིས་ད་འདི་འདྲ་ཞིག་ཁས་བླངས་ཕན་ཐོགས་ཡོད་པ་མ་གཏོགས་ཕུགས་ཀྱི་ད་དེ་རིགས་པས་གནོད་ཡོང་བ་ཡིན་དུས་མི་བདེ་བ་ཆགས་ཡོད་པ་རེད། ད་བ་དེ་འདྲ་ཡིན་དུས་སློབ་དཔོན་སངས་རྒྱས་བསྐྱངས་དང་དཔལ་ལྡན་ཟླ་བས་བཀྲལ་བའི་དགོངས་པ་དེ་ཀླུ་སྒྲུབ་ཡབ་སྲས་ཀྱི་ད་དགོངས་པ་མཐར་ཐུག་ཏུ་ཡིན་པ་རེད་ཅེས་ཕྱིན་པ་རེད། དེས་ན་ལུགས་འདིའི་དགག་བྱ་ངོས་བཟུང་ནས་དེ་ཇི་ལྟར་མེད་པར་བསྟན་པ་ལ་གཉིས། གཉིས་པ་ལ་གཉིས། ཀུན་བརྟགས་དང་ལྷན་སྐྱེས་ཀྱི་སྒྲོ་འདོགས་ཀྱི་བཟུང་ཚུལ་བསྟན་ནས་དེ་མེད་པར་བསྟན་པ་དང་། ཉན་ཐོས་ཀྱི་སྡེ་སྣོད་ལ་བརྟེན་ནས་ཀྱང་བདག་མེད་གཉིས་གསུངས་པའི་དོན་བཤད་པའོ། དང་པོ་ནི། འོ་ན་ཇི་འདྲ་ཞིག་འོ་ན་ཇི་འདྲ་ཞིག་ཏུ་བཟུང་ན་རང་མཚན་ཉིད་ཀྱིས་གྲུབ་པར་བཟུང་བ་ཡིན་ཞེ་ན། ཇི་འདྲ་ཞིག་ཏུ་བཟུང་ན་རང་མཚན་ཉིད་ཀྱིས་གྲུབ་པར་བཟུང་བ་ཡིན་ཞེ་ན་ཟེར། ཡི་གེ་རྟགས་ལ་ཡང་ག་ཞུ་བའི་དོན་དམ་པར་གྲུབ་པ་ཟེར་ཡ་དེ་བློ་གནོད་མེད་དུ་སྣང་བའི་དབང་གིས་བཞག་པ་མ་ཡིན་པར་ཁོ་རང་གི་དོན་གྱི་སྡོད་ལུགས་ཀྱིས་གྲུབ་པ་དེ་འདྲ་དེ་ད་རྟགས་ཀྱི་དགག་བྱ་ལ་བཞག་དེ་འདྲ་དེ་ད་རྟགས་ལ་བཞག་ན་ད་དེ་འགོག་ཡ་གསུངས་ཡོད་པ་རེད། ད་སློབ་དཔོན་གྱིས་རྟགས་ལ་གསུངས་པ་ནང་བཞིན་གྱི་ལུགས་དེ་གི་རང་མཚན་གསུངས་ཡོད་པ་ཡིན་དུས་ཙང་ནས། རང་མཚན་ཞལ་གྱིས་བཞེས་པའི་དབང་གིས་གཞན་སྐྱེ་འགོག་པ་ལ་དོན་དམ་པའི་ཁྱད་པར་བྱ་དགོས་པར་གསུངས་པ་དེའི་དེ་ད་རྟགས་ནས་ཡིན་དུས་ད་ཐ་སྙད་དུ་ཡོད་པ་དེ་ཞལ་གྱིས་མི་བཞེས་པ་གསལ་པོ་ཆགས་ཡོད་པ་རེད། དེ་འདྲ་ཡིན་དུས་ད་ད་གིན་ཀྱང་ད་དགག་བྱའི་ངོས་འཛིན་སྟངས་དེ་ད་རགས་པ་ཆགས་པ་ཡིན་ཙང་ནས་ད་དེ་མིན་པའི་ད་དགག་བྱ་ཕྲ་མོ་ནས་འགོག་སྟངས་ག་འདྲ་ཞིག་རེད་ཟེར་ན། འདི་ལ་ཐོག་མར་གྲུབ་མཐའ་སྨྲ་བའི་ལུགས་བརྗོད་པར་བྱ་སྟེ། གང་ཟག་འདིས་ལས་འདི་བྱས་སོ། འབྲས་བུ་འདི་མྱོང་ངོ་ཞེས་པའི་ཐ་སྙད་བཏགས་པ་ལ། ང་འགྲོ་ང་སྡོད། ཨ་ནི་ཁོ་ཡིས་ཁོ་ལས་སུ་བཞག་འགྲོ། ད་དེ་འདྲ་ཞིག་ང་ཚོ་ནམ་རྒྱུན་བཤད་བསྡད་ཡ་དེ་ནི་ད་མ་བརྟགས་མ་དཔྱད་པའི་ངང་ནས་གྲགས་ཙམ་དེའི་ངོས་ནས་ང་ཚོས་ད་རང་དང་གཞན་དང་ ཨ་ནི་ག་སོགས་དེ་རེད། རང་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བཞག་པ་སངས་རྒྱས་ཉིད། འཁོར་བ་ནས་བདག་ནི་སྲོག་བོར་ནས་ཞེས་པ་འདི་ཐམས་ཅད་ལ་མ་བརྟགས་མ་དཔྱད་པར་ད་ཡང་ནང་ནས་དེ་བཞག་ཡོད་པ་ལ། དོན་དངོས་པོའི་གནས་ཚུལ་ཡིན་ཚུལ་དེ་དེ་རང་ཡིན་པ། མ་བརྟགས་མ་དཔྱད་པའི་ངང་ནས་ཡོད་ཙམ་ཞིག་ག་ལ་ཡིན། ད་དེ་ཡིན་པ་ཚིམ་པ། ང་ཟེར་བ་དེ་ཙམ་ནས་ཨོ། ང་ཟེར་ག་བ་ཟེར་བ་རེད་ད། ངས་ཕུང་པོ་འདི་ལ་ཟེར་གྱི་ཡོད་རེད། གཟུགས་ཀྱི་ཕུང་པོ་ལ་ཟེར་གྱི་ཡོད་རེད། ཤེས་པའི་ཕུང་པོ་ལ་ཟེར་གྱི་ཡོད་རེད། དུ་བ་ཅན་བསམ་བློ་བསམ་པའི་རྩ་བ་ནས་རྙེད་མེད་པ་ཞིག་ས་དེ་འདྲ་ཡིན་དུས་འབྲས་བུ་འདི་མྱོང་ངོ་ཞེས་པའི་ཐ་སྙད་བཏགས་པ་ལ། རང་གི་ཕུང་པོ་འདི་ཉིད་གང་ཟག་ཡིན། འོན་ཏེ་དེ་དག་ལས་དོན་གཞན་ཟེར་ན་ད། དོན་གཞན་ཞེས་གང་ཟག་གི་ཐ་སྙད་བཏགས་པའི་དོན་བཙལ་ཏེ། ད་གང་ཟག་ཟེར་ངོ་ཐོག་ང་ང་ཟེར་ཡག་གི་ངོ་ཐོག་དང་མཛུབ་གུ་འཛུགས་ས་དེ་ང་ཡི་ལུས་ང་ཡི་སེམས་ཟེར་ནས་དེའི་དེ་བདག་པོ་རྒྱག་མཁན་གྱི་ང་གཅིག་ཡོད་པ་ཞིག་ང་ཚོ་བློ་ལ་ཡང་ད་ཤར་གྱི་ཡོད་རེད་ལ། ཤར་བ་ནང་བཞིན་གྱི་ད་ང་དེ་བཙལ་ནས་རྙེད་ཀྱི་ཡོད་པ་ཞིག་དགོས་རེད་བསམ་བསམ་བཏང་ཡོང་དུས་ཨེ་ནི་ཕུང་པོ་དེ་དོན་གཞན་པའི་བདག་འཇོག་ཡག་སོགས། ཡང་ན་ཨེ་ནི་ཕུང་པོའི་ནང་ནས་ད་གཟུགས་ཀྱི་ཕུང་པོ་སྐྱེ་བ་འདོར་ལེན་ཐོག་ནས་ཁོ་འབྲི་ཡག་མི་འདུག་མིའི་གཟུགས་ཕུང་དུད་འགྲོའི་གཟུགས་ཕུང་། ཨེ་ནི་རང་གི་ག་སོགས་རེད། སྐྱེ་བ་འདྲ་སྐྱེ་གནས་འདྲ་མི་འདྲ་བླངས་ཡོང་དུས་ཙང་ནས་ཕུང་པོ་འདྲ་མི་འདྲ་ཡོང་གི་ཡོད་རེད། ད་འདི་འདྲ་ཡིན་པ་ཡིན་དུས་ཕུང་པོ་འདྲ་མི་འདྲ་བླངས་མཁན་གྱི་ང་དེ་དེའི་ལན་འདྲ་ཞིག་དགོས་ངེས་རེད། དེ་འདྲ་ཡིན་པ་ཡིན་དུས་ད་ཧ་ལམ་ད་རྣམ་པར་ཤེས་པ་དེ་ཚེ་སྔ་མ་ནས་འགྲོ་འོང་དེ་ནས་ཕྱི་མར་འགྲོ་བའི་ཤེས་ཀྱི་ཡོད་དུས་ད་རྣམ་པར་ཤེས་པའི་ཁ་ན་བ་འགྲོ་ས་མེད་དོ། དེ་ཡང་རྣམ་པར་ཤེས་པ་འདྲ་མི་འདྲ་ཡོད་པའི་ནང་ལོགས་ནས་ད་གཏན་དུ་ད་ཡོད་མེད་ཞིག་ནི་ཀུན་གཞི་རྣམ་པར་ཤེས་པ་ཟེར་ཡག་རེད། འོ་དེ་འདྲས་འཇོག་པ་རེད། ད་ཐུན་མོང་གི་ད་ཐུན་མོང་སོགས་རེད་ད། སློབ་དཔོན་ལེགས་ལྡན་ལ་སོགས་པས་ད་རང་རྒྱུད་པའི་ད་མཚན་གཞི་ཡིད་རྣམ་ཤེས། ཡིད་ཀྱི་རྣམ་ཤེས་ཀྱི་སྟེང་ནས་ད་གང་ཟག་ཟེར་ཡག་འགྲོ། ད་གང་ལྟར་གང་ཟག་ཟེར་ཡག་ཅིག་ཡུལ་གྱི་ངོས་ནས་ཁོ་གྲུབ་དགོས་ཡག་ཅིག་ཁོ་གང་ཟག་གང་དུ་བདག་པའི་གདགས་གཞིའི་ངོས་ནས་གྲུབ་དགོས་ཡག་ཅིག་དེའི་མཚན་གཞི་རྙེད་བསྡད་ཡོད་དུས་ཙང་ནས་ཨེ་ནི་འོ་ད་མཚན་གཞི་ཡིད་རྣམ་ཤེས་ཟེར་གསུངས་དེ་དེ་འདྲ་ཡིན་པ་རེད། ད་གང་ལྟར་གཞན་དེ་དེ་ལས་པའི་འབྲས་བུ་ཞིག་ཕུང་པོ་ཡི་དོན་གཞན་བཤད། རང་དེ་དོན་གཞན་པའི་བདག་ལ་མི་ཡོང་བ་གསལ་པོ་ཞིག་རེད། དེ་འདྲ་ཡིན་པ་ཡིན་དུས་དེ་ལྟ་ན་ཡང་ཕུང་པོའི་སེམས་ལས་ད་བདག་གཞན་གསུངས་བྱས་དེ་འདྲ་ཡིན་པ་རེད། དོན་གཅིག་པའམ། དོན་གཅིག་པ་དེ་ད་རང་གི་ཕུང་པོ་ཉིད་བདག་ཏུ་འཇོག་ཡང་ན་དོན་ཐ་དད་པ་ལ་སོགས་པའི་ཕྱོགས་གཉིས་གང་རུང་ཞིག་རྙེད་ནས་གང་ཟག་དེ་འཇོག་ས་ཞིག་བྱུང་ན། ལས་གསོག་པ་པོ་ལ་སོགས་པ། ལས་གསོག་པ་པོ་དང་། གསོག་པའི་སྒྲས་བསྡུས་པ་རྣམ་སྨིན་མྱོང་བ་པོ། ཨེ་ནི་བདེ་བླག་ཏུ་འཇོག་ནུས་ལ། དེ་འདྲ་ད་ལུས་འདི་འདོར་ལེན་བྱེད་མཁན། ཤེས་པ་ངན་པ་དེ་བཟང་དུ་བཅོས་མཁན་གྱི་བདག་ཅིག་ཨེ་ནི་མ་རྙེད་ན་འཇོག་མེད། བཏགས་ཙམ་ཞིག་གིས་བདག་འཇོག་མི་ཤེས། རྙེད་རྒྱུ་ཞིག་ཡོད་ན་ཨེ་ནི་འཇོག་ཐུབ། རྙེད་རྒྱུ་ཞིག་མེད་ན་ཨེ་ནི་འཇོག་མི་ཐུབ་པས། དང་འཇོག་མི་ནུས་པས་གང་ཟག་གི་ཐ་སྙད་བཏགས་པ་ཙམ་གྱིས་མི་ཚིམ་པར་དེའི་ཐ་སྙད་གང་ལ་བཏགས་པའི་བཏགས་གཞི་དེ་ཇི་ལྟར་ཡིན་དཔྱད་ཅིང་བཙལ་ནས་འཇོག་ན་གང་ཟག་དེ་མཚན་ཉིད་ཀྱིས་གྲུབ་པའི་འཇོག་པ་ཡིན་ཏེ། རང་སྡེ་བྱེ་བྲག་ཏུ་སྨྲ་བ་ནས་དབུ་མ་རང་རྒྱུད་པ་བར་ཐམས་ཅད་ཀྱིས་དེ་བཞིན་དུ་འདོད་དོ། དེ་བཞིན་དུ་གང་ཟག་དེའི་ལོངས་སྤྱད་བྱ། དེ་བཞིན་དུ་ཆོས་དང་། དེ་བཞིན་དུ་གཟུགས་དང་། ཚོར་བ་ལ་སོགས་པའི་ཆོས་འདུས་བྱས་དང་། ཕྱི་གཟུགས་སོགས། གཟུགས་སྒྲ་དྲི་རོ་ལ་སོགས། ནང་གི་ཚོར་བ་བདེ་སྡུག་མྱོང་ཙམ་གྱིས། ད་ཤེས་པའི་དོན་གྱི་ཚོར་བ་བདེ་སྡུག་ལ་སོགས་པའི་ཆོས་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བསྡད་པའི་འདུས་བྱས་ཀྱི་ཆོས་དང་། ཡང་ཅིག་བུམ་པའི་ལྡོག་པ་ལྟ་བུ། འདུས་མ་བྱས་ཀྱི་ཆོས། ཐ་ན་མདོ་སྡེ་པས་ཐོགས་པའི་རེག་པ་རྣམ་པར་བཅད་ཟིན་པའི་མེད་དགག་ནམ་མཁར་བཞག་པ་ཡན་ཆད་ཀྱང་རུང་སྟེ། ཚད་མས་གྲུབ་པར་འདོད་པ་ཐམས་ཅད་ཡོད་པར་འཇོག་པ་ན་རང་རང་གི་མིང་གི་ཐ་སྙད་འཇུག་པའི་འཇུག་གཞིའི་དོན་ཞིག་རང་ནི་འོ་ཕ་གི་ཆོས་གང་དང་གང་ཡིན་ན་ཡང་མིང་གི་ཐ་སྙད་འཇུག་ས་ཞིག་གི་དོན་ཞིག་ཁོ་རང་དོན་གྱི་ངོས་ནས་ཡོད་དགོས་པ་ཞིག་ རང་རང་གི་མིང་གི་ཐ་སྙད་འཇུག་པའི་འཇུག་གཞིའི་དོན་དེ་ཇི་འདྲ་ཞིག་ཏུ་གྲུབ་པ་བཙལ་བ་ན་དེས་རྙེད་པའི་དོན་མེད་ན་ཡོད་པར་འཇོག་མི་ནུས་པས། ཨ་ནི་བློས་རློམ་པ་ཙམ་མ་གཏོགས་ཨ་ནི་ད་དོན་དེ་ཚད་མས་གྲུབ་པ་ཅིག་འཇོག་མི་ཐུབ། འཇོག་མི་ནུས་པས། འཇོག་མི་ནུས་པས། དེ་ནི་འཇོག་མི་ནུས་པས་དེ་ལས་ལྡོག་པ་ལ་ཡོད་པར་འཇོག་གོ། ད་ལུགས་འདི་ད་འདི་ཡིན་འདྲ། དེ་ལས་ལྡོག་པ། མ་རེད་མ་རེད་ཞེ་ན་ཟེར་དེ་འདྲའི་འཇོག་མི་ནུས་པ་ཡིན་དུས་དེ་ལས་ལྡོག་སྟེ། སྣང་ཙམ་དེས་མ་ཚིམ་པར་བཅད་ནས་གང་ཟག་ཟེར་བ་ཅིག་ཤེས་པའི་སྟེང་དུ་ཡོད་པ་འདུག་འོ་ད་དེ་འདྲ་ཅིག་གི་ཐོག་ནས་ཡོད་པར་འཇོག་པ་རེད། རྟོག་གེའི་གཞུང་ནས་དོན་བྱེད་ནུས་པ་ཁོ་ན་ལ་རང་མཚན་དང་མངོན་པའི་མདོ་ལ་སོགས་པར་གཞན་དང་ཐུན་མོང་མ་ཡིན་པར་མཚོན་པ་མེ་ཡི་ཚ་བ་ལྟ་བུ་ལ་རང་གི་མཚན་ཉིད་ཀྱིས་བཤད་པ་དང་། རང་གི་མཚན་ཉིད་ཀྱིས་གྲུབ་པའི་རང་མཚན་དང་རྟོག་གེའི་གཞུང་ནས་དངོས་པོ་རང་ག་ས་དངོས་པོ་རང་མཚན་དོན་དམ་བདེན་པ་དོན་སྤྱི་ཟེར་ཡག་གི་སྤྱི་མཚན་དང་རང་མཚན་བཤད་ཡག་གི་རང་མཚན་དང་། ད་ག་ནང་བཞིན་གྱི་མངོན་པའི་མདོ་ལ་སོགས་པ་ནས་ཆོས་རང་རང་གི་ཐུན་མོང་མ་ཡིན་པའི་ག་སོགས་ལུགས་ཀྱི་ཁྱད་པར་མཚོན་བྱེད་མཚན་ཉིད་ཟེར་ཡག་དེ་ཚོའི་རང་མཚན་ཟེར་ཡག་ཅིག་དང་། ད་ལྟ་ལུང་འདི་ནས་རང་མཚན་ཐ་སྙད་དུ་ཡང་མེད་གསུངས་བསྡད་པའི་རང་མཚན་གྱི་དོན་དེ་རྦད་མི་འདྲ་རེད། རང་གི་མཚན་ཉིད་ཀྱིས་གྲུབ་པའི་རང་མཚན་ནི་ཆེས་ཤིན་ཏུ་མི་འདྲའོ། ཟླ་བའི་ཞབས་ཀྱི་ལུགས་ནི་དེ་འདྲ་བའི་སྒོ་ནས་ཡོད་པར་འཇོག་པ་ནི་ཐ་སྙད་དུ་ཡང་མི་ཤེས་པས། རང་གི་ཐ་སྙད་འཇོག་ལུགས་ནི་ཟེར། ད་ཟླ་བའི་ཞབས་ཀྱིས་ཆོས་ཐ་སྙད་དུ་ཡོད་དེ། ད་མདོར་ན་ཆོས་ག་སོགས་རེད་པའི་དེ་ཉིད་ཀྱིས་བསྡུས་པའི་ཆོས་གང་དང་གང་ཡིན་ན་ཡང་མིང་ཙམ་གྱི་སྒོ་ནས་ད་ཡོད་པ་ཞིག་ད་ཤེས་ཀྱི་ཡོད་པ་རེད། དོན་གྱི་ངོས་ནས་གྲུབ་པ་ཞིག་ད་གཏན་ནས་མེད་དེ། དེ་འདྲ་ཡིན་པ་ཡིན་དུས་ད་དེའི་འཇོག་ལུགས་ག་འདྲ་རེད་ཟེར་ན། ད་འདིའི་ཚིག་ཕྲ་བོ་འདིའི་ཕྲ་བོ་ཞིག་སོགས་རེད། ད་དེ་ལ། རང་གི་ཐ་སྙད་འཇོག་ལུགས་ནི། དེ་ནི་ད་ངས་དེ་ཡག་པོ་ཞིག་ག་སོགས་དེ་གོ་ཁག་དེ་གཞུང་ཆ་ཚང་གི་དེ་ཁོ་དུས་ཡུན་ཡག་པོ་ཅིག་ཟླ་བ་དྲ་བ་དེ་ཁ་ཐུག་དེ་ཁ་ཐུག་གི་ད་ཚིག་གསལ་གྱི་ཁོ་རང་གཞུང་གོང་འོག་དེ་ཆ་ཚང་ཅིག་ཀློག་ཤེས་ཀྱི་ཡོད་རེད། དེ་ཙང་ནས་དེ་ཚིག་ཏོག་ཙམ་དཀྲུགས་ན་གོ་རིམ་ཞིག་དཀྲུགས་ན་ཡང་ཏོག་ཙམ་གོ་བདེ་སོང་ཞིག་ད་རྗེ་རིན་པོ་ཆེ་གིས་འདི་ཁ་ཐུག་གི་ཚིག་གསལ་གྱི་དེ་ལྟར་དེ་ཁ་ཐུག་ལ་ད་ལྟ་ཅིག་ནི་སློབ་དཔོན་ཡབ་སྲས་ཚོའི་གཞུང་གི་ཚང་མ་སློབ་པའི་ཁོག་ལ་ཆུད་ནས་ཡོད་པ་ཡིན་དུས་ཙང་ནས་ཁོ་རང་ཁ་ཐུག་མ་པའི་དུས་རུང་ཞིག་མ་གསུངས་བྱས་ཁ་ཐུག་མ་གསུངས་བྱས་ཁོ་འབྲི་བསྡད་འདུག་བ། ད་ལྟ་ང་ཚོས་འདི་ཡག་པོ་ཞིག་ཁོས་འདི་རྒྱབ་རྟེན་སོགས་ནས་ཁོའི་གཞི་རྩའི་གནས་སྟངས་མ་ཤེས་པ་འདུག་གི་ཡ། འདི་ཅིག་མ་ཏོག་ཙམ་དཀྲུགས་ན་ཡག་རེད་སོང་། ད་དེ་ཞུ་གི་ཡིན་ད། ངས་མ་ཆ་ཚང་ཞིག་ཀློག་དེ་ནས་དེ་དཀྲུགས་ཞིག་ཀློག་ན། ཟླ་བའི་ཞབས་ཀྱི་ལུགས་ནི་དེ་འདྲ་བའི་སྒོ་ནས་ཡོད་པར་འཇོག་པ་ནི་ཐ་སྙད་དུ་ཡང་མི་ཤེས་པས་རང་གི་ཐ་སྙད་འཇོག་ལུགས་ནི། ཚིག་གསལ་ལས། གཞན་ཡང་། ད་གཞན་ཡང་ཟེར་དུས་དེའི་རྟགས་དེ། བཤད་པ་དགོས་རོགས་ཅིག་ཐོན་ཚར་བྱས། ད་འདི་ནས་དཔེ་མ་གྲུབ་པའི་རྒྱུ་མཚན་གཞན་ཡང་ཟེར་ཅིག་ག་ས་རེད། དཔེ་མ་གྲུབ་པའི་ད་འདི་བྱ། གཞན་ཡང་ལུས་ཀྱི་རྟེན་ཅན་ཁྱད་པར་དུ་བྱེད་པ་འཇིག་རྟེན་པའི་ཐ་སྙད་ཀྱི་ཡན་ལག་ཏུ་གྱུར་པ་མ་བརྟགས་ན་གྲུབ་པར་བསྟན་པ་པོ་མཆིང་བུ་དང་། མགོ་ཡི་རྟེན་ཅན་བསྟན་པ་པོ་སྒྲ་གཅན་ནི་གང་ཟག་ལ་སོགས་པ་བཏགས་པ་དང་ཡོད་པའི་ཕྱིར་དཔེ་འདི་ནི་རིགས་པ་མ་ཡིན་ནོ་ཞེས་གསུངས་སོ། དེ་ནི། འདི་ནི་འཇིག་རྟེན་ན། མཆིང་བུའི་ལུས་དང་སྒྲ་གཅན་གྱི་མགོ་བོ་ཞེས་ཐ་སྙད་བྱེད་པ་ཞེས་ད་ཞེས་སོགས་དེ་ལ་གསུངས་ནས། ད་འདི་སྔོན་ལ་འདུག་སུ་ལ་གོ་བདེ་སོ་འདུག་ད་ཡི་གེ་ལུགས་ཡོད་པར་འཇོག་པ་ནི་ཐ་སྙད་དུ་ཡང་མི་ཤེས་པས་རང་གི་ཐ་སྙད་དུ་འཇོག་ལུགས། འཇོག་ལུགས་ནི། ཨ་ནི་གཤམ་གྱི་བཤད་པ་དེ་ག་མ་ཕྱིན་མ། དེ་ནས་མ་ག་སོགས་ལ་མཆོམས་བྱས། འཇིག་རྟེན་ན་མཆིང་བུའི་ལུས་དང་སྒྲ་གཅན་གྱི་མགོ་ཞེས་ཐ་སྙད་བྱེད་པ་ལ་ཟེར། སྔོན་ལ་འདི་ནི་མ་ཀློག་ན་གོ་བདེ་རེད་ཟེར། འཇིག་རྟེན་ན་མཆིང་བུའི་ལུས་དང་སྒྲ་གཅན་གྱི་མགོ་ཞེས་ཐ་སྙད་བྱེད་པ་ལ། ད་ ད་འཆི་འཕོ་ཟེར་ནི་དེ་ནམ་རྒྱུན་ད་དེ་རང་དག་ལ་གསུང་གི་ཡོད་རེད། ཡང་དེ་འདྲའི་ད་གསུང་སྟངས་མི་འདྲ་ག་རེ་དེ་བསྟུན་ཤིང་ག་རེ་འདྲ་གསུང་ཡ་འདྲ་མི་འདུག་དེ་ད་ག་ད་རང་དག་ཟེར་ནི་ཡག་པོ་འདུག་ག་རང་དག་ཟེར་ན་ཁོར་གོ་གོ་གཅིག་རང་རེད། དེའི་མགོ་དང་ལུས་ཟེར་དབྱེ་བ་ཕྱེ་ཡ་ཞིག་གི་ཡོད་མ་ད་ཁོར་ལུས་རང་ཕྱེ་བ་དང་མི་འདུག་ག་ཟེར་ན་ད་འཆི་འཕོ་རང་དག་ཁོ་རང་ལུས་ཆགས་ཡོད་རེད། དེ་ལུས་ཟེར་ནས་དེ་ཁྱད་གཞི་ཁྱད་ཆོས་བློ་ངོར་ཅིག་ཤར་ཡ་མ་གཏོགས་ཁོ་རང་གི་བསམ་བཏང་ན་ཚོ་ཡིན་ན་ཤར་ཡ་མེད་དེ་ཅིག་དེ་བཞིན་དུ་སྒྲ་གཅན་གྱི་མགོ་ཟེར་བ་དུས་སྒྲ་གཅན་ཟེར་ཁོ་རང་དེ་སྒྲ་གཅན་གྱི་མགོ་ལ་ཡང་འཇུག་ཐུབ་ཡོད་པའི་རྒྱུ་ཙང་ནས་སྒྲ་གཅན་གྱི་མགོ་ཟེར་ནས་ཁོ་རང་ཡང་ཁྱད་གཞི་ཁྱད་ཆོས་བྱས་ནས་བློ་ལ་ཡང་ཤར་ཐུབ་ཡོད་མ་གཏོགས་གཞན་གཞི་རང་ལ་ཡང་ཁོ་རང་སྒྲ་གཅན་གྱི་ལུས་རུ་ཆ་ཚང་ཞིག་ལ་བྱས། ཨེ་ནི་དེའི་མགོ་ཟེར་ཡག་ཅིག་ཚོར་རེད། དེ་ནི་ད་ག་ད་སྒྲ་གཅན་མགོ་ཟེར་དུས་ཁོ་དོན་དག་གཅིག་ཆགས་ཀྱི་ཡོད་རེད། ཟེར་དེ་ཡིན་པ་ཡིན་དུས་ཞེས་ཐ་སྙད་དུ་བྱེད་པ་ལ། འཆི་འཕོའི་ལུས་དང་སྒྲ་གཅན་གྱི་མགོ་ཟེར། ལུས་དང་མགོ་དེ་ཁྱད་གཞིར་བཞག་ལུས་དང་མགོ་ཁྱད་གཞིར་བཞག་ནས་དེ་གང་གི་ལུས་དང་གང་གི་མགོ་རེད་ཟེར་ན་འཆི་འཕོའི་ལུས་ཟེར། ཁྱད་པར་གྱི་ཆོས་འཆི་འཕོ། ཁྱད་པར་གྱི་ཆོས་སྒྲ་གཅན་མིང་བཏགས་ནས་དེའི་བུ་གའི་ང་ཚོ་ད་དཔེར་ན། གང་གི་ལུས་གང་གི་ལུས་དང་གང་གི་མགོ་རེད་ཟེར་ཅིག་དོགས་རུང་མ་ཤེས་ནས་ཅིག་ལ་ཡང་དེའི་དོགས་པ་སེལ་ཡག་གི་དོན་དག་ལ་འཆི་འཕོའི་ལུས་སྒྲ་གཅན་གྱི་ལུས་ཟེར། སྒྲ་གཅན་གྱི་མགོ་ཟེར་ལབ་ན་གོ་ཡག་ཡོད་རེད་ཅིག་ཞི་ཞུས་བློ་ལ་ཡང་ངེས་ཀྱི་འདུག་པ། བྱས་ཙང་ན་ཐ་སྙད་བྱེད་པ་ལ། ཁྱད་གཞི་ལུས་དང་མགོ་ལས་ཐ་དད་པའི་ཁྱད་ཆོས་འཆི་འཕོ་དང་སྒྲ་གཅན། སྒྲ་གཅན་ཁྱད་པར་མེད་ཀྱང་། ཐ་སྙད་བྱེད་པ་ལ། ལུས་དང་མགོ་ལས་ཐ་དད་པའི་ཁྱད་པར་མེད་ཀྱང་། རྟོག་ངོར་ལུས་དང་མགོ་གཞི་ཤེས་རུང་བ་བཞིན་དུ། ཁྱད་གཞི་ཁྱད་ཆོས། བ་དང་། ལུས་དང་མགོ་ཟེར་ཡག་གི་ཁྱད་གཞི་བྱས། ད་དེ་སུ་ཡི་ལུས་རེད་སུ་ཡི་མགོ་རེད་ཟེར་ལབ་པ་ཡིན་ན་འཆི་འཕོའི་ལུས་དང་སྒྲ་གཅན་གྱི་མགོ་ཟེར་ཟེར་ནས་ཁྱད་ཆོས་ད་ཁྱད་པར་ཅན་དུ་བྱེད། དེ་ནི་འདིར་རྟོག་ངོར་གཞི་ཤེས་རུང་བ་བཞིན་དུ། ད་དེ་དཔེ་ལ་བཀོད་ཡོད། དཔེ་དེ་བཞིན་དུ། མཚོན་བྱ་ས་ཡི། མཚོན་བྱེད་མཚན་ཉིད། རེད་བ། མཚོན་བྱ་ས་ལ་མཚན་ཉིད་སྲ་བ་ཞེས་པ་ཡང་། སྲ་བ་མིན་པའི་སྲ་བ་མིན་པའི་ས་མེད་ཀྱང་དེ་ལྟ་བུའི་ཐ་སྙད་བྱེད་དོ་ཞེས། ད་ཕ་རོལ་པོའི་ངོས་ནས་ད་ག་སོགས་ཀྱི་རྩལ་ནས་རྙེད་ཡ་ད་མེད་པ་རེད་དེ་ཡིན་ནའི་ཁོ་ར། མཚོན་བྱ་ས་ལ་མཚན་ཉིད་སྲ་བའི་མཚན་ཉིད་འཇུག་རེད། མཚན་མཚོན། ད་ག་ད་དེ་རང་རང་གི་མཚན་ཉིད་འཇུག་གཞི་བཞག་མཚན་ཉིད་ཀྱི་མཚོན་བྱ་ཡོང་གི་རེད། ད་ལུགས་འདི་ཅིག་གཞལ་བྱ་ལ་བརྟེན་པའི་ཚད་མ། ཚད་མ་ལ་བརྟེན་པའི་གཞལ་བྱ་ཟེར་ཡ་རེད། མཚན་ཉིད་ལ་བརྟེན་པའི་མཚོན་བྱ། མཚོན་བྱ་ལ་བརྟེན་པའི་མཚན་ཉིད་ཟེར་ཡ་རེད། ག་ད་ཕན་ཚུན་ལྟོས་པའི་སྒོ་ནས་གྲུབ་པ་མ་གཏོགས་རང་དབང་གིས་གྲུབ་པ་ཅིག་གཏན་ནས་ཡོད་མ་རེད་གསུངས་ཙང་ནས་ལྟ་བ་དེ། དེ་འདྲའི་དེ་ལས་དེ་ནས་མར་འཕྲོས་ནས་ད་ཕ་རོལ་པོའི་ཕྱོགས་ནས་ཨ་ནི་སྒྲ་གཅན་དང་འཆི་འཕོ་ག་སོགས་སུ་འཆི་འཕོའི་ལུས་དང་སྒྲ་གཅན་གྱི་མགོ་ཟེར་ཡ་ད་དེ་བར་བཙལ་ན་ཐ་དད་ཡོད་མ་རེད་དེ་ཡིན་ནའི་ཨ་ནི་ཐ་སྙད་དུ་གཞི་ཤེས་རུང་བ་ནང་བཞིན་བྱས་ནས། ཁྱད་གཞི་ཁྱད་ཆོས་རུང་བ་ནང་བཞིན་གྱི་ས་དང་སྲ་བ་ཟེར་བའི་མཚན་མཚོན་ཡོང་གི་རེད་ཟེར་ཅིག་འདུག་ཟེར་ད་ལན་བྱས་པ་དེ་ལ། ད་ལུས་དང་མགོ་ཞེས་པ་དཔེའི་སྐབས་ལ་ཡང་ད་རེད་ནོ་རེད། ལུས་དང་མགོ་ཞེས་པའི་སྒྲ་ལས་དེ་གཉིས་ལ་དམིགས་པའི་བློ་སྐྱེ་བ་ན། ལུས་དང་མགོ་ཟེར་ཡ་གི་སྒྲ་ལས་ལུས་དང་མགོ་ཟེར་ཡ་གི་རྣམ་པ་ལ་ཁོ་བློ་ལ་ཤར་ཡོང་དུས་དེ་སུ་ཡི་ལུས་རེད་སུ་ཡི་མགོ་རེད་ཟེར་ནས། ད་ལུས་དང་མགོ་ཁྱད་གཞིར་བཟུང་ནས། ལུས་དང་མགོ་གཉིས་པོ་དེ་གང་གི་ལུས་དང་གང་གི་མགོ་ཡིན་ནམ་ཤེས་པར་འདོད་པ་ན། སྟོན་པ་པོས་ཀྱང་འདི་ངོ་སྤྲོད་བྱེད་མཁན་དེས་ཀྱང་འཆི་འཕོའི་ལུས་སྒྲ་གཅན་གྱི་མགོ་ཟེར། ད་སྒྲ་འཆི་འཕོ་དང་སྒྲ་གཅན་མ་ཡིན་པའི་སྒྲ་གཅན་མ་ཡིན་པའི་གཞན་ཞིག་གི་ལུས་དང་མགོ་ཡིན་པ་གསལ་བར་འདོད་ནས། འཆི་འཕོའི་ལུས་དང་སྒྲ་གཅན་གྱི་མགོ་ཞེས་འཇིག་རྟེན་པའི་བརྡ་ཡི་རྗེས་སུ་བྱེད་པ། དེ་ མ་བརྟགས་པ་མ་དཔྱད་པའི་ཐོག་ནས་ཨ་ནི་ཁྱད་པར་གྱི་ཆོས་ཤིང་ཀུན་དང་སྒྲ་གཅན་གྱི་སྒྲས་ཉ་འབབ་པའི་དོགས་པ་སེལ་བ་ཡིན་ན་དཔེ་ཡོད། ད་དེ་དཔེ་དེ་ཚོ་ཕ་རོལ་པོ་ལ་དཔེ་དེ་སྦྱར་ནས་དོན་ལ་ཡ་དཔེ་དེ་བཀོད་ནས་བཤད་ཡོད་ཡོད་དེ་ཡིན་ནའི། རང་གི་ལུགས་ཀྱི་ཕར་དཔྱད་ཡོང་དུས། མ་བརྟགས་མ་དཔྱད་པའི་ངང་ནས་གཞི་ཆོས་ཐ་དད་མེད་ན་ཡང་། དེའི་རྟོག་པ་ལ་ཡང་གཞི་ཆོས་རྣམ་པ་གསལ་ཐུབ་ཡ་ཅིག་དཔེ་ལ་དེ་ཡོད་རེད་དེ་ཡིན་ནའི་དོན་གྱི་སྐབས་སུ། དང་། ས་དང་གསལ་བ་གཉིས་དོན་ཐ་དད་པའི་རྒྱུ་མཚན་གྱིས་གསལ་བ་མིན་པའི་ས་མེད་པས། ད་བཏགས་དོན་བཙལ་ནས་ས་ཡི་མཚན་ཉིད་གསལ་བ་ཟེར་ཡ་ཅིག་བཏགས་དོན་བཙལ། ད་རང་གི་ལུགས་བཤད་ཡོད་ཟེར་བཏགས་དོན་བཙལ་ནས་ས་ཡི་ངོ་བོ་ག་རེ། ས་ཡི་མཚན་ཉིད་ག་རེ་ཟེར་ཁོ་རང་རང་ངོ་བོ་ཡོད་པ་ཞིག་གི་བསམ་བློ་བཏང་ནས་དེའི་ཐོག་ནས་ད་གསལ་བ་ས་ཡི་མཚན་ཉིད་ཟེར་བཤད་ཡོང་དུས་བཏགས་དོན་བཙལ་ནས་བཤད་ཡོང་བ་ཡིན་དུས། གསལ་བ་མིན་པའི་ས་མེད་པས་བཏགས་དོན་བཙལ་ནས་ས་ཡི་རང་གི་མཚན་ཉིད་གསལ་བའོ་ཞེས་པ་ལ་དོགས་པ་དེ་ལྟར་སེལ་རྒྱུ་མེད་པའི་ཕྱིར་ཏེ་དཔེ་དོན་གཉིས་མི་མཚུངས་སོ་ཞེས་ལན་མཛད། ད་དེ་ནས་དཔེ་མ་གྲུབ་པའི་རྒྱུ་མཚན་གཞན་ཞིག་ཀྱང་སྟོན་ཏེ་ཟེར། ད་འདི་དེ་གི་ལུང་འདི་རེད་ཤག་ལུང་འདི་ཚིག་གསལ་ཡོད་ད་ལུང་ད་ལྟ་རེད་དེ་གི་ཀློག་དཔེ་མ་གྲུབ་པའི་རྒྱུ་མཚན་གཞན་ཞིག་ཀྱང་སྟོན་ཏེ་གཞན་ཡང་། རང་གི་ལུས་ལ་བརྟེན་ནས་བཏགས་པའི་ལུས་ཀྱི་རྟེན་ཅན། ལུས་ཀྱི་རྟེན་ཅན་མཆིང་བུ་ནི། མཆིང་བུ། ཨ་ནི་ཁྱད་པར་དུ་འབྱེད་པར་བྱེད་པ། འཇིག་རྟེན་པའི་ཐ་སྙད་གསུངས་དུས་ཙ་ནས་འཇིག་རྟེན་པའི་ཐ་སྙད་གསུངས་དུས་མ་བརྟགས་མ་དཔྱད་པ། མ་བརྟགས་མ་དཔྱད་པར་འཇོག་པའི་ད་ཐ་སྙད་ལ་ཡང་འཇིག་རྟེན་པའི་ཐ་སྙད་གསུངས་ཡོད་པ་རེད། འཇིག་རྟེན་པའི་ཐ་སྙད་ཀྱིས་མ་བརྟགས་མ་དཔྱད་པའི་ངང་ནས་ཁྱད་གཞི་ཁྱད་ཆོས་འདོགས་པར་བྱེད་ཡག་གི་ཐ་སྙད་ཀྱི་ཡན་ལག་ཏུ་གྱུར་པ། བརྟགས་ན་མཆིང་བུ་ལས་དོན་གཞན་པའི་ལུས་མི་རྙེད་ཀྱང་མ་བརྟགས་མ་དཔྱད་པར་མཆིང་བུའི་ཁྱད་གཞི་ཁྱད་ཆོས་བྱས་གཉིས་འདུག་ཅིག་མ་བརྟགས་མ་དཔྱད་པར་གྲུབ་པ། རང་གི་ལུས་ལ་བརྟེན་པ་པོ་མཆིང་བུ་དང་། རང་གི་མགོ་ལ་བརྟེན་ནས་བཏགས་པའི་མགོ་ཡི་རྟེན་ཅན། དེ་ལ་བརྟེན་པ་པོ་སྒྲ་གཅན། བརྟེན་པ་པོ་སྒྲ་གཅན་ཟེར་ནས་ད། ཁྱད་གཞི་དེ་ལ་བརྟེན་པའི་ཁྱད་ཆོས་འཇོག་ཐུབ་ཡ་ཅིག་དཔེར་ན། ཕུང་པོ་སོགས་ཕུང་པོ་ལ་བརྟེན་ནས་གང་ཟག་འདོགས་ཡ། ཕུང་པོའི་སེམས་ནས་གང་ཟག་རྙེད་ཡ་ཡོད་པ་ཡིན་ནའི་ཕུང་པོ་ལ་བརྟེན་ནས་གང་ཟག་ལ་སོགས་པ་བཏགས་པ་ལྟར། བཏགས་པ་ལྟར་ཐ་སྙད་དུ་གདགས་གཞི་དང་ཐ་དད་ཡོད་པ། ཐ་དད་ཡོད་པ། ཐ་དད་ཡོད་པའི་ཕྱིར་དཔེ་འདི་རིགས་པ་མ་ཡིན་ནོ། ཞེས་གསུངས་སོ། ད་འདི་གཤམ་གྱི་ཡིན་པ་དེ་རིང་རང་གི་འཕྲོ་ཡིན་པ་ལན་མཛད་ནས་ད། དཔེ་ད་འདི་བཤད་པ་ཞིག་དཔེ་མ་གྲུབ་པའི་རྒྱུ་མཚན་གཞན་ཞིག་ཀྱང་སྟོན་ཏེ། ད་ལྟ་ཚིགས་བཅད་ཕྲ་བོ་དེ་ལྟར་འགྲེལ་པ་དེ་སྐྱོན་ཡོད། དཔེ་མ་གྲུབ་པའི་རྒྱུ་མཚན་གཞན་ཞིག་ཀྱང་སྟོན་ཏེ། ཁྱད་པར་གྱི་གཞི། རྟེན་ལུས་དང་། མགོ་བོ་དང་ཁྱད་པར་གྱི་ཆོས་བརྟེན་པ་མཆིང་བུ་དང་སྒྲ་གཅན་འཇིག་རྟེན་གྱི་ཐ་སྙད་དུ་ཐ་དད་དུ་གྲུབ་པས་དེ་གཉིས་ཐ་དད་མེད་པས། དཔེར་མ་གྲུབ་བོ་ཞེས་འཆད་དོ། འདི་ལ་ཐ་སྙད་འདོགས་པའི་གཞི་གང་ཡིན་བཙལ་ན། དོན་གྱི་ངོས་ནས་ཐ་དད་པར་མི་རྙེད་དེ། སྒྲ་གཅན་གྱི་མགོ་ལ་སྒྲ་གཅན་དུ་བརྡ་ཆད་པའི་ཕྱིར་དང་། མཆིང་བུ་དང་དེའི་ལུས་ཞེས་པའི་དོན་བཙལ་ན་སོ་སོར་མི་རྙེད་པའི་ཕྱིར་རོ། མཆིང་བུ་ཁོ་རང་ལ་དེའི་ལུས་ཞེས་བཏགས་བཞག་པ་ཡིན་དུས་ཙང་ནས། བཏགས་དོན་བཙལ་ན་སོ་སོར་མི་རྙེད་པའི་ཕྱིར་རོ། དེ་ལ་བརྒལ་ལན་མཛད་ནས་གསལ་བར་གསུངས་པའི་ལུང་དེ་འཕྲོ་ཉིད་ནས། གལ་ཏེ་དེ་ཙམ་ཞིག་དམིགས་པས། གལ་ཏེ་ཉན་པ་པོའི་བློ་ངོར་གཞི་ཆོས་དེ་ཙམ་ཞིག་ད་དམིགས་པས་ཏེ་དམིགས་ཀྱང་བཏགས་དོན་བཙལ་ན་ལུས་དང་མགོ་ལས་ཐ་དད་པའི་མཆིང་བུ་དང་སྒྲ་གཅན་དོན་གཞན་པ་རྙེད་དུ་མེད། རྙེད་དུ་མེད་པས་དོན་གཞན་པ་མ་གྲུབ་པའི་ཕྱིར། ངོ་བོ་ཐ་དད་པའི་གཞི་ཆོས་སུ་མ་གྲུབ་པས་ཐ་དད་མེད་པའི་དཔེ་གྲུབ་པ་ཉིད་དོ་ཞེ་ན། ཕྱོགས་སྔས། ཡོད་ན་བཏགས་དོན་བཙལ་བའི་ཚེ་རྙེད་དགོས་པ་དེ་ནི། རྙེད་དགོས་པ་དེ་ནི་དེ་ལྟར་མ་ཡིན་ཏེ། མ་བརྟགས་མ་དཔྱད་པའི་ནང་ནས་ཨ་ནི་དོན་ལ་ཐ་དད་པ་མེད་ན་ཡང་ཁོ་ཁྱད་གཞི་ཁྱད་ཆོས་བཞག་སྟེ། སྐབས་ཀྱི་ས་དང་གསལ་བ་དོན་ལ་ཡང་བཏགས་དོན་བཙལ་ནས་རྙེད་པའི་ལུགས་སུ་བྱས་ནས་བཤད་ཡོང་བ་ཡིན་དུས། དཔེ་དང་མི་འདྲ་བ་རེད་གསུངས་ཡོད་པ་རེད། དེ་ནི་དེ་ལྟར་མ་ཡིན་ཏེ། འདི་ལྟར་ཡོད་པ་ནི་འཇིག་རྟེན་པའི་ཐ་སྙད་དུ་ཡོད་ལ། དེ་ལ་ད་རང་བཞིན་ཡོད་པར་སྨྲ་བ་རྣམས་ཀྱིས་བཙལ་ནས་སྣང་ཙམ་དེས་མ་ཟིན་པར་ཁོ་རང་གི་དོན་གྱི་གདགས་གཞིའི་ངོས་ནས་ཆོས་དེ་དང་དེའི་མཚན་གཞི་ཅིག་ཡོད་དགོས་ཡ་ཅིག་འདོད་བསྡད་པ་དེ་ལྟར་ན་བ། ཁྱོད་ཀྱི་ལུགས་ལྟར་ན་རྣམ་པར་དཔྱོད་པ་མ་རེད། འཇིག་རྟེན་པའི་ཐ་སྙད་ལ་ནི་དེ་ལྟར་རྣམ་པར་དཔྱོད་པ་མི་འཇུག་པའི་ཕྱིར། འཇིག་རྟེན་པའི་ཐ་སྙད་གྲགས་ཙམ་སྣང་ཙམ་དེ་གའི་ངང་ནས་བཞག་དགོས་ཀྱི་རེད་མ་གཏོགས་དེའི་ཡིན་ལུགས་སམ་སྡོད་ལུགས་བཙལ་ནས་འཇོག་པ་མ་རེད་པ། དེ་ལྟར་རྣམ་པར་དཔྱོད་པ་མི་འཇུག་པའི་ཕྱིར། འཇིག་རྟེན་པའི་དངོས་པོ་རྣམས་ནི་མ་བརྟགས་གྲགས་པ་གཏི་མུག་ལས་ཡིན་པར་གསུངས་པ་ནང་བཞིན་བྱས་ནས་འཇིག་རྟེན་པའི་དངོས་པོ་དེ་ཀུན་རྫོབ་པའི་ནོ། ད་ག་འདྲ་ཐ་སྙད་དུ་ཡོད་པའི་ཆོས་གང་དང་གང་ཡིན་ན་ཡང་དེ་ཐམས་ཅད་བཏགས་དོན་ལ་མ་བརྟགས་པར་ཐ་སྙད་གྲགས་ཚོད་ཀྱི་ད་དབང་གིས་འཇོག་པ་ཤ་སྟག་ཡིན། མ་བརྟགས་པར་ཡོད་པའི་ཕྱིར་ཞེས་སོ། ཉན་པ་པོའི་ངོར། ཉན་པ་པོའི་ངོར། ཉན་པ་པོའི་རྟོག་པའི་ངོ་ལ། ཉན་པ་པོའི་རྟོག་ངོར། ཨེ་ནི། གཞི་ཆོས་དེ་ཙམ་ཞིག་ཡོད་ཀྱང་ཐ་སྙད་དེའི་དོན་ལ་བརྟགས་པ་ན་ལུས་དང་མགོ་ལས་སོ་སོར་གྲུབ་པའི་མཆིང་བུ་དང་སྒྲ་གཅན་མི་རྙེད་པས། དེ་དག་རེད། མི་རྙེད་པས་དེ་དག་དོན་ལ་ཁྱད་གཞི་ཁྱད་ཆོས་སུ་མ་གྲུབ་བོ་ཞེས་རྩོད་པ་ནི་སྔར་བཤད་པའི་གཞན་གྱིས་རང་བཞིན་སྨྲ་བ། རང་བཞིན་སྨྲ་བ་གཞན་གྱིས་ཆོས་རྣམས་རང་ངོས་ནས་ཡོད་པར་འཇོག་པ་གཞིར་བྱས་པའི་ལུགས་སོ། ཐ་སྙད་དུ་ཡང་རང་མཚན་གཞན་གྱིས་མི་ཤེས་པས། ད་སློབ་དཔོན་ཀླུ་སྒྲུབ་ཀྱི་དགོངས་པ་མཐར་ཐུག་པའི་དབང་དུ་བྱས་ནས། ཡོད་པ་ནི་འཇིག་རྟེན་གྱི་ཐ་སྙད་དུ་ཡིན་ལ། དེ་ལ་ནི་བཏགས་དོན་བཙལ་ནས། རེད་པ། ད་དེ་ལ་ནི་དཔྱད་པ་དེ་ལྟར་བྱས་ནས་འཇོག་པ་མ་ཡིན་གྱི། བཏགས་དོན་བཙལ་ནས་རྙེད་པའི་ལུགས་སུ་བྱས་ནས་འཇོག་པ་མིན་པར་མ་བརྟགས་མ་དཔྱད་པར་འཇོག་པ་འབའ་ཞིག་ཡིན། དེ་འདྲ་ཡིན་དུས་མ་དཔྱད་པར་འཇོག་གོ་ཞེས་ལན་མཛད་དོ། ད་གང་ཟག་གི་འཇོག་ཚུལ། དཔྱད་ནས་འཇོག་ན། ཨེ་ནི། ག་སོ་ས་གསལ་བ་ས་མཚོན་པའི་ད་མདོར་ན་དེ་ཆོས་དང་གང་ཟག་གང་ཡིན་ན་ཡང་། ཨེ་ནི་འཇོག་མི་ནུས། འཇོག་མི་ནུས་པ་དང་མ་དཔྱད་པར་འཇོག་ལུགས་ཀྱང་ལུང་དེའི་འཕྲོ་ཉིད་ནས་ད་བཏགས་དོན་བཙལ་ན་ཆོས་གང་ཡིན་ན་ཡང་རྙེད་ཐུབ་ཡ་མེད་པ། འཇོག་རྒྱུ་མེད་པ་ཅིག་རྙེད་རྒྱུ་མེད་པ་ཤ་སྟག་ཡིན་པ། རྙེད་རྒྱུ་མེད་པ་ཤ་སྟག་ཡིན་དུས་ད་མ་དཔྱད་ཕན་གནོད་ནི་འགྲིག་གི་ཡོད་རེད། ཕན་གནོད་འགྲིག་གི་ཡོད་རེད། མྱོང་བས་ཡོད་པ་དེ་གྲུབ་ཡོང་བ་ཡིན་དུས་ཙང་ནས་ད་ཡོད་ལུགས་དེ་ད་མ་བརྟགས་མ་དཔྱད་པའི་ངང་ནས་འཇོག་རྒྱུ་དེ་མ་གཏོགས་མེད་པ། དེ་འདྲ་ཡིན་དུས་མ་དཔྱད་པར་འཇོག་དགོས། མ་དཔྱད་པར་འཇོག་ལུགས་ཀྱང་ལུང་དེའི་འཕྲོ་ཉིད་ནས། ཇི་ལྟར་རྣམ་པར་དཔྱད་ན། གཟུགས་དང་། གཟུགས་ལ་སོགས་པ་ཟེར་ད་སོགས་སྒྲས་བསྡུས་པ་ཅིག་ནང་གི་ཤེས་པ་སེམས་སེམས་བྱུང་ལ་སོགས་པ་ལས་ཐ་དད་པར་བདག་མེད་མོད་ཀྱི། གདགས་གཞི་ཕུང་སོགས་ཀྱི་ཆོས་ལས་ཐ་དད་པར་བདག་མེད་མོད་ཀྱི། འོན་ཀྱང་ཕུང་པོ་ལ་བརྟེན་ནས། འོན་ཀྱང་ཕུང་པོ་ལ་བརྟེན་ནས་འཇིག་རྟེན་གྱི་ཀུན་རྫོབ་ཏུ་འདི་ཡོད་པ་ཡིན་པ་དེ་བཞིན་དུ། སྒྲ་གཅན་དང་མཆིང་བུ་གཉིས་ཀྱང་དེ་བཞིན་ཡིན་པས་དཔེ་གྲུབ་པ་མེད་དོ་ཞེས་གང་ཟག་འཇོག་ཚུལ་གསུངས་སོ། ལྷས་བྱིན་གྱིས། ལྷས་བྱིན་གྱི་གཟུགས། ལྷས་བྱིན་གྱི་གཟུགས་ལྷས་བྱིན་གྱི་སེམས་ཞེས་བརྗོད་པ་ལ་ཡང་ཐ་སྙད་དེ། གང་ལ་བཏགས་པའི་གཞི་ལྷས་བྱིན་དང་། བཏགས་པའི་ཆོས་དེའི་གཟུགས་དང་སེམས་ཇི་ལྟར་དུ་དཔྱད་པ་ན་ཆོས་དེ་དག་ཀྱང་ལྷས་བྱིན་མིན་ལ། དེའི་གཟུགས་དང་སེམས་ལ་སོགས་པ་ལས་དོན་གཞན་དུ་ཡང་ལྷས་བྱིན་མི་རྙེད་པས་དཔྱད་ཅིང་བཙལ་ནས་རྙེད་པའི་དོན་ལ་ལྷས་བྱིན་འཇོག་ས་མེད་པ་ནི་བདག་མེད་མོད་ཀྱི་ཞེའོ། ད་འོ་སློབ་དཔོན་ཀླུ་སྒྲུབ་ཀྱིས་རིན་ཆེན་ཕྲེང་བའི་ནང་ལ་ཡང་། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་སྐྱེས་བུ་གང་ཟེར་བ་དེ་འདྲ་ཡིན་པ་རེད། བདག་མེད་མོད་ཀྱི་ཞེའོ། བཙལ་ནས་མི་རྙེད་པ་དེ་ནི་ལྷས་བྱིན་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཡིན། ལྷས་བྱིན་ག་སོགས་ཀྱི་དོན་གྱི་ངོས་ནས་གྲུབ་པ་ཡོད་ན། དོན་གྱི་ངོས་ནས་གྲུབ་པ་ཞིག་ཡིན་ན་དོན་གྱི་ངོས་དེ་ལ་ཨེ་ནི་བཙལ་ན་ལྷས་བྱིན་རྙེད་དགོས་པ་རེད་དེ། གྱི་ངོས་ལྷས་བྱིན་མ་རྙེད་པ་དེ་དོན་གྱི་ངོས་ནས་གྲུབ་པ་མེད་པ་དེ་ཨེ་ནི་གོ་ག་སོ་རེད། གྲུབ་པ་མེད་པ་དེ་དོན་གྱི་ངོས་ནས་གྲུབ་པ་མེད་པ་དེ་ད་རྟགས་ལ་བརྟེན་ནས་ཡོད། དོན་གྱི་ངོས་ནས་གྲུབ་པ་མེད་པ་དེ་ཤེས་ཀྱི་ཡོད་རེད་མ་གཏོགས་ལྷས་བྱིན་མེད་པའི་དོན་གྱི་ངོས་ནས་གྲུབ་པ་མེད་པ་དེ་ད། བཏགས་དོན་བཙལ་ནས་མ་རྙེད་པ་དེ་གིས་དོན་གྱི་ངོས་ནས་གྲུབ་པ་མེད་པ་དེ་ཤེས། དེ་ནི་ལྷས་བྱིན་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཡིན་གྱི། ལྷས་བྱིན་མེད་ན་ཨེ་ནི་ཕན་ཡོན་འགྲེལ་བྱེད་ཡ། ཨེ་ནི་སྙིང་རྗེ་སྒོམ་ས། བྱམས་པ་སྒོམ་ས། ཡང་ན་ལྷས་བྱིན་རང་ཉིད་ཆ་བཞག་ན་བྱམས་པ་སྒོམ་མཁན། ཨེ་ནི་བདེ་སྡུག་མྱོང་མཁན་མེད་པ་ཆགས་འགྲོ་བ་ཡིན་དུས་མྱོང་ཡ་མེད་པ་ཡོད་རེད། དེ་འདྲ་ཡིན་དུས་ལྷས་བྱིན་ཡོད་ནི་ཡོད་པ་རེད། ཡོད་ཚུལ་ད་རྩ་ཤེ་ཤེ་ནང་གསུངས་པ་ནང་བཞིན་རེད། ཡོད་ཚུལ་ལ་ཡང་ན་དོན་གྱི་ངོས་ནས་ཡོད་དགོས། ཡང་ན་བཏགས་པའི་སྒོ་ནས་ཡོད་དགོས་པ་ལས། ཡོད་ཚུལ་གསུམ་པ་ཅིག་མེད། ད་ཡུལ་གྱི་ངོས་ནས་ཡོད་པ་ལ་བཏགས་དོན་བཙལ་ནས་རྙེད་དགོས་པ་ལ་མ་རྙེད་པ་དེ་གིས་གནོད་ཡོང་བ་ཡིན་དུས་ཙང་ནས་ཨེ་ནི་མིང་གི་དབང་གིས་ཡོད་པ་དེ་འོས་མེད་ཀྱི་གྲུབ་པ་ཡིན་གསུངས་ཡ་ད་དེ་ཡིན་པ་རེད། དེ་ནི་ལྷས་བྱིན་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཡིན་གྱི་ལྷས་བྱིན་མེད་པ་མིན་པས། དེ་ལྟར་ན་ཕུང་པོ་ལ་བརྟེན་ནས་ལྷས་བྱིན་འཇོག་པ་ཡིན་དུས་ཙང་ནས་ཕུང་པོ་ལ་བརྟེན་ནས་ཀུན་རྫོབ་ཏུ་ཡོད་པ་བཞིན་དུ་དཔེ་ཉིད་ཀྱང་འཇོག་བྱེད་པའོ། འཇོག་ཚུལ། ད་ཆོས་རྣམས་ཀྱི་ནོ་རེད། ད་ཆོས་རྣམས་ཀྱི་འཇོག་ཚུལ་ཡང་ལུང་དེའི་འཕྲོ་ཉིད་ནས། དེ་བཞིན་དུ་རྣམ་པར་དཔྱད་པ་ན་ས་ལ་སོགས་པ་དེ་དག་ལ་ཡང་སྲ་བ་ལ་སོགས་པ་དག་ལས་ཐ་དད་པའི་མཚན་གཞི། མཚན་གཞི་དེ་མཚོན་བྱ་མེད་ལ། མཚན་གཞི་མཚོན་བྱ་ལས་ངོ་བོ་ཐ་དད་པར་དེའི་རྟེན་ནམ་མཚོན་བྱ་མེད་པས། མཚན་གཞི། མཚན་གཞི་ལས་དང་མཚན་གཞི་ལས་ཐ་དད་པར་དེའི་རྟེན་ནམ་མཚོན་བྱ་མེད་པས་མཚན་ཉིད་ཀྱང་མེད་མོད་ཀྱི། དེ་ལྟ་ནའང་མཚན་མཚོན་འདི་ནི་ཀུན་རྫོབ་ཏུ་ཡོད་དེ། དེས་ན་སློབ་དཔོན་རྣམས་ཀྱིས་གསུངས་ལ། ཀླུ་སྒྲུབ་ཡབ་སྲས་ལ་སོགས་པ་གསུང་གི་ཡོད་ས་རེད། སློབ་དཔོན་རྣམས་ཀྱིས་ཕན་ཚུན་ལྟོས་པ་ཙམ་གྱིས་སྒྲུབ་པའི་སྒོ་ནས་གྲུབ་པར་རྣམ་པར་གཞག་པར་མཛད་དོ། རིང་པོ་དང་ཐུང་ངུ་ལ་སོགས་པ། ད་ཅིག་བྱ་བྱེད་ལ་སོགས་པ་ཐམས་ཅད་ལ་ཕན་ཚུན་ལྟོས་ནས་སྒྲུབ་པ་རེད་གསུང་ཡ་འདུག་ད་ཡིན་ན་ཕན་ཚུན་ལྟོས་བཞག་གི་འབྲེལ་བ་གསུང་ཡ་ཅིག་ཡོང་གི་འདུག་བ། ད་ཕན་ཚུན་ལྟོས་པ་ཙམ་གྱིས་སྒྲུབ་པའི་སྒོ་ནས་རྣམ་པར་གཞག་པར་མཛད་དོ། ཞེས་གསུངས་ཏེ། ས་དང་སྲ་བ་སོགས་མཚན་མཚོན་དུ་འཇོག་པ་ལ་ཡང་མཚན་མཚོན་གྱི་ཐ་སྙད་འཇུག་པའི་འཇུག་གཞི་དེ་སྔར་ལྟར་བཙལ་ནས་རྙེད་པའི་དོན་ལ་འཇོག་ན་དེ་ཉིད་འཇོག་མི་ནུས་ཀྱང་། ཕན་ཚུན་ལྟོས་པའི་སྒོ་ནས་མ་བརྟགས་མ་དཔྱད་པར་ཕན་ཚུན་ལྟོས་པའི་སྒོ་ནས་དེ་དག་ཡོད་པར་འཇོག་ཡོད་པར་འཇོག་གོ། གང་ཟག་དང་ཆོས་ཀྱི་ཚུལ་འདི་ངེས་པ་ཁོ་ནར་ཁས་བླང་དགོས་པས། རྒྱུ་མཚན་དང་བཅས་པ་ནི་ལུང་དེའི་མཇུག་ཉིད་ནས། འདི་ནི་དེ་ཁོ་ན་དང་དོན་མི་གསལ་བར་ཁས་བླང་བར་བྱ་སྟེ། གང་ཟག་དང་ཆོས་ཐ་སྙད་དུ་ཡོད་པའི་འཇོག་ཚུལ་འདི་ནི། སྔར་བཤད་པ་དེ་ཁོ་ན་དང་དོན་མི་གསལ་བར་ཁས་བླང་བར་བྱ་སྟེ། དེ་ལྟ་མ་ཡིན་ན། ཀུན་རྫོབ་འཐད་པ་དང་ལྡན་པ་མ་ཡིན་ནམ། དེ་ལྟ་མ་ཡིན་ན། བཏགས་དོན་བཙལ་ནས་འཇོག་དགོས་པ་ཞིག་ཡིན་ན། ཀུན་རྫོབ་དེ་སྣང་ཙམ་དེས་མ་ཚིམ་པར་དོན་གྱི་སྡོད་ལུགས་དཔྱད་པའི་སྒོ་ནས་འཇོག་པ་ཞིག་ཆགས་པ་ཡིན་ན། ཀུན་རྫོབ་འཐད་པ་དང་ལྡན་པ་དེ་དཔྱད་བཟོད། དཔྱད་བཟོད་དུ་གྲུབ་རེད། དཔྱད་བཟོད་དུ་གྲུབ་རེད། ཀུན་རྫོབ་འཐད་པ་དང་ལྡན་པ་མ་ཡིན་ནམ། རིགས་པས་བཏགས་དོན་བཙལ་ནས་རྙེད་པའི་སྒོ་ནས་འཇོག་པ་ཡིན་ན། རིགས་པས་དཔྱད་བཟོད་ཆགས་པ་རེད། རིགས་པས་དཔྱད་བཟོད་ཡིན་པར་འགྱུར་ཏེ། དེ་མི་རུང་། དེས་ན། ཀུན་རྫོབ་འདི་ནི་ནོར་རེད། གལ་ཏེ་དཔྱད་བཟོད་པ་ཟེར་ནས་མི་འདུག་ད་བཏགས་དོན་བཙལ་ནས་བཞག་པ་ཆགས་པ་ཡིན་ན་ནི། ཀུན་རྫོབ་འདི་དེ་ཁོ་ན་ཉིད་དུ་གྲུབ་པར་འགྱུར་གྱི། མ་བརྟགས་མ་དཔྱད་པའི་འཇིག་རྟེན་གྲགས་པའི་སྒོ་ནས་འཇོག་པའི་དེ་ནི་ཀུན་རྫོབ་ཏུ་མི་འགྱུར་རོ། བཏགས་དོན་འཚོལ་བའི་འཐད་པས་རྣམ་པར་དཔྱད་པ་ན། མཆིང་བུ་ལ་སོགས་པ་དག་ཁོ་ན་མི་སྲིད་པ་ནི་མ་ཡིན་ཏེ། འོ་ན་ཅི་ཞེ་ན། འཆད་པར་འགྱུར་བའི་འཐད་པས། བཏགས་དོན་བཙལ་ན་གཟུགས་དང་ཚོར་བ་ལ་སོགས་པ་རྣམས་ཀྱང་ཡོད་པ་མ་ཡིན་པས། དེ་དག་གི་མཆིང་བུ་ལ་སོགས་པ་བཞིན་དུ་ཀུན་རྫོབ་ཏུ་ཡོད་པ་མ་ཡིན་པ་ཉིད་དུ་ཁས་བླངས་པ། ཁས་བླངས་པར་འགྱུར་ལ། ཁས་བླངས་པར་འགྱུར་ལ། དེ་ལྟར་ཡང་རིགས་པ་མ་ཡིན་པས། བཏགས་དོན་བཙལ་ནས་རྙེད་པའི་དོན་འདི་ནི་ཡོད་པ་མ་ཡིན་ནོ་ཞེས་བཤད་ཅིང་། བརྟེན་ནས་བཏགས་པ་རྣམ་པར་འཇོག་ཚུལ་འཇུག་པ་ལས་ཤེས་དགོས་པར་གསུངས་སོ། ད་གིན་གང་ཞུ་ཡག་གི་དབུ་མ་རིན་ཆེན་ཕྲེང་བའི་ཚིག་དེ། སྐྱེས་བུ་ཟད་པའི་ཕྱིར་མེད་མི་རུང་བ་ལ་རྣམ་ཤེས་མ་ཡིན་ཀུན་མེད་ན། དེ་ལས་གཞན་པའི་སྐྱེས་བུ་གང་། ད་འོ་ན་སྐྱེས་བུ་ཡོད་པ་དེ་ད་མྱོང་བས། གྲུབ་ཡོང་བ་ཡིན་དུས་ཙང་ནས་སྐྱེས་བུ་ཡོད་ཚུལ་ག་རེ་ཟེར་ན། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར་ཟེར་གསུངས་པ་ཡིན་པ། ད་སྐྱེས་བུ་ཁམས་དྲུག་འདུས་པ་ལ་བརྟེན་ནས་བཞག་པ་རེད། ད་དེ་དབུ་མ་འཇུག་པའི་ནང་ལ་ཡང་། དེ་ནི་དེ་ཉིད་དུའང་འཇིག་རྟེན་དུ་རྣམ་པ་བདུན་གྱིས་འགྲུབ་འགྱུར་མིན་མོད་ཀྱི། རྣམ་བཅད་མེད་པར་འཇིག་རྟེན་ཉིད་ལས་འདིར། རང་གི་ཡན་ལག་བརྟེན་ནས་འདོགས་པ་ཡིན་ཟེར། ད་གདགས་གཞི་ལ་བརྟེན་ནས་རང་གི་ཡན་ལག་ལ་བརྟེན་ནས་འཇོག་འཇུག་པ་ལས་ཤེས་དགོས་པར་གསུངས་སོ། དེ་ནི་སྔར་ལྟར་དཔྱད་ནས་རྙེད་པའི་དོན་ལ་ཐ་སྙད་དུ་ཡོད་པར་འཇོག་ན་དེ་ཁོ་ནར་གྲུབ་མ་གྲུབ་དཔྱོད་པའི་འཐད་པས་བཞག་པས་དེ་ནི་ཀུན་རྫོབ་ཏུ་ཡོད་པ་མིན་པས་དོན་དམ་དུ་ཡོད་པར་འགྱུར་ཞེས་སྟོན་པས། རང་མཚན་གྱིས་གྲུབ་ན་དོན་དམ་པར་གྲུབ་པའོ། རང་མཚན་གྱིས་གྲུབ་པའོ། འོ་ན་དེ་ཉིད་ལས། དབུ་མ་བདེན་གཉིས། སློབ་དཔོན་བཤེས་གཉེན་གྱི་དབུ་མ་བདེན་གཉིས་ལས། ཇི་ལྟར་སྣང་ཞེས་ངོ་བོའི་ཕྱིར། འདི་ལ་དཔྱད་པ་མི་འཇུག་གོ་ཟེར། ཐ་སྙད་པའི་ཤེས་པ་གནོད་མེད་ལ་ཡང་ཇི་ལྟར་སྣང་བ་ནང་བཞིན་གྲུབ་པའི་ངོ་བོ། དེ་ག་རང་དང་གྲུབ་བསྡད་པ་བྱེད་དུས་ཙང་ནས་ཀུན་རྫོབ་འདི་ལ་ཀུན་རྫོབ་པའི་དོན་འདི་ལ་ཀུན་རྫོབ་པའི་ཆོས་འདི་ལ་དོན་དམ་དཔྱོད་པའི་རིགས་པས་དཔྱད་པ་མི་འཇུག་ཟེར་ད་གསུངས་འདུག་བ། རྣམ་པར་དཔྱོད་པར་བྱེད་ན་དོན་ཇི་ལྟར་རྣམ་པར་དཔྱོད་པར་བྱེད་ན་དོན་གཞན་དུ་སོང་ནས། དོན་གཞན་དུ་སྟེ། ཀུན་རྫོབ་ཏུ་ཡོད་ཚུལ་ལས་གཞན་པ། ཨ་ནི་དོན་དམ་འཇོག་ཚུལ་དུ་སོང་བས་ཨ་ནི་རིགས་པས་གནོད་པར་འགྱུར་ཞེས་གསུངས་པ་བཞིན་དུ། དབུ་མ་རང་རྒྱུད་པ་རྣམས་ཀྱིས་ཀྱང་ཀུན་རྫོབ་པའི་དོན་ལ་རིགས་པས་དཔྱད་ནས་རྙེད་པའི་དོན་ལ་འཇོག་པ་འགོག་པ་མ་ཡིན་ནོ་ཞེ་ན། ཐ་སྙད་དུ་ཡོད་པ་རིགས་པས་དཔྱད་དོན་ལ་མི་འཇོག་པ་ཅི་དོན་རེད། ག་ལ། དབུ་མ་རང་རྒྱུད་པས་དེ་འདྲ་གསུངས་ཤག་དབུ་མ་རང་རྒྱུད་པས། ག་སོགས་རིགས་པའི་ཐ་སྙད་པའི་ཆོས་ལ་ཡང་མི་འཇུག་པ་འདུག་མི་འཇུག་པ་འདྲ་གསུངས་ཤག་ཐ་སྙད་དུ་ཡོད་པ་རིགས་པས་དཔྱད་དོན་ལ་མི་འཇོག་པ་ཁྱེད་ཀྱི་ཁྱད་ཆོས་ཐུན་མོང་མ་ཡིན་པའི་ཁྱད་ཆོས་ཇི་ལྟར་ཡིན་ཞེ་ན། དབུ་མ་པ་གཉིས་ཀྱི་ལུགས་ཀྱིས། ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་པ་དང་མི་བཞེད་པའི་དབུ་མ་ཐལ་རང་གཉིས་ཀྱི་ལུགས་ཀྱིས། གཉིས་ཀྱི་ལུགས་ཀྱི་དཔྱོད་ལུགས་ཇི་འདྲ་ཞིག་གིས་དཔྱད་པས་དེ་ཁོ་ན་གྲུབ་མ་གྲུབ་དཔྱོད་པར་འགྱུར་བའི་ཁྱད་པར་མ་ཕྱེད་པའི་རྩོད་པ་ཡིན་ཏེ། ཁྱད་པར་མ་ཕྱེད་པའི་རྩོད་པ་རེད་ད། ལུགས་དེ་ནི་དོན་དམ་པར་དོན་དམ་པར་ག་སོགས་བོད་སྐད་དཔྱོད་པར་སོང་བའི་མཚམས་ད་མི་འདྲ་བ་རེད། ཅེས་ནས་ད་ཐལ་འགྱུར་བས་ནི་སྔར་ལྟར་དཔྱོད་པ་ཙམ་ནས་སྔར་ལྟར་དེ་ཁོ་ན་གྲུབ་མ་གྲུབ་དཔྱོད་པར་བཞེད་ཅིང་། ད་རང་རྒྱུད་པ་ལྟ་བུས་སྔར་ལྟར་དཔྱོད་པ་ང་ཟེར་ཡ་དེ་ག་བ་ཟེར་བ་རེད་ཟེར་ཡ། སྣང་ཙམ་དེ་མ་ཟིན་པར་དཔྱད་ཙམ་ཉིད་ནས་དེ་ཁོ་ན་ཉིད་དཔྱོད་པར་བྱེད་པ་རེད། རང་རྒྱུད་པས་ང་ཟེར་ག་བ་ཟེར་བ་རེད། ང་ཟེར་དེ་ཡིད་ཀྱི་རྣམ་ཤེས་ཟེར་བ་རེད་ཟེར་ནས་མཛུབ་བཙུགས་འདུག་བྱས་ཙང་ནས་གང་ཟག་ང་ཙམ་བཤད་ཡོད་ཀྱི་བཏགས་ཡོད། བཏགས་ཡོད་ཅིག་ཡིན་ཕྱིན་ཆད་ལ་བཏགས་ཡོད་དེ་གང་དུ་འདོགས་པའི་གཞི་རྫས་ཡོད་ཅིག་ད་དགོས་ཡ་གསུངས་ཡོད་པ། འོ་ན་དེ་དང་གཏན་མི་འདྲ་བ་ཆགས་ཡོང་བ་ཡིན་དུས། ཐལ་འགྱུར་བས་ནི་སྔར་ལྟར་དཔྱོད་པ་ཙམ་ནས་དེ་ཁོ་ན་གྲུབ་མ་གྲུབ་དཔྱོད་པར་བཞེད་དེ། སྔར་ཚིག་གསལ་གྱི་ལུང་དྲངས་པ་དང་ཡོད་པ་རྣམས་ཀྱང་མིང་དང་བརྡ་དང་ཐ་སྙད་ཙམ་དུ་ལན་མང་པོ་བཤད་པའི་ཕྱིར་རོ། ད་མདོ་ཡི་དགོངས་པ་དང་ཤིན་ཏུ་མཐུན་པ་ཡིན་པར་ད་མིང་ཙམ་བརྡ་ཙམ་ཐ་སྙད་ཙམ་བྱས་ནས་ད་མདོ་ནས་ཡང་ནས་ཡང་དུ་ད་ལན་གྲངས་མང་པོའི་སྒོ་ནས་ད་ཁྱད་གཞི་མང་པོའི་སྟེང་ནས་ཆོས་ཅན་མང་པོའི་སྟེང་ནས་ད་འགྲེལ་ཁང་དུ་གསུངས་བསྡད་དེ་ད་འདི་ཏག་ཏག་བྱེད་དགོས་པ་ཡོད་པ་རྣམས་ཀྱང་མིང་དང་བརྡ་དང་ཐ་སྙད་ཙམ་དུ་ཡང་དུ་བཤད་པའི་ཕྱིར་རོ། མིང་ཙམ་གྱི་དོན་ནི་སྔར་ལྟར་ཐ་སྙད་ཀྱི་དོན་བཙལ་བ་ནི་མི་རྙེད་པ་ལ་བྱེད་ཀྱི། ད་འདི་རྙོག་དྲ་ཚ་པོ་ཞེ་པོ་ཅིག་ད་འདི་མིང་ཡོད་ཅིང་དོན་མེད་པ། མིང་ཙམ་ཞེས་པའི་ཙམ་སྒྲས་མིང་མིན་པའི་དོན་ཡོད་པར་གཅོད་པ་མ་རེད། ད་ག་ནང་བཞིན་གྱི་མིང་དོན་ཚད་མས་གྲུབ་པར་གཅོད་པ་ཡིན་མ་རེད། ད་རྩ་ཤེར་ཕྱིན་ནང་གསུངས་བསྡད་དེ། མིང་ཡོད་ཅིང་དོན་མེད་པ། མིང་མ་ཡིན་པའི་དོན་མེད་པ་ནི་མ་ཡིན་ནོ། ཟེར་དུས་ད། མིང་གི་དབང་གིས་ཡོད་པ་མ་གཏོགས་མིང་གི་དབང་གིས་ཡོད་ཙམ་ཞིག་མ་གཏོགས་དོན་གྱི་ངོས་ནས་ཅུང་ཟད་ཙམ་ཡང་མེད་པ། རེད་དེ། མིང་མིན་པའི་དོན་མེད་པ་ཡིན། ད་དཀའ་ལས་ཁག་པོ་འདུག་པ། ནོར་ཚོགས་འདུག་པ། ས་རྗེ་རིན་པོ་ཆེ་ཡིས་རྩ་ཤེ་ནང་ལོགས་ལ་ཡ། བློ་དེའི་ཕྱོགས་སུ་དྲང་བར་བྱའོ་གསུངས་བསྡད་དེ། ཨ་ནི་ད། དངོས་གནས་དཀའ་ལས་ཁག་པོ་ཆགས་ཡོད་ཟེར་ནས་ད་བློ་དེའི་སྒང་ལ་ཡ་གོམས་དགོས་རེད། གོམས་བཅུག་དགོས་རེད་གསུངས་ཡ་ད་དེ་འདྲ་ཡིན་པ་རེད། ད་ག་ནང་བཞིན་གྱི། ལྷག་མཐོང་ཆེན་མོའི་བར་སྐབས་ཚིགས་བཅད་ནང་དེ། ཁྱོད་ཀྱི་བློ་ངོར་ཟེར་གོང་རེད། ཟབ་མོ་དབུ་མའི་གཞུང་ལ་སྦྱངས་པའི་གྲོགས། ཁྱོད་ཀྱི་བློ་ངོར་རང་བཞིན་མེད་པ་ལ། རྒྱུ་འབྲས་རྟེན་འབྲེལ་འཇོག་པ་དཀའ་མོད་ཀྱང་། དེ་འདྲ་དབུ་མའི་ལུགས་ནི་ཡིན་ནོ་ཞེས། དེ་སྐད་སྨྲ་བའི་ཚུལ་དུ་བསྟན་ན་མཛེས་གསུངས་ཡ། ཨ་ནི་དགོངས་པ་རབ་གསལ་ནང་ལོགས་ལ་ཡ། འོ་ད་དགག་བྱ་ཐ་སྙད་དུ་ཡང་རང་མཚན་བཀག་པའི་ཤུལ་དེ་ལ་ད་བྱ་བྱེད་བྱེད་མཁན་གྱི་མིང་ཙམ་ཞིག་གི་སྟེང་ནས་བྱ་བྱེད་བྱེད་མཁན་གྱི་ཐ་སྙད་ཕྲ་མོ་འཇོག་ཡ་དེ་ཤིན་ཏུ་དཀའ་བ་ཡིན། དབུ་མའི་ལ་སོགས་པའི་དཀའ་སའི་གནས་མཐར་ཐུག་པ་ཡང་འདི་ཉིད་དོ་གསུངས་ཏེ་ཡང་ད་འདི་ཡིན་པ་རེད། ཁག་པོ་རེད་འདུག་བ། ཡིན་ན་ཡང་བསམ་བློ་བཏང་ཡོད་པ་ཡིན་ན་འདི་མ་གཏོགས་འགྲོ་ས་མེད་དེ་བས་ཅིག་ཕལ་ཆེར་ཡིན་ས་རེད། ད་དེ་འདྲ་ཡིན་དུས། འདིར་མིང་གི་ཐ་སྙད་འདོགས་པའི་བློས་གང་ཤར་ཐམས་ཅད་ཐ་སྙད་དུ་ཡོད་པར་མི་བཞེད་ཀྱང་། ཐ་སྙད་འཇོག་པའི་བློ་ཡི་དབང་གིས་མ་བཞག་པའི་ཐ་སྙད་ག་ས། འདིར་མིང་གི་ཐ་སྙད་འདོགས་པའི་བློས་གང་ཤར་ཐམས་ཅད་ཐ་སྙད་དུ་ཡོད་པར་མི་བཞེད་ཀྱང་། བློས་གང་བཟོ་བཟོ་ཡོད་ན། ད་སེམས་ཙམ་པ་འདྲ་པོ་གཅིག་གིས་བལྟས་ཡོང་ན་ཧ་ལམ་ད་མིང་གི་དབང་གིས་ཡོད་པ་ཞིག་བྱས་ནས་ད་མིང་གིས་གང་བཟོ་བཟོ་རྟོག་པས་གང་བཟོ་བཟོ་ཞིག་གིས། འདི་ཡང་མིན་ལ། ད་དེ་ག་ལ་ཁ་ཤས་ཀྱི་འདི་རེད་ཤག་རྨི་ལམ་གྱི་མི་དང་མི་ངོ་མ། དོན་གྱི་ངོས་ནས་མེད་པ། ད་འདྲ་འདྲ་རེད་དེ། ད་ཡིན་ནའི་ད་རྨི་ལམ་གྱི་ལུས་པ་རྨི་ལམ་གྱི་མི། རྨི་ལམ་གྱི་མི་རེད་བ་མི་མ་རེད། ཕུང་སོགས་ལ་བརྟེན་ནས་བཏགས་པའི་མི་དེ་མི་ངོ་མ་ཡིན་པས་མིའི་ཕུང་སོགས་ལ་བརྟེན་ནས་བཏགས་པའི་མི་མི་ངོ་མ་ཡིན་པས་ད་ཁྱད་པར་ཕྱེ་ཡ་ཅིག་དགོས་ཀྱི་ཡོད་རེད་བ། ད་འདི་དོན་གྱི་ངོས་ནས་ཁྱད་ཕྱེ་ཐུབ་ཡ་མེད་དེ། ཐག་སྒྲའི་སྟེང་ནས། ཨ་ནི་ག་སོགས་རེད་འདུག་གི་སྦྲུལ་དུ་སྣང་བ་དང་ཕུང་པོའི་སྟེང་ནས་གང་ཟག་སྣང་བ་གཉིས་པོ་དེ་ཕུང་པོ་དང་ཐག་སྒྲའི་ངོས་ཐག་སྒྲའི་ངོས་ནས་སྦྲུལ་དུ་མ་གྲུབ་གཅིག་པ་གཅིག་རྐྱང་བྱས། ད་ཁྱད་པར་འདི་ཨ་ནི་ད་ཡང་བློ་ཡི་སྟེང་ནས་གཞན་ཞིག་གི་སྟེང་ནས་ཐ་སྙད་དུ་གྲགས་པའི་དོན་དེ་ལ་ཐ་སྙད་པའི་ཚད་མ་བཞིན་དུ་གནོད་པ་མེད་པ་དང་། ཨ་ནི་མཐར་ཐུག་དོན་དམ་དཔྱོད་བྱེད་ཀྱི་རིགས་པས་ཀྱང་མི་ནུས་པ་གཅིག་གི་སྟེང་ནས་ཐ་སྙད་དུ་ཡོད་པ་སུ་འགྱུར་རྒྱུ་མ་གཏོགས་དོན་ཁོ་རང་གི་ངོས་ནས་ཐ་སྙད་དུ་མེད་པའི། ཡོད་ཚད་ག་སོགས་ཐ་སྙད་དུ་ཡོད་པའི་ག་སོགས་རྒྱུ་མཚན་དུ་ཅིག་ཡུལ་ཁོ་རང་གི་ངོས་ནས་འདོན་ཡ་མེད་དེ་ལ་རྙེད་ཡ་མེད་དེ་ལ་དེ་འདྲ་ཡིན་པས། ད་དེ་འདྲ་ཡིན་དུས་མིང་གི་ཐ་སྙད་ཀྱི་ག་ས་འདིར་མིང་གི་ཐ་སྙད་འདོགས་པའི་བློས་གང་ཤར་ཐམས་ཅད་ཐ་སྙད་དུ་ཡོད་པར་མི་བཞེད་ཀྱང་། ད་བློས་གང་བཟོ་བཟོ་བརྩིས་པའི་བློས་གང་བཟོ་བཟོ་བརྩིས་པ་ཡིན་ན་མིང་ཙམ་བརྡ་ཙམ་བྱས་ཡ་རེད། རྟོག་པས་གང་བཟོ་བཟོ་འགྲོ་དེ་འདྲ་ཞིག་གང་ནས་བསམ་བློ་འཁོར་བ་ཡིན་ན་ཨ་ནི་ཆད་ལྟ་བ་འགྲོ་ཡ་ཉེན་ཁ་ཡོད། དེ་འདྲ་ཡིན་དུས་བློས་གང་ཤར་ཐམས་ཅད་ཐ་སྙད་དུ་ཡོད་པར་མི་བཞེད་ཀྱང་། ཐ་སྙད་འདོགས་པའི་བློའི་དབང་གིས་མ་བཞག་པའི་ཐ་སྙད་དུ་ཡོད་པར་མི་བཞེད་དོ། ཆོས་ཐམས་ཅད་བློ་ཡི་དབང་གིས་བཞག་ཙམ། བློ་ཡི་དབང་གིས་མ་བཞག་པའི་ཆོས་མེད། ཡིན་ན་ཡང་བློས་གང་ཤར་ཡོད་མི་དགོས། རང་ཡང་ལོག་ཤེས་ཀྱིས་བཞག་བཞག་ལོག་ཤེས་ཀྱི་ངོ་ལ་བཞག་བཞག་ཆོས་ད་ཡང་ཡོང་གི་མེད་ཆོས་ཟེར་བ་རེད་ད། སྣང་བ་ད་ཐ་སྙད་དུ་མེད་བསྡད་པ་དེ་དེ་ད་བཞག་བཞག་རེད་ཡོང་གི་ཡོད་རེད། ད་འདི་བཞག་ཆོག་ད་དེ་རིང་ཡང་བཀྲ་ཤིས་མོ་ལྷག་འགྲོ་གི་རེད།